ཐོག་མར་འདི་ལ་ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས། དེ་རིང་ང་ཚོ་དེ་བོད་དོན་གོ་རྟོགས་གཏམ་གླེང་གི་ལས་རིམ་ཐོག་ལ་ཡང་ཕེབས་པ་ཚང་མ་ལོ་ལ་ངེད་ཀྱི་འཚམས་འདྲི་ཉིན་གུང་བདེ་ལེགས་ལ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་དེ་རིང་བོད་དོན་གོ་རྟོགས་གཏམ་གླེང་གི་ལས་གཞི་འདི་གི་གཏམ་བཤད་པ་ཤ་བོ་རྟ་མགྲིན་ལགས་དེ་འདྲས་བྱས་ནས་ཨ་ནི་ཕེབས་བསྡད་ཡོད། ཨ་ནི་ངེད་ཀྱིས་ཤ་བོ་རྟ་མགྲིན་ལགས་ཀྱི་སྐོར་ལ་མར་ངོ་སྤྲོད་བིག་ཅིག་རྣམ་པ་ཚོ་གི་མཁྱེན་རྟོགས་ཆེད་དུ་རང་མར་ཞུས་ན། ཨ་ནི་འདི་འདྲས་ཆགས་བསྡད་འདུག་ཨ་ནི་ཤ་བོ་ལགས་ད་ལྟ་ཅིག་ཆུང་ཆུང་སྐབས་སུ་བོད་ནང་ལོགས་ལ་ཅིག་སློབ་ཆུང་དང་སློབ་འབྲིང་འདི་བོད་ནང་ལོགས་ལ་མར་འགྲིམས་བྱས། ཨ་ནི་ཕྱིས་སུ་ཕྱི་ལོ་1999གི་ལོ་མཇུག་ལ་ཨ་ནི་བཙན་བྱོལ་ལ་འབྱོར་བྱས། ཨ་ནི་མུ་མཐུད་ནས་ཁོ་རང་གི་དེ་རིམ་པས་ཤེས་རབ་དགའ་ཚལ་གླིང་རེད། དེ་ག་ནང་བཞིན་ནོར་གླིང་མཐོ་སློབ། ཨ་ནི་དེ་ག་ནང་བཞིན་ས་རཱ་བོད་ཀྱི་མཐོ་སློབ། ཨ་ནི་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཡང་མུ་མཐུད་ཅིག་རིམ་པས་དེ་འདྲས་བྱས་ནས་སློབ་སྦྱོང་གནང་བྱས་ནས་ཨ་ནི་མཐར་ཕྱིན་པ་ཅིག་དེ་འདྲས་ཐོན་ཐུབ་པ་བྱུང་ཤག་དེ་ནས་ཨ་ནི་ཕྱིས་སུ་2012རེད། དེ་ག་ནང་བཞིན་2013། 15། 16། 19ནང་ལོགས་ལ་ཨ་ནི་ཤ་བོ་ལགས་དེ་ད་ལྟ་ཉི་ཧོང་རེད། ཨ་ནི་དེ་ནས་སོག་པོ་རེད། ཨ་ནི་དེ་ནས་ཡུ་རོབ་ཁག་གི་ལུང་པ་ཁ་ཤས་རེད། ཨ་ནི་ཨ་རི་དེ་ཚོའི་ནང་ལོགས་ལ་ཅིག་ཁོ་རང་ཕེབས་ཡག་གོ་སྐབས་བྱུང་བྱས། རྒྱུ་མཚན་དེ་གཙོ་བོ་དེ་འདི་རེད་ཤག་ད་ལྟ་ན་གཞོན་ཞིབ་འཇུག་ཚོགས་འདུ་དང་། ཨ་ནི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན། ཨ་ནི་ཡང་མ་ཟད་རྒྱལ་སྤྱིའི་བོན་ཞིབ་འཇུག་ཨེ་ཤ་ཡ་ལྷ་མོའི་ཚོགས་ཆེན། འདི་འདྲས་ཀྱི་ཚོགས་འདུ་མང་པོ་ཅིག་ལ་ཡང་མར་ཚོགས་ཞུགས་གནང་ཡག་གི་གོ་སྐབས་བྱུང་བྱས། ཨ་ནི་ཁོ་རང་མཉམ་དུ་རྩོམ་འབྲི་འདི་འདྲས་མང་པོ་ཞིག་སྤེལ་གནང་ཤག་ཨ་ནི་ཕྱིས་སུ་2022ལོ་ལ་ཁོ་རང་གིས་ཡང་ཏུན་ཧོང་གི་ལོ་རྒྱུས་ལ་དཔྱད་པ་ལབ་ཡག་ཅིག་དཔྱད་དེབ་ཅིག་ཨ་ནི་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་། དེ་བཞིན་ཨ་ནི་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཆེན་པོ། གླེགས་བམ་དང་པོ་དང་གླེགས་བམ་གཉིས་པོ་ལབ་ཡག་ཅིག་ཡང་ཁོ་རང་གིས་རྩོམ་སྒྲིག་དང་ཞུ་དག་མཆན་འདེབས་བཅས། ཨ་ནི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་པར་སྐྲུན་དེ་འདྲས་ཞུ་ཐུབ་པ་ཅིག་དེ་འདྲས་བྱུང་ཤག་འདི་འདྲས་བྱས་ནས་ངེད་ཀྱིས་ད་དེ་རིང་གི་གཏམ་གླེང་པ་ཤ་བོ་རྟ་མགྲིན་ལགས་ཀྱི་སྐོར་ལ་ངོ་སྤྲོད་དེ་འདྲས་བིག་ཅིག་དེ་འདྲས་བྱས་ནས་ཚར་སོང་། ཨ་ནི་ངེད་ཀྱིས་ད་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་ཨ་ནི་ཤ་བོ་རྟ་མགྲིན་ལགས་ལ་དེ་རིང་བརྗོད་གཞི་ད་ལྟ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ཨ་ནི་ལོ་རྒྱུས་ཡིག་ཆའི་སྐོར་གླེང་བ་ཞེས་པའི་ཐོག་ལ་ཨ་ནི་ཤ་བོ་ལགས་ཀྱིས་མར་གཏམ་བཤད་འདི་མར་དབུ་འཛུགས་གནང་རོགས་གནང་ཞེས་ལན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། དེ་ནས་དང་པོ་དེ་ལ་ཨ་ནི་གོ་སྒྲིག་བྱེད་མཁན་ཕྱི་དྲིལ་གྱི་འགྲེམས་སྟོན་གྱི་ཚན་པ། དེ་ནས་ད་དེ་རིང་འདི་ལ་མི་ཡང་མང་པོ་ཕེབས་འདུག་ཨ་ནི་ཚང་མ་ལ་ད་ཕྱི་དྲོ་གི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་རང་གིས་འདི་ལ་སྐད་ཆ་བཤད་དེ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་ཟེར་དེ་རེད། ད་སྤྱིར་བཏང་ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་མང་ཆེ་ཤོས་ད་ཏུན་ཧོང་དང་རྡོ་རིང་དང་དེ་འདྲའི་སྐོར་རྐྱང་རེད། དེ་མང་ཆེ་ཤོས་མཐོང་མྱོང་ཡོད་རེད་བ། ཡིན་པ་ཡིན་ན་ད་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་ལ་ཡིག་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་ད་ལྟ་ཡོད་པ་དེ་ཚོ་ཅིག་དག་སྒྲིག་བྱེད་དགོས་ཡ་དང་། ཡང་ན་ང་ཚོ་ཡིག་ཆ་ད་ལྟ་གསར་བ་ད་གཞན་པ་ན་ཉར་བསྡད་ཡོད་དེ་འདྲའི་ཡང་ང་ཚོ་ཡོངས་གྲགས་ལ་བེད་སྤྱོད་བཏང་ཐུབ་ཡ་བཟོ་ཡ་ཅིག་ཡོད་རེད་བ། འོ་དེ་གལ་ཆེན་པོ་ཡིན་པ་སོང་ཙང་སྤྱིར་བཏང་ང་རང་གིས་སྤྱིར་བཏང་བཙན་པོ་རྒྱལ་རབས་ཀྱི་སྐོར་དེ་ང་རང་ཞིབ་འཇུག་བྱེད་ཀྱི་ཡོད། དེའི་ནང་ལོགས་ནས་ཤུགས་རྒྱབ་ས་དེ་ངས་ལོ་རྒྱུས་ཀྱི་ཡིག་ཆ་ཕྱོགས་སྒྲིག་བྱེད་ཡ་དང་འཚོལ་བསྡུ་བྱེད་ཡ་དེ་འདྲའི་སྒང་ལ་ཤུགས་རྒྱབ་བསྡད་ཡོད། དེ་ངོ་མ་ནས་ང་ཚོ་ཡོད་བསྡད་ཡ་གི་ཡིག་ཆ་མང་པོ་ཅིག་ཡོད་རེད། ཁོ་ཚོ་ཚང་མ་ཡི་ཁ་འཐོར་བསྡད་ཡོད་རེད་ད་ལྟ། དེ་མ་ཡིན་པ་ང་ཚོ་ད་ལྟ་མཐོང་ཡ་མེད་པ། ད་དབྱིན་ཇི་ལུང་པ་དང་ཧྥ་རན་སི་དང་དེ་ནས་ད་ལྟ་ཉི་ཧོང་དང་ར་ཤི་ཡ་དང་དེ་འདྲའི་ལ་ཡི་བོད་པ་དང་འབྲེལ་བ་ཡོད་རྒྱུ་གི་ལོ་རྒྱུས་ཡིག་ཆ་དང་ད་གསེར་དང་དངུལ་དེ་འདྲའི་ཅ་ལག་དེ་འདྲའི་འདི་ནང་ལ་ཡོང་གི་རེད་ཅེས་ལ། འོ་དེ་འདྲའི་སྐོར་དེ་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་རྒྱུ་པས་ཧ་ཅང་གི་གྲངས་ཀ་མང་པོ་དེ་འདྲ་ཉར་བསྡད་འདུག་ད་ལྟ་ང་ཚོ་ལ་རག་ཡོད་ཡ་ང་ཚོ་གི་བེད་སྤྱོད་བཏང་གི་ཡོད་པ་དེ་རྦད་དེ་ཁོ་རང་ཚོ་གི་དེ་ལ་བསྡུར་བ་ཡིན་ན་ཕལ་ཆེར་བརྒྱ་ཆ་གི་30་ཡ་ཟིན་གི་ཡོད་ས་མ་རེད་འདུག་ལྟ་ན། དེ་བྱས་དུས་ང་ཚོ་གི་ལོ་རྒྱུས་ཀྱི་ཞིབ་འཇུག་དེ་མུ་མཐུད་ནས་ཡར་གོང་འཕེལ་ལ་འགྲོ་དགོས་ཡོད་ན་དཔྱད་གཞིའི་ཡིག་ཆ་གསར་བ་དེ་འཁྱེར་ནས་ཡོང་ནས་ཨ་ནི་དེའི་ནང་ལོགས་ནས་བརྗོད་བྱ་གསར་བ་ལ་ཞིབ་འཇུག་བྱེད་ཡ་གི་སྒོ་ཕྱེ་དགོས་རེད་མ་གཏོགས་ང་ཚོ་རྙིང་པ་དེའི་སྒང་ལ་རང་འཇགས་ད་ཤོག་ལེབ་གཅིག་ཡོད་པ་ཡིན་ན་དེ་ལ་ངས་ཡ་ཞིབ་འཇུག་བྱེད་ཁོ་གིས་ཡ་ཞིབ་འཇུག་བྱས་ནས་བསྡད་པ་ཡིན་ན་བྱས་ཙང་ད་ཁོ་ལ་ཡང་ལྟ་སྟངས་མ་འདྲ་བའི་སྒང་ནས་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱིས་ལོ་རྒྱུས་ཞིབ་འཇུག་བྱེད་ཡ། སྤྱི་ཚོགས་ཀྱི་གནས་སྟངས་ཞིབ་འཇུག་བྱེད་མཁན་གྱིས་དེའི་གི་སྒང་ལ་ཞིབ་འཇུག་བྱེད་ཡ། ཡང་ཆོས་ལུགས་དང་ཆབ་སྲིད། ཨ་ནི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་དང་ད་ཊོ་པིག་ལོགས་ལོགས་ཡོད་རེད་བ་བརྗོད་བྱ་དེ། ཡིན་པ་ཡིན་ན་ད་ཤོག་ལེབ་གཅིག་མ་གཏོགས་མེད་པ་སོང་ཙང་ང་ཚོ་གཅིག་པོ་མི་ཚང་མ་དེའི་སྒང་ལ་འཐམ་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་མེད་པ་སོང་ཙང་ལོ་རྒྱུས་ཀྱི་ཡིག་ཆ་དེ་དག་སྒྲིག་བྱེད་ཡ་དང་དེ་ག་ས་ག་བ་ལ་ཡོད་རྒྱུ་དེ་ཚོ་ཚང་མ་སྒྲིག་ཡོང་དགོས་ཡ། ཨ་ནི་ང་ཚོ་ད་ལྟ་བོད་ནང་ཡིན་ན་ཡང་མང་པོ་ཡོད་རེད། ཧི་མ་ལ་ཡའི་གི་ནང་ལོགས་ལ་ཡང་བྲག་གི་སྒང་ལ་བྲིས་བཞག་རྒྱུ་རྡོའི་སྒང་ལ་བྲིས་བཞག་རྒྱུ་ཡིག་ཆ་དང་དེ་འདྲ་མང་པོ་འདུག་དེ་རུ་བདུན་པ་བརྒྱད་པ་ཁོ་རང་གི་འོ་དེ་བྱས་དུས་དེ་ཚོ་ཚང་མ་ཕྱོགས་སྒྲིག་བྱེད་ཡ་ད་ང་རང་གི་འགན་འདྲ་བོ་ཟེར་དགོས་རེད། སོ་སོ་གི་སློབ་སྦྱོང་གི་ད་དགེ་རྒན་གི་ལས་ཀ་གི་ཞོར་ལ་ཤུགས་འདྲ་བོ་དེའི་སྒང་ལ་བརྒྱབ་བསྡད་ཡོད། དེ་བྱས་ནས་ད་དེ་རིང་འདིའི་ནང་ལོགས་ལ་ང་ཚོ་འདི་གི་ག་རེ་ངའི་གཏམ་བཤད་འདི་ལ་ཚན་པ་གཉིས་འདྲ་བོ་ཅིག་ཡོད། དང་པོ་དེ་བཙན་པོ་རྒྱལ་རབས་ཟེར་དེ་རགས་རིམ་ཅིག་མར་ངོ་སྤྲོད་ཅིག་བྱས་རྗེས་དེའི་རྗེས་ལ་ནི་བཙན་པོ་རྒྱལ་རབས་ལ་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་ཡིག་ཆ་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ཅིག་རེད་བ། འོ་དེའི་སྐོར་དེ་རེད། ད་འདི་སྔོན་གླེང་འདྲ་བོ་ཡིན། ང་རང་འདྲ་བོ་ཡིན་ན་བཙན་པོ་རྒྱལ་རབས་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ང་ཚོ་གི་ཡིན་གཅིག་མིན་གཉིས་ཞིབ་འཇུག་མ་བྱས་ན་མ་འགྲིག་ཡ་ཅིག་རེད་བ། ད་ང་ཚོ་མ་བྱས་ཐབས་མེད་ཟེར་ཡ་ཅིག་རེད་བ། དེ་འདྲའི་གི་དུས་སྐབས་ཅིག་ལ་མཐོང་གི་ཡོད། ད་ལྟ་ང་ཚོ་གནས་སྟངས་སྐྱོ་བོ་འདི་འདྲ་ཅིག་ཡོད་པ་དེ་ཡང་ བཙན་པོ་རྒྱལ་རབས་ཀྱི་སློབ་སྦྱོང་འདི་གི་ལོ་རྒྱུས་ལ་སློབ་སྦྱོང་ཏོག་ཙམ་ཅིག་ཐུབ་པ་ཡིན་ན། ད་ལྟ་ང་ཚོ་སྐྱོ་གི་ཚད་དེ་ག་འདྲ་ཅིག་ན་འདུག་དེ་དཔེ་གསལ་བོ་ཧ་གོ་གི་རེད། བཙན་པོ་རྒྱལ་རབས་ཡག་པོ་སྦྱངས་མེད་མཁན་གྱི་མི་ཅིག་ཡིན་ན། ཉེ་རབས་ཀྱི་ལོ་རྒྱུས་ག་ཚད་སྦྱངས་པ་ཡིན་ན། ཁོ་དང་པོ་གི་སོ་སོ་གི་རྒྱ་ཆེན་པོ་ཅིག་ཡོད་རེད་བ། ས་ཁུལ་དང་ཆབ་སྲིད་དང་ཆོས་ལུགས་དང་ག་འདྲ་གི་སྒང་ནས་ཡིན་པ་ཡིན་ན། བཙན་པོ་རྒྱལ་རབས་ཀྱི་ཁ་ཐུག་ལ་ང་ཚོ་མི་ཚོ་མ་སོང་ན་ད་དར་མ་གི་ཁ་ཐུག་རེད་གོ། འོ་དར་བའི་ལྟེ་བ་འདྲ་བོ་དེ་ཡིན་པ་སོང་ཙང་། འདི་ཤེས་པ་ཡིན་ན་དེང་སང་གི་ང་ཚོ་གི་ག་རེ་ཟེར་དགོས་རེད། ཆབ་སྲིད་དང་རིག་གནས་དང་དེ་འདྲའི་ངོས་འཛིན་བྱེད་སྟངས་ཀྱི་སྒང་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་བྱས་དུས་འདིའི་ནང་ལ་ཚན་པ་གཉིས་ཡོད། བཙན་པོ་རྒྱལ་རབས་ཟེར་དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ནི་ཆབ་སྲིད་ཀྱི་སྒང་ནས་བལྟས་པ་ཡིན་ན་སྟོབས་ཤུགས་ཧ་ཅང་ཆེ་བའི་དུས་སྐབས་རེད། ང་ཚོ་གི་བོད་ཀྱི་ཤར་ལྷོ་ནུབ་བྱང་ག་བ་ལ་དམག་བརྒྱབ་པ་ཡིན་ན་རྦད་དེ། ད་ད་ལྟ་ང་ཚོ་བོད་ཀྱི་ས་ཆ་དེ་ཆུང་ཆུང་ཅིག་རེད་བ། བོད་ཆོལ་ཁ་གསུམ་ཟེར་དེ་གི་ས་བཀྲ་དེའི་ནང་ལ་བསྡད་དེ་ཡོད་རེད་བ། བཙན་པོ་རྒྱལ་རབས་སྐབས་དུས་ལ་ང་ཚོ་རྒྱ་ནག་ལ་མར་ཐང་ལ་དམག་བརྒྱབ་ནས་རྦད་དེ་ཐང་གི་རྒྱལ་ས་ཁྲང་ཨན་ཁོ་རང་བླངས་ནས་ཨ་ནི་རྒྱལ་པོ་གསར་པ་བསྐོ་ཐུབ་ཡ་དེ་འདྲའི་གི་ནུས་པ་ཞིག་ཆེན་པོ་ཅིག་སླེབས་ཡོད་རེད། ཨ་ནི་ནུབ་ཀྱི་ཕྱོགས་ལ་དམག་བརྒྱབ་འགྲོ་དུས་དེང་སང་པ་ཀི་སི་ཐན་ན་ཡོད་པའི་བྷེ་ཏི་སི་ཐན་དང་དེའི་སྒང་ལ་ཡོད་པའི་དབྱིན་ཇི་གི་ནང་ལ་པ་མར་ཟེར་གི་འདུག་ཨ། བོད་ཡིག་གི་ཡིག་ཆ་རྙིང་པ་ནང་ལ་བ་མེ་ཟེར་དེ་འདྲ་ཡོང་གི་རེད། འོ་པ་མར་གི་ས་ཆ་དེ་དང་ཨ་ནི་ཨན་ཤི་སྡེ་བཞི་དང་དེ་ཚོ་ཚང་མ་རྦད་དེ་སྟག་གཟིག་སྟག་གཟིག་ཟེར་བསྡད་ས་དེ་རེད། ང་ཚོ་གི་ད་དེང་སང་ཁོ་ཚོ་ཡིན་ན་ཁ་ལི་ཧྥི་ཨེམ་ཕ་ཡར་ཟེར་གི་འདུག་ཨ། འོ་དེ་དང་འབྲེལ་བ་བྱས་ནས་དམག་བརྒྱབ་ཡ་དེ་གི་མཉམ་དུ་ཚོང་འབྲེལ་ག་རེ་ག་རེ་བྱས་ཡོད་རེད། ཨ་ནི་བོད་གི་གཟི་དང་གཡུ་དང་ཨ་ནི་གླ་རྩི་གི་ཚོང་ལམ་དང་ཨ་ནི་སྨན་གི་ཚོང་ལམ་ཆ་ཚང་ཡར་སྒང་ལ་འདུག་ཨ། དུས་རབས་བདུན་པ་དུས་རབས་གསུམ་པ་དང་བཞི་བ་ནས་འགོ་བཙུགས་ཚར་འདུག་ཨ། ཚོང་ལམ་དེ་ཚང་མ་དེ་བྱས་དུས་ང་ཚོས་ད་ལྟ་བཙན་པོ་རྒྱལ་རབས་ཟེར་དུས་དུས་རབས་བདུན་པ་གི་སྐད་ཆ་བཤད་དགོས་རེད། ཚོང་ལམ་དེ་ཚོ་འགོ་བཙུགས་ནས་ལོ་300་གི་སྔོན་ལ་བཙུགས་ཚར་ཡོད་པ་སོང་ཙང་ང་ཚོ་ལོ་རྒྱུས་རྦད་དེ་ཞིབ་འཇུག་བྱེད་མ་ཐུབ་ནས་མང་པོ་ལྷག་འདུག་ད་དེ་ཆབ་སྲིད་ཀྱི་སྟོབས་ཤུགས་ཀྱི་ཆ་ནས་བཤད་པ་ཡིན་ན་དེ་སྐབས་དེ་ལ་བལ་ཡུལ་ད་རྒྱ་གར་གྱི་ང་ཚོ་ཨུ་དར་ཁན་གྱི་ལྡེ་ར་ལྡུན་གྱི་སྡེ་བར་དུ་དམག་སླེབས་ཡོད་པ་དེ་ང་ཚོ་རྒྱ་ཡིག་གི་ཐང་ཡིག་གི་ནང་ལ་ཡིན་འདུག་བོད་པ་རང་གི་ཏུན་ཧོང་ཡིག་ཆ་གི་ནང་ན་ཐོན་གྱི་འདུག་བ། ཨ་ནི་བལ་ཡུལ་ད་བོད་ཁོག་ལ་ཡིན་པ་རེད། དེ་སྐབས་དེ་ལ། དེ་གཅིག་བྱས། ཨ་ནི་འདི་གི་ཤར་གྱི་ཕྱོགས་ལ་འགྲོ་ན་རྦད་དེ་རྒྱ་ནག་གི་ཁྲང་ཨན་བར་དུ་འགྲོ་ཐུབ་ཡ། ཨ་ནི་བྱང་གི་ཕྱོགས་ལ་ཡོང་ན་ཨ་ནི་འདི་གི་ལྡེ་ར་ལྡུན་གྱི་འདིའི་འགྲམ་བར་དུ་ང་ཚོ་དམག་བརྒྱབ་ནས་ཡོང་ཐུབ་ཡ། ཨ་ནི་ཕར་ལི་ཡུལ་ལ་འགྲོ་ན་ད་ཁོ་ཐན་ཟེར་ཡ་དེ་རེད་བ། དབྱིན་ཇི་གི་ནང་ལོགས་ལ་ད་ལྟ་ཤིན་ཅང་ཟེར་ཡ་དེ། ཤིན་ཅང་རྦད་དེ་ཆ་ཚང་བོད་ཁོག་ལ་བཅུག་པས་མ་ཚད་དེའི་ཕར་ཕྱོགས་ཀྱི་ཏུན་ཧོང་ཆ་ཚང་བོད་ཁོག་ལ་བཅུག་ཚར་ནས། ཨ་ནི་ཏུན་ཧོང་གི་བྲག་ཕུག་དེ་ཚོ་དང་དེ་ཚང་མ་བོད་བཙན་པོའི་རྒྱལ་རབས་སྐབས་དུས་ལ་ང་ཚོ་བདག་པོ་བརྒྱབ་ནས་བསྡད་རེད་བ། ལོ་120་ལྷག་ཅིག་ལ། འོ་དེ་འདྲའི་གི་མངའ་ཐང་འདི་འདྲའི་གི་སྟོབས་ཤུགས་ཆེན་པོ་ཅིག་ཡོད་པ་དེ་ད་རིམ་པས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 ་ཨ་ནི་ཁོ་མར་ཉམས་ནས། ད་དེང་སང་ང་ཚོ་ངོ་མ་གི་བོད་བཙན་པོའི་རྒྱལ་རབས་ཀྱི་ཁ་ཐུག་གི་ས་ཆ་དེ་ལ་བལྟས་པ་ཡིན་ན་དེའི་གི་སུམ་ཆ་གི་གཅིག་ཡང་མེད་རྒྱུ་གི་དེ་འདྲའི་གི་བོད་ཅིག་ཆགས་བསྡད་ཡོད་རེད། ས་ཁོངས་ཁོ་རང་གི་སྒང་ནས་བལྟས་པ་ཡིན་ན་ཡང་འོ་དེ་འདྲའི་ཅིག་ནི་ཆབ་སྲིད་དང་མངའ་ཐང་གི་སྒང་ནས་ཁོ་སྟོབས་ཤུགས་ཆེ་བའི་དུས་སྐབས་ཡིན་པ་གཅིག་བྱས། ཨ་ནི་རིག་གནས་ཀྱི་སྒང་ནས་བཤད་པ་ཡིན་ན་ད་ང་ཚོ་ལ་ཡོད་པ་རིག་གནས་གདོད་མ་ནས་ཡོད་པ་དེ་བོན་གྱི་རིག་གནས་དེ་རེད་བ། ཨ་ནི་དུས་རབས་བདུན་པ་བརྒྱད་པ་ནས་ད་སྤྱིར་བཏང་གི་ཆོས་འབྱུང་གི་བཤད་སྟངས་བྱས་ན་ང་ཚོ་རྒྱལ་རབས་27་པ་ལྷ་ཐོ་ཐོ་རི་གཉན་བཙན་ནས་ནང་ཆོས་བོད་ལ་ཡོང་བ་རེད་ཟེར་གི་ཡོད་རེད་བ། ད་ཡིན་ན་དེ་སྒྲུང་འདྲ་བོ་ཅིག་རེད། ཡིན་པ་ཡིན་ན་དེའི་ཁ་ཐུག་ལ་འདི་གི་སྤྱི་ལོ་དུས་རབས་ལྷ་ཐོ་ཐོ་རི་གཉན་བཙན་གྱི་ཁ་ཐུག་ལ་ད་གང་ཞིག་ཡིན་པ་ཡིན་ན་སྤྱི་ལོ་སྔོན་གྱི་དུས་རབས་གཉིས་པ་གསུམ་པ་གི་ནང་ལོགས་ལ་རྒྱལ་པོ་ཨ་ཤོ་ཀ་གི་ཁ་ཐུག་ལ་ནི་ཁོ་ཚོ་གི་ད་ལྟ་གི་པུ་རང་ཟེར་ཡ་གི་དེ་འདྲའི་གི་དེབ་ཅིག་འདུག་དེབ་ཐེར་རྙིང་པ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་བོད་ཀྱི་མིང་ཁོས་ཀ་ཤི་མིར་དང་འདིའི་གི་ཡོན་ལ་ཁོ་ཚོ་གི་དཔེ་དགེ་སློང་མང་པོ་བཏང་འདུག་ཆོས་སྤེལ་ག་འོ་དེ་དུས་ནས་ཆོས་ལུགས་ཀྱི་འབྲེལ་བ་དེ་ཡོང་བསྡད་ཡོད་ས་རེད་བ། རྒྱ་ཡིག་གི་ནང་ལ་དེ་མང་པོ་འདུག་སངས་རྒྱས་ཆོས་ལུགས་དེ་བོད་ལ་སླེབས་ཡ་དེ་སྤྱི་ལོ་སྔོན་གྱི་དུས་རབས་གསུམ་པ་ཡང་ན་དུས་རབས་གཉིས་པ་དེའི་ནང་ལོགས་ལ་བོད་དང་སངས་རྒྱས་ཆོས་ལུགས་གཉིས་འབྲེལ་བ་བྱུང་བསྡད་ཡོད་གི་གནས་སྟངས་དེ་འདྲ་ཅིག་རེད། ང་ཚོ་བོད་ཡིག་གི་ཡིག་ཆ་གི་ནང་ལོགས་ལ་རྒྱལ་རབས་27་པ་སླེབས་དུས་ཨ་ནི་གཞི་ནས་དུས་རབས་གསུམ་པ་གི་ནང་ལོགས་ལ་བཞི་བ་ཅིག་གི་ནང་ལོགས་ལ་ཨ་ནི་གཞི་ནས་ཆགས་ཀྱི་ཡོད་རེད་བ། དེ་བྱས་དུས་བོད་པ་རང་ལ་ཡོད་པའི་གདོད་མ་གི་རིག་གནས་བོན་དེའི་སྒང་ལ་ཨ་ནི་རྒྱ་གར་དང་རྒྱ་ནག་ནས་ད་ནང་ཆོས་ལེན་ཡ། སྨན་དང་རྩིས་ལེན་ཡ། འོ་དེ་འདྲས་བྱས་ནས་ནི་ལག་ཤེས་ཡ་མང་པོ་ལེན་འདུག་ད་འདི་རྗེས་ལ་ཡོང་གི་རེད། ང་ཚོ་རྡོ་རིང་དང་དེ་འདྲས་བཟོ་ཡ། ཨ་ནི་ད་ལྟ་གི་དར་གོས་སིལ་ཁི་ཟེར་ཡ་ཅིག་ཡོད་པ་དབྱིན་ཇི་གི་ནང་ལ་དེ་བཟོ་ཡ་དེ། ང་ཚོ་ཏུན་ཧོང་གི་ཡིག་ཆ་དེ་ཚོ་ལྟ་འགྲོ་དུས་བོད་བཙན་པོའི་རྒྱལ་རབས་ལ་ཡ་ངོ་མ་སིལ་ཁི་གི་བཟོ་གྲྭ་གཉིས་འདུག་སྤྱིར་བཏང་ང་ཚོ་དེ་འདྲའི་གི་བོད་ཡིག་གི་ནང་ལ་དེ་འདྲའི་གསལ་གི་མི་འདུག་རྒྱ་ཡིག་གི་ཏུན་ཧོང་རང་ནས་ཐོན་བཞག་རྒྱུ་གི་ཡིག་ཆ་དེ་འདྲའི་གི་ནང་ལ་བལྟས་པ་ཡིན་ན་ད་ལྟ་གི་ཨ་མདོ་གི་གཏེར་ལམ་ཟེར་ས་ཅིག་ཡོད་པ། བང་སོ་མང་པོ་རྙེད་བསྡད་པ་རེད་བཙན་པོ་རྒྱལ་རབས་ཀྱི། འོ་དེའི་གི་འགྲམ་དེ་ལ་དེ་སིལ་ཁི་རོ་ཌི་གི་ད་ལྟ་གི་རོ་ལམ་ཁ་དེའི་ནང་ལ་འཁེལ་གི་ཡོད་པ་སོང་ཙང་དེ་ལ་བོད་བཙན་པོ་རྒྱལ་རབས་ལ་ཨ་ནི་ད་ལྟ་གི་དེ་ག་རེ། གོས་ཆེན་དེ་བཟོ་ཡ་གི་བོད་པ་ལ་རང་གི་བདག་སྐྱོང་བྱས་བསྡད་གི་བཟོ་གྲྭ་གཉིས་སུ་འདུག་འོ་དེ་ཚོ་ཚང་མ་ལོ་རྒྱུས་ནང་ནས་ང་ཚོ་ཡ་གསལ་ཁ་ཐོན། འོ་དེ་ཚོ་བྱེད་དགོས་དེ་གལ་ཆེན་པོ་རེད་འདུག་ད་འདི་ཚོ་ཚང་མ་བཙན་པོ་རྒྱལ་རབས་ཟེར་བ་དེ་གང་ཁ་ཐུག་ལ་བོད་ཆབ་སྲིད་དང་ཆོས་ལུགས་དང་རིག་གནས་ག་རེ་གི་སྒང་ནས་ཡིན་ན་ད་དར་བའི་སྒང་འདྲ་བོ་ལྟེ་བ་འདྲ་བོ་ཟེར་དགོས་རེད། འོ་དེ་ཡིན་པ་སོང་ཙང་འདི་ང་ཚོ་གི་མི་རབས་གཞོན་པ་དེ་ཚོ་གི་ཡང་སློབ་སྦྱོང་བྱེད་དགོས་ཡ་དང་འདི་ཤེས་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་རེད་ཤག་འདི་ཤེས་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ད་ལྟ་གི་བོད་ཟེར་ཡ་དེ་ད་གནས་སྟངས་ཆབ་སྲིད་ཀྱི་སྒང་ནས་ག་འདྲ་ཅིག་རེད་འདུག་ཨ་ནི་གཞི་ནས་ད་སྟོབས་ཤུགས་དམག་དོན་གྱི་སྟོབས་ཤུགས་ད་ང་ཚོ་ཡོད་ཁོ་རང་མ་རེད་བ། ཚང་མ་སྐྱབས་བཅོལ་ལ་ཡོང་བསྡད་ཡོད་རེད་བ། ཨ་ནི་རིག་གནས་ནང་འདྲེན་ཟེར་དེ་ང་ཚོ་ག་འདྲ་བྱེད་ཐུབ་ཀྱི་འདུག་ངོ་མ་གི་ཨ་ནི་འདི་གི་བཙན་པོ་རྒྱལ་རབས་ཀྱི་ད་ལོ་220་ལྷག་ཅིག་རེད། དེའི་ནང་ལོགས་ལ་ད་བོད་པ་གི་དེང་སང་ང་ཚོ་བཀའ་འགྱུར་བསྟན་འགྱུར་ལབ་ན་མི་འདུག་གང་ལྟར་འཛམ་བུ་གླིང་ལ་ཡོད་ཡ་གི་ཆོས་ལུགས་ཀྱི་གཞུང་དེ་ཚོ་ཚང་མ་བསྒྱུར་ནས་ཡོང་རེད་བ། འོ་དེ་འདྲས་བྱས་ནས་ད་དེང་སང་ང་ཚོ་དེ་འདྲས་ཅིག་བསྒྱུར་ཐུབ་ས་རེད་ཐུབ་ས་མ་རེད། བསྒྱུར་ཐུབ་ཀྱི་འདུག་བསྒྱུར་པ་ཡིན་ན་ཡང་ངོ་མ་ནང་བཞིན་གཙང་མ་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། བཙན་པོ་གཞུང་གི་གལ་ཆེ་བྱས་ནས་ཡོད་པ་སོང་ཙང་འོ་འདི་ཚོ་ཡང་ བཙན་པོ་རྒྱལ་རབས་ཟེར་དེ་ངོས་འཛིན་མ་བྱས་སྔོན་ལ་ཁོ་གི་ཁ་ཐུག་ལ་ནི་བོད་པ་གི་ཆབ་སྲིད་དང་རིག་གནས་དང་དེ་གི་སྟོབས་ཤུགས་འདྲ་བོ་དེ་ག་འདྲས་ཅིག་ཡོད་རེད་ཟེར་ཅིག་ཡོད་རེད་བ། ད་དེ་ལ་བབ་པའི་ཞལ་གཅིག་གི་ཆ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ང་ཚོ་ད་ལྟ་ཉུང་ཉུང་ཅིག་མ་གཏོགས་རག་ག་མེད་པ་སོང་ཙང་། འོ་དེ་འདྲས་ཅིག་ནི་འདི་དུས་སྐབས་དེ་གི་དེ་འདྲ་བོ་རེད། ད་ལོ་རྒྱུས་ཀྱི་ཡིག་ཆ་དང་ཞིབ་འཇུག་གི་གལ་གནད་ཟེར་ཅིག་འདུག་ཨ། འདི་ལོ་རྒྱུས་ཀྱི་ཡིག་ཆ་དེ་ད་གལ་ཆེ་ཤོས་མཐོང་གི་ཡོད་ང་འདྲ་བོ་ཡིན་ན། ད་རྒྱ་མི་དང་བོད་ཡ་ད་ལྟ་ང་ཚོ་ལོ་རྒྱུས་སྒང་ལ་རྩོད་པ་རྒྱག་གི་ཡོད་རེད་བ། ད་སུ་བདེན་པ་རེད་ཟེར་དེ་མི་མང་ཉུང་དང་བྲིས་མང་ཉུང་དེབ་མང་ཉུང་དང་ཁ་མང་ཉུང་དེ་མ་རེད་བ། སུས་དེ་ལོ་རྒྱུས་ཀྱི་ཁོ་ཡིག་ཆ་བརྟན་པོ་ཅིག་དང་ཡིག་ཆ་དངོས་གནས་དྲང་གནས་ཅིག་ཡོད་པ་ཡིན་ན་ཁོ་ལོ་རྒྱུས་ཀྱི་སྒང་ནས་བདེན་པ་ཆགས་འགྲོ་གི་རེད་བ། དེ་ཅིག་དེ། སྤྱིར་བཏང་ལོ་རྒྱུས་ཞིབ་འཇུག་ཟེར་དེ་ལ་ཞལ་གཅིག་ཡིག་ཆ་དེ་གཙང་མ་ཅིག་དགོས་ཡ། དེ་ཡང་ཁོ་དུས་སྐབས་དང་མཐུན་པ་ཅིག་དཔེ་ཆ་བཞག་པ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཞིབ་འཇུག་བྱེད་ཀྱི་ཡིན་ན་དུས་རབས་བདུན་པ་ཁོ་རང་གི་ནང་གི་ཡིག་ཆ་ཅིག་དགོས་ཀྱི་རེད་མ་གཏོགས་ད་ལྟ་ང་ཚོ་ཁ་སང་རང་མི་གཅིག་གིས་བྲིས་རྒྱུ་གི་དེབ་ཅིག་ཁྱེར་འགྲོ་ནས་བྲིས་པ་ཡིན་ན་ཁོ་ཡིག་ཆ་བརྩི་སྟངས་ཀྱི་སྒང་ནས་འགྲིག་གི་ཡོད་མ་རེད་བ། ནུབ་ཕྱོགས་ཀྱི་དེང་སང་གི་ཞིབ་འཇུག་གི་ཐབས་ལམ་གྱི་ནང་ལ་དེ་བཞག་གི་འདུག་བ་ག་རེ། ཡིག་ཆ་ལ་རིགས་གཉིས་འདྲ་བོ་ཅིག་བཞག་གི་འདུག་བ། དང་པོ་དང་གཉིས་པ་ལ་ནི། ད་ང་ཚོ་གི་དང་པོ་དེ་བེད་སྤྱོད་བཏང་ཡ་ལ་འབད་བརྩོན་བྱེད་དགོས་རེད། ཡིན་ན་ང་ཚོ་བོད་པ་གི་ལོ་རྒྱུས་དེ་ཚོ་མང་ཆེ་ཤོས་ལ་ཡིག་ཆ་དང་པོ་དེ་བེད་སྤྱོད་རྩ་བ་ཉིད་ནས་བཏང་ཐུབ་པ་མ་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་ནས་འགོ་བཙུགས་ནས་ཨ་ནི་གཞི་ནས་ད་ཡིག་ཆ་དང་པོ་དེ། Primary source ཟེར་གི་འདུག་དབྱིན་ཇི་གི་ནང་ལ། ཨ་ནི་མང་ཆེ་ཤོས་ང་ཚོ་དེ་secondary source རྐྱང་རེད་ཚང་མ། དེ་བཏང་ཡིན་པ་སོང་ཙང་ཨ་ནི་དབྱིན་ཇི་དེ་ཚོ་གི་བོད་པ་གི་ལོ་རྒྱུས་བྲིས་ཡོང་དུས་ཁོ་ཚོ་གི་history མ་ལབ་ནས་Tibetan story ཟེར་ཡ་དང་སྒང་ལ་ཨ་ནི་སྒྲུང་གི་ཆ་དེ་བཏགས་གི་འདུག་བ། དེ་བཏགས་གི་ཡོད་པ་དེ་ཁོ་ཚོ་ང་ཚོ་གི་ལོ་རྒྱུས་ལ་མ་དགའ་ཡ་དང་ལྟ་མ་ཤེས་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོ་ལོ་རྒྱུས་ཀྱི་རྒྱུ་ཆ་དེ་བེད་སྤྱོད་བཏང་པའི་ཁ་ཐུག་ལ་source དེ་ཚོ་བེད་སྤྱོད་བཏང་དུས་རྦད་དེ་ཐག་རིང་པོ་ཅིག་གི་source བེད་སྤྱོད་བཏང་བསྡད་ཡོད་པ་སོང་ཙང་དེ་གིས་ཁོ་རང་ཚོ་ལ་ཞིབ་འཇུག་གི་ཐབས་ལམ་དེ་རིགས་ལམ་དེ་ཡག་པོ་ཅིག་ཡོད་པ་སོང་ཙང་དེའི་ནང་ལ་བཞག་དུས་ཁོ་ད་ག་རང་ཆགས་འགྲོ་གི་རེད་བ། དེ་ནས་ཞིབ་འཇུག་ཟེར་ཡ་དེ་ད་ག་རང་གཅིག་གཅིག་ཕར་བཤད་བྱ་ཡ་དང་ཡང་ན་བསྡུས་བརྗོད་ཅིག་ཟེར་ཡ་དེ་འདྲ་ཅིག་མ་རེད་བ། research ཟེར་དུས་སྒང་ལ་re དེ་ཡང་བསྐྱར་མཚོན་གི་ཡོད་རེད་ལབ་ནས་ཁོ་ཚོས་འགྲེལ་བཤད་མང་པོ་རྒྱག་གི་འདུག་བ། དེ་བྱས་དུས་སྤྱིར་བཏང་གི་ལོ་རྒྱུས་ཡིག་ཆ་དེ་གལ་ཆེན་པོ་ཞིབ་འཇུག་གལ་ཆེན་པོ་རེད། ཡིན་པ་ན་ང་རང་གིས་ད་ལྟ་བོད་ཀྱི་བཙན་པོ་རྒྱལ་རབས་ཡིན་ན་འདྲ་བོད་ཀྱི་ཉེ་རབས་ལོ་རྒྱུས་ཡིན་ན་འདྲ་དེ་ལ་སློབ་སྦྱོང་བྱེད་འགྲོ་བའི་ཁ་ཐུག་ལ། ཞིབ་འཇུག་ལས་ཀྱང་གལ་ཆེ་བ་དེ་ང་ཚོ་ཡིག་ཆ་གསོག་ཉར་བྱེད་ཡ་དང་ཡིག་ཆ་གཙང་མ་བཟོ་ཡ་དང་ཡིག་ཆ་ཁོ་རང་རྦད་དེ་ཞིབ་འཇུག་པ་དེ་ཚོ་ལ་ཕར་ཁ་ལག་བཟོ་མ་སོང་ན་ཟ་ཆོག་ཆོག་བཟོ་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་མཐོང་གི་ཡོད། འོ་དེ་གཅིག་ནི་ད་ང་རང་གི་ད་ལྟ་གི་འདི་གི་ཡིག་ཆ་འདི་ཚོ་སྐོར་ལ་ཤུགས་རྒྱབ་བསྡད་ཡ་དང་དེ་བཤད་བསྡད་ཡ་དེའི་རྒྱུ་མཚན་དེ་ཡིན། དེ་མ་གཏོགས་ང་ཚོ་ལོ་རྒྱུས་ཀྱི་དོན་དག་ཆུང་ཆུང་ཟིག་གི་སྒང་ལ་མར་བབས་ནས་ཞིབ་འཇུག་རང་བྱས་བསྡད་པ་ཡིན་ན་དེ་ལ་གྲུབ་འབྲས་མང་ཐོན་གི་རེད་བ། འདི་འདྲའི་མར་བཤད་འགྲོ་དུས་ཁོ་དེ་འདྲ་བོ་ཆགས་འགྲོ་གི་རེད་བ། ག་རེ་ཟེར་དགོས་རེད། ངོ་སྤྲོད་འདྲ་བོ་ཆགས་འགྲོ་གི་རེད་བ། ད་འདི་ང་ཚོ་བཙན་པོ་རྒྱལ་རབས་ཟེར་ཡ་དེ་ད་དེ་རིང་ང་ཚོ་གི་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ལ་ནི་དེ་བཤད་གི་ཡོད་པ་སོང་ཙང་ད་བཙན་པོ་རྒྱལ་རབས་ཟེར་ཡ་དེ་ག་བ་ནས་ག་བ་ངོས་འཛིན་དགོས་པ་རེད་ཟེར་ཡ་ཅིག་ཡོད་རེད་བ་ང་ཚོ། འོ་ད་ཡང་ན་སྤྱི་ལོ་སྔོན་གྱི་ཨ་ནི་དུས་རབས་དང་པོ་ནས་འདི་འདྲ་ཅིག་བར་དུ་རེད། ཡང་ན་དུས་རབས་བདུན་པ་ནས་དུས་རབས་བརྒྱད་པ་བར་དུ་རེད་ལབ་ནས་ཁོ་དེ་གི་area འདྲ་བོ་དེ་ངོས་འཛིན་བྱེད་དགོས་ཡོད་པ་སོང་ཙང་ད་ད་ལྟ་ང་ཚོ་ཡོངས་གྲགས་ལ་འདི་འདྲ་གཉིས་རེད། བོད་ནང་གི་མཁས་པ་ཡིན་ན་འདྲ་ཕྱི་ལོགས་ཀྱི་མཁས་པ་ཡིན་ན་ཡང་འདྲ། འོ་ཁོ་ཚོ་ཚང་མ་གིས་བོད་བཙན་པོའི་རྒྱལ་རབས་ཟེར་དུས་ཕྱོགས་དང་པོ་གཅིག་གིས་མི་ཁ་ཤས་ཅིག་གིས། རྒྱལ་པོ་གཉའ་ཁྲི་བཙན་པོ་ནས་འུ་དུམ་བཙན་པོ་རྒྱལ་པོ་གླང་དར་མ་བར་དུ་ཆ་ཚང་རྦད་དེ་དེ་བྱེད་དགོས་རེད། བཙན་པོ་རྒྱལ་རབས་ལ་ནི་ངོས་འཛིན་བྱེད་དགོས་རེད། རིགས་གཉིས་པ་གཅིག་གིས་རྒྱལ་པོ་སྲོང་བཙན་སྒམ་པོ་ནས་ངོས་འཛིན་བྱས་ན་འགྲིག་གི་འདུག་ཟེར། ཨ་ནི་སྒང་གི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་ནས་སྲོང་བཙན་སྒམ་པོའི་བར་ལ་གནམ་རི་སྲོང་བཙན་བར་དུ་དགོས་ཀྱི་མི་འདུག་ལབ་དགོས་རེད་ཁོ་ཚོ་གིས། ད་ང་འདྲ་བོ་ཡིན་ན་འདི་གཉིས་པ་དེ་གི་ནང་ལ་འགྲོ་མཁན་དེ་ཡིན། འདི་གཉིས་པ་དེ་ལ་འགྲོ་ན་ག་རེ་གི་ཁེ་བཟང་འདུག་ལབ་ན་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ས་བཅད་དེ་སྔོན་མ་སྒྲིག་ཡ་དེ་ཚོ་ཚང་མ་རྦད་དེ་རགས་རིམ་བྱས་ནས་ག་རེ་ཟེར་དགོས་རེད། ད་ལྟ་ཞིབ་འཇུག་གཙང་མ་བྱེད་ཐུབ་མེད་པ་སོང་ཙང་ཁོ་དེ་བྱེད་ཐུབ་ཀྱི་མི་འདུག་ཧ་ཅང་གི་གསལ་བོ་བཟོ་ཐུབ་ཀྱི་མི་འདུག་དེ་བྱས་དུས་འདི་གི་སྒང་དེ་གཉའ་ཁྲི་བཙན་པོ་ནས་ང་ཚོ་བསམ་བློ་བཏང་པ་ཡིན་ན་སྲོང་བཙན་སྒམ་པོ་གི་བར་ལ་གནམ་རི་སྲོང་བཙན་བར་དུ་ང་ཚོ་གི་རྒྱལ་ས་དེ་ཡར་ཀླུང་ན་ཡོད་པ་བྱས། ཕོ་བྲང་དེ་ཡིན་པ་ལ་སྒང་ལ་ཡོད་པ་བྱས། འོ་དེ་བྱས་དུས་ཁོ་ཚོ་ལ་ཡར་ཀླུང་རྒྱལ་རྒྱུད་ལབ་ནས་ལོགས་ཀ་བཞག་བཞག་ན་ཁོ་རང་ཚོ་ལ་ཡང་ཞིབ་འཇུག་བྱས་ནས་ཞིབ་ཚགས་བཏང་ཡ་མང་པོ་ཡོད་རེད་ང་ཚོ། དེ་བྱས་ནས་ཁོ་ཚོ་རྦད་དེ་ཡར་ཀླུང་གི་རྒྱལ་རྒྱུད་ལབ་ནས་ཕྱོགས་གཅིག་ལ་བཞག་བཞག་ན། དབྱིན་ཇི་གི་ནང་ལོགས་ན་ཡར་ཀླུང་dynasty ཟེར་དེ་འདྲའི་བྲིས་བཞག་རྒྱུ་དང་ཁོ་ཚོ་བསམ་བློ་བཏང་སྟངས་དེ་འདུག་བ། བོད་པ་གི་ལོ་རྒྱུས་ཀྱི་དཀར་ཆག་དེ་དཔེ་ཞིབ་ཚགས་བཏང་དགོས་འདུག་ལབ་ནས་ད་ལྟ་ངོ་མ་ནང་བཞིན་བསྡད་པ་ཡིན་ན་ཡོང་གི་མི་འདུག་ལབ་ནས། དེ་བྱས་ནས་ནི་སྲོང་བཙན་སྒམ་པོ་ནས་གཞི་ནས་ད་ང་ཚོ་བོད་པ་གི་ནང་ལ་ཡོད་པ་གི་ཚོ་བ་དེ་ཚོ་ང་ཚོ་རིགས་རྒྱུད་གཅིག་པ་ཡིན་པ། ཨ་ནི་སྟོད་ན་ཞང་ཞུང་དང་དེ་ནས་སུམ་པ་དང་། ད་ལྟ་གི་འདི་གི་ག་རེ། ཨ་ཞ་དང་དེ་ཚོ་ཚང་མ་བོད་ཀྱི་འོག་ལ་བཅུག་ཚར་བའི་རྗེས་ལ་གཞི་ནས་ད་ཕ་འདི་གི་ག་རེ་རྒྱ་ནག་དང་དེ་ནས་ལི་ཡུལ་དང་ད་སྟག་གཟིག་དང་དེ་འདྲ་ལ་དམག་བརྒྱབ་ནས་ཕར་འགྲོ་གི་ཡོད་པ་སོང་ཙང་། ཨ་ནི་སྲོང་བཙན་སྒམ་པོ་ནས་བཞག་པ་ཡིན་ན་ད་empire ཟེར་གྱི་ཡོད་ར། དབྱིན་ཇིའི་ནང་ལ་ཚིག་དེ་ཏག་ཏག་བསྡད་ཡ་འདྲ་བོ་ཅིག་ཡོད་ར། ད་ད་ལྟ་ཡར་ཀླུང་གི་རྒྱལ་རྒྱུད་ཟེར་དེའི་ཁ་ཐུག་ལ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་སྲོང་བཙན་སྒམ་པོ་བར་དུ་ཡར་ཀླུང་རང་ལ་དབང་སྒྱུར་བྱས་ནས་ཡར་ཀླུང་གི་ནང་ལ་ཡར་ཀླུང་གི་ད་ཡར་ཀླུང་གཙང་པོ་ཟེར་གི་རེད་བ། ང་ཚོ་གཙང་པོ་གི་ཕར་ཕྱོགས་ཚུར་ཕྱོགས་དེ་དབང་སྒྱུར་བྱས་ཡ་མ་གཏོགས་ལྷ་ས་གི་ནང་ལ་མར་སླེབས་ཡ་སྟོད་ལ་ཡར་ཞང་ཞུང་མངའ་རིས་ཕྱོགས་ལ་འགྲོ་ཐུབ་ཡ་གི་དེ་གི་ས་ཁོངས་དེ་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བྱས་དུས་སྲོང་བཙན་སྒམ་པོ་ནས་བཞག་པ་ཡིན་ན་ད་གཞི་ནས་ད་བོད་ཀྱི་སྟོབས་ཤུགས་དེ་རྒྱལ་ས་དེ་ཡ་ལྷ་ས་ལ་མར་སྤོས་ཚར་བའི་རྗེས་ལ་ཕོ་བྲང་ཡ་པོ་ཏ་ལ་བཞེངས་ཚར། འོ་དེ་བྱས་དུས་ནི་ཁོ་དུས་སྐབས་ད་གསལ་བོ་འདྲ་བོ་ཟེར་དགོས་རེད། ང་ཚོ་ངོས་འཛིན་བྱས་པ་ཡིན་ན་སྟབས་བདེ་བོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་བསམ་ཅིག་ད་ང་རང་གིས་བསམ་བློ་དེ་འདྲས་བཏང་ནས། ཨ་ནི་འདི་གི་སྲོང་བཙན་སྒམ་པོ་ནས་ད་དེ་རིང་ང་ཚོས་བཤད་ཡག་གི་བཤད་གཞི་གི་ཆ་དེ་ཚོ་617ནས་བཟུང་ནས་842། 617དེ་སྲོང་བཙན་སྒམ་པོ་གི་འཁྲུངས་ལོ་རེད་བ། 842དེ་རྒྱལ་པོ་གླང་དར་མ་གྲོངས་པའི་ལོ་དེ་རེད་བ། ད་དེའི་བར་ལོ་དེ་ལ་རྒྱལ་རབས་10ཅིག་ཡོད་རེད། འོ་ཁོ་ཚོ་གི་ཁ་ཐུག་ལ་ཨ་ནི་ཡིག་ཆ་ག་རེ་ག་རེ་ཡོད་རེད། ག་རེ་ག་རེ་བྱུང་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་དེ་གི་རེད། ད་འདི་790གི་ཡུན་ལ་བོད་ཀྱི་ས་ཆ་དེ་འདི་འདྲས་ཅིག་རེད། ད་ད་གིན་ང་ཚོ་གི་བཤད་ཡག་གི་འདིའི་ནང་ལོགས་ལ་ལྟ་བ་ཡིན་ན། ད་རྦད་དེ་ས་ཆ་མང་ཆེ་ཞིག་ད་དེང་སང་ང་ཚོ་འདིའི་ཞལ་ཁ་ཡོད་མ་རེད་བ། འོ་དེ་བྱས་ནས་འདི་700་དང་འདི་གི་ནང་ལ་བྲིས་བཞག་རྒྱུ་འདི་དབྱིན་ཇི་གི་ད་ལྟ་ཨ་རི་གི་གཙུག་ལག་སློབ་གྲྭ་ཅིག་གི་པོ་རོ་ཕེ་སར་ཅིག་གི་ཁོ་ལོ་མང་པོ་ལ་རྒྱ་ནག་གི་ཐང་ཡིག་དང་ཨ་ནི་ཏུན་ཧོང་གི་ཡིག་ཆ་དང་དེ་འདྲའི་མང་པོ་ལ་ད་ལྟ་འདི་གི་ག་རེ། ཨ་བྷ་སིད་ཁ་ལི་ཕི་འདུག་ཨ། ཁ་ལི་ཕི་ཁོང་ཚོ་གི་ཡིག་ཆ་སྟག་གཟིག་དང་ཐང་དང་བོད་གསུམ་ཆ་གི་ཡིག་ཆ་ལ་གཞི་བཞག་བྱས་ནས་ཨ་ནི་ས་ཁྲ་བཏབ་བཞག་རྒྱུ་དེ་འདྲ་དེ་ལོ་མང་པོ་ཁོང་ཚོ་དཀའ་ལས་བརྒྱབ་ནས་བཟོ་བཞག་རྒྱུ་དེ་འདྲ་རེད། ང་ཚོ་བོད་ཡིག་གི་ནང་ལ་ས་ཁྲ་འདི་འདྲའི་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མི་འདུག་ཨ། ཨ་ནི་ད་ལྟ་ས་མཚམས་དེ་རྦད་དེ་ཡིག་ཆ་ཁོ་རང་སྔོག་རྒྱུ་ཡིན་པ་སོང་ཙང་ག་བ་ལ་འཁེལ་གྱི་འདུག་ལབ་ན། ད་འདི་ལ་བལྟས་ན་ནེ་པ་ལི་དང་འདི་གི་དེ་ཚང་མ་འདི་ནང་ལ་འདུག་ཨ། ཇིམ་ལོ་དང་དེ་ནས་ལི་དང་དེ་ནས་ཡར་འགྲོ་དུས་དེ་ཕར་འགྲོ་དུས་ད་ལྟ་ཨན་ཤི་སྡེ་བཞི་ཟེར་ཡ་དེ་དེ་གལ་ཆེན་པོ་གཅིག་རེད། ད་འདི་སྟག་གཟིག་རེད་བ། ང་ཚོ་པ་མར་ཟེར་ཡ་གི་ས་ཆ་དེ་དེ་རེད། པ་མར་ཟེར་ཡ་གི་ས་ཆ་དེ་ལ་དེང་སང་ཡང་ང་ཚོ་རྡོ་སྒང་ལ་བོད་ཡིག་གི་བོད་ཀྱི་དམག་དཔོན་དེ་ཚོ་གི་མིང་བྲིས་བཞག་ཡ་དང་། ཨ་ནི་ངོ་མ་ཡིན་ན་བོད་ཀྱི་དམག་མི་དེ་ཚོ་གུ་རུ་གུ་རུ་བྱས་ནས་ད་དམག་སྟོང་འགྲོ་གི་ཡོད་ན་ཨ་ནི་སྟོང་དཔོན་གཅིག་གི་འོག་ལ་དམག་སྟོང་གཅིག་འགྲོ་གི་རེད་བ། ཁྲི་འགྲོ་བ་ཡིན་ན་ཁྲི་དཔོན་གྱི་འོག་ལ་འགྲོ་གི་རེད་བ། ཨ་ནི་ཞང་བློན་ཡང་འགྲོ་གི་རེད། ཞང་བློན་ཟེར་དུས་རྦད་དེ་ཆེ་ཡ་རེད། ད་ཁྲི་དཔོན་གྱི་སྒང་ལ་བཀོད་འདོམས་བྱེད་མཁན་དེ་འདྲ་རེད། དེ་འདྲའི་བཙན་པོ་རྒྱལ་རབས་ཀྱི་ད་ལྟ་གི་དམག་མི་གི་ད་མིང་ཟེར་དགོས་རེད། དེ་མ་འདྲ་བ་རྦད་དེ་45 46་ཅིག་ཡོད་རེད། མར་བང་བསྒྲིགས་པ་ཡིན་ན་ཆེ་ཤོས་དེ་ཞང་བློན་ནས་མར་ཡོང་གི་རེད། དང་པོ་བཙན་པོ་རེད། དེའི་འོག་ལ་ཨ་ནི་ཞང་བློན། དེའི་རྗེས་ལ་ད་མར་རིམ་པ་རིམ་པ་བྱས་ད་སྟོང་དཔོན་དང་ཁྲི་དཔོན་དང་དེ་འདྲའི་500་ཆེན་པོ་དང་དེ་འདྲའི་ཡོང་གི་རེད་བ། འདི་གི་པ་མར་ཟེར་ཡ་གི་ས་ཆ་འདིའི་ནང་ལ་ད་ལྟ་ཡི་བཙན་པོ་རྒྱལ་རབས་ཀྱི་འདི་གི་ང་ཚོ་དེང་སང་ཞིབ་འཇུག་བྱེད་མཁན་གྱི་ནང་ལ་དབྱིན་ཇི་གི་ནང་ལ་འདི་ལ་འགྲོ་ནས་ཇོན་མོག་ཟེར་ཡ་ཅིག་ཡོད། ཁོ་གི་དཔྱད་རྩོམ་དེ་ཚོ་ལ་བལྟས་པ་ཡིན་ན་ཁོ་པ་མར་གི་ས་ཆ་འདིའི་རྐྱང་ལ་ཞིབ་འཇུག་བྱས་བསྡད་མཁན་དེ་འདྲ་རེད། འདི་ལ་ད་ལྟ་ཡི་བོད་ཀྱི་རྡོ་གི་སྒང་ལ་ཡི་གེ་བརྐོས་བཞག་རྒྱུ་དང་དེ་འདྲ་དཔེ་མང་པོ་འདུག་ལབ་ཀྱི་འདུག་ཁོ་རང་གི་དཔྱད་རྩོམ་གྱི་ནང་ལ་རྡོ་དེ་འདྲ་དྲུག་བདུན་ཅིག་བཞག་བཞག་འདུག་དེའི་ནང་ལ་གལ་ཆེ་ཤོས་གཅིག་དེ་བཙན་པོ་རྒྱལ་རབས་ཀྱི་སྟོང་དཔོན་དང་ཁྲི་དཔོན་སྟོང་སྡེ་དང་ཁྲི་སྡེ་འགྲོ་གི་ཡོད་ན་མཉམ་དུ་བོན་པོ་གི་ཆོ་ག་ཕྱག་ལེན་བྱེད་མཁན་དང་དེ་འདྲའི་གི་གྲྭ་པ་ཁྲིད་ནས་འགྲོ་གི་འདུག་བ། ཁོང་ཚོ་གི་དེ་ལི་གི་ད་ལྟ་ཁྲམ་ཤིང་གི་སྒང་ལ་གསལ་གི་ཡོད་རེད། འདི་རྡོ་གི་སྒང་ལ་གསལ་གི་ཡོད་རེད། དེ་བྱས་ནས་ནི་ཁོང་ཚོ་ཕར་འགྲོ་དུས་དམག་རྒྱག་གི་རྒྱག་གི་ཡང་ཆོ་ག་ཕྱག་ལེན་འདྲ་བོ་ཡང་བྱེད་གི་བྱེད་གི་འགྲོ་གི་ཡོད་ས་རེད་བ། ད་འདིའི་འོག་ལ་བོན་པོ་གི་མོ་ཡིག་ཅིག་ཡོང་གི་རེད། འོ་དེའི་ནང་ལ་ཡང་དཔེ་གསལ་བོ་འདུག་དེ་བྱས་དུས་དེང་སང་པ་མར་ཟེར་འདི་རྦད་དེ་ག་བ་ག་བ་མ་ད་ལ་དྭགས་དེ་རྦད་དེ་རྒྱ་གར་གི་འོག་ལ་ལྷུང་བསྡད་ཡོད་རེད་བ། ང་ཚོ་འདི་གི་ས་བཀྲ་འདི་ཕྱོགས་གཅིག་པོ་བལྟས་པ་ཡིན་ན་ཕར་ཕྱོགས་ལ་མ་བལྟས་པ། འདི་ནས་ད་ལྟ་ཏུན་ཧོང་ཟེར་དེ་དཔེ་དཀྱིལ་མ་ལ་འདུག་བ། དེང་སང་ཏུན་ཧོང་དེ་རྒྱ་གི་ཀན་སུའུ་ལ་ཡོད་རེད་ཟེར་གི་འདུག་བ། འོ་དེ་འདྲས་ཀྱི་དེའི་ཕར་ཕྱོགས་གི་རྦད་དེ་ད་ལྟ་གི་ཡུལ་གྲུ་དང་དེ་ཚང་མ་སུ་གཅིག་ཡང་བོད་གི་འོག་ལ་ཡོད་མ་རེད། འོ་དེ་འདྲས་བྱས་དུས་འདི་ཡང་ས་བཀྲ་འདི་ཚོ་ལ་གཅིག་བལྟས་པ་ཡིན་ན་ང་ཚོ་གི་གཞི་ནས་ད་བོད་པ་གི་ངོ་མ་གི་ས་ཆ་གི་རྒྱ་ཆེ་ལོས་ཅིག་ཡོད་རེད་བ། དེ་དེ་ས་ཧ་གོ་གི་འདུག་བ། དེ་ནས་འདི་བོད་ཡིག་གི་ནང་ལ་ཅིག་བཟོ་བཞག་འདུག་འདི་820་གི་ཡན་ལ་ཡིན་ལབ་འདུག་འདིའི་ནང་ལ་བལྟས་ཡ་ན་པོ་ལི་ཆུང་བ་དང་དེ་བྲུ་ཤ། པོ་ལི་ཟེར་དེ་བྲུ་ཤ་ཟེར་དེ་རེད། ང་ཚོ་གི་བྲུ་ཤ་སྦལ་ཏི་ལ་དྭགས། དེ་ནས་ཟངས་དཀར། དེ་ནས་ཁུ་ནུ་སྤི་ཏི། ཨ་ནི་ང་ཚོ་འདི་གི་མ་ན་ལི་བར་དུ་རེད། འདི་ནས་མར་འདུག་སེ་ཡོང་བ་ཡིན་ན། འོ་འདི་གི་བྲུ་ཤ་ཟེར་དེ་དེང་སང་རྦད་དེ་ང་ཚོ་དེ་བྱེད་ཡ་མི་འདུག་ཨ་ནི་འདི་བྲུ་ཤ་ཟེར་དེ་སྤྱིར་བཏང་གི་དེང་སང་བོད་པ་གི་ལོ་རྒྱུས་བྲིས་མཁན་མང་ཆེ་ཤོས་གི་བྲུ་ཤ་ཟེར་དེ་ཁོ་དབྱིན་ཇི་གི་མིང་རེད། བོད་ཡིག་ལ་བསྒྱུར་རྒྱུ་རེད་ཟེར་གི་འདུག་དེ་འདྲའི་རྩ་བ་ཉིད་ནས་མ་རེད། བྲུ་ཤ་ཟེར་དེ་བྲུ་ཟེར་དེ་བོན་པོ་གི་གདུང་རྒྱུད་རྩ་ཆེན་པོ་གཅིག་རེད། བོན་པོ་ལ་གདུང་རྒྱུད་རྩ་ཆེན་པོ་ལྔ་བརྩི་ཡ་ཡོད་རེད། བྲུ་ཞུ་བ་མེན་ཤན་དང་ལྔ་ལབ་ནས། འོ་དེ་གི་ནང་གི་བྲུ་གི་གདུང་རྒྱུད་དེ་ད་དང་པོ་བྲུ་ཤ་གི་ས་ཆ་དེ་ལ་ཁོ་གནམ་ནས་མར་བབས་ཡིན་ལབ་ནས་ལོ་རྒྱུས་ཀྱི་ནང་ལ་བཤད་སྟངས་གཅིག་ཡོད་རེད། དེའི་རྗེས་ལ་ཨ་ནི་ཁོ་ལ་བྲུ་ཤ་དེ་གི་བྲུ་དེའི་ནང་ལ་ཡང་ས་བྲུ་དང་གནམ་བྲུ་ལབ་ནས་གཉིས་འདུག་བ། ཨ་ནི་དེའི་གི་ས་བྲུ་ཟེར་དེ་དེང་སང་ས་སྐྱ་གི་རྒྱུད་པ་དེ། དེང་སང་ང་ཚོ་མང་ཆེ་ཞིག་གིས་ས་སྐྱ་དེ་དགོན་པ་ས་སྐྱ་བོ་གཅིག་གི་ནང་ལ་བཏབ་ནས་ཨ་ནི་ཁོའི་མིང་ལ་ས་སྐྱ་ཐོགས་པ་རེད་ལབ་ནས་ལབ་གི་འདུག་བ། ཡིན་པ་ན་ཁོའི་གདུང་རྒྱུད་དེ་ད་ལྟ་གི་ས་བྲུ་དང་གནམ་བྲུ་ཟེར་དེ་གི་ས་བྲུ་དེ་ཆད་ནས་མར་ས་སྐྱ་གི་ལུང་པ་དེ་ལ་བསྡད་ཡོད་པ་སོང་ཙང་ཨ་ནི་ཁོ་ཚོ་གི་ས་སྐྱ་གི་མིང་ཐོགས་སྟངས་དེ་དེ་འདྲའི་ངོ་མ་ནས་ཁོ་གི་གདུང་རྒྱུད་ཀྱི་མིང་ཐོགས་སྟངས་དེ་ཡོད་ས་རེད་བ། ད་ཕྱིས་སུ་ཆོས་ལུགས་ཀྱི་བཤད་སྟངས་དེ་ཤུགས་ཆེན་པོ་ཆགས་ནས་ཨ་ནི་ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་མར་མགོ་དམའ་བོ་ཆགས་ནས་ཉམ་ཆུང་ཆུང་ཆགས་ནས་ཨ་ནི་ཆོས་ལུགས་ཀྱི་བཤད་སྟངས་དེ་ཚང་མ་ཡ་ཤུགས་ཆེན་པོ་ཞེ་པོ་ཆགས་ཡིན་པ་སོང་ཙང་ད་དེའི་ནང་ལོགས་ལ། ཟུང་ཆུ་ཟེར་ཡ་དང་འདི་ཨ་མདོ་གི་ནང་ལ་ཡོད་རེད། འདི་ཚོ་ཚང་མ་ཡི་ད་དེང་སང་རྦད་དེ་འདི་འདྲའི་དེ་བྱེད་ཀྱི་ཡོད་རེད་བ། རྒྱ་ནག་གི་མཉམ་དུ་རྩོད་པ་བརྒྱབ་བསྡད་ས་གི་ས་ཆ་རྐྱང་རེད། འདི་འདྲའི་ག་བ་བལྟས་པ་ཡིན་ན་ཡི་ད་སྟག་གཟིག་ཟེར་དེ་དེ་རེད་བ། ཨ་ནི་ང་ཚོ་ད་ལྟའི་གི་ཨ་བ་སིད་ཁ་ལི་ཕི་ཟེར་དེ། འོ་དེ་འདྲའི་བྱས་ནས་འདི་ཚོ་ཚང་མ་ཡང་ང་ཚོ་ས་བཀྲ་གི་སྒང་ནས་ཅིག་བལྟས་པ་ཡིན་ན་བཙན་པོ་རྒྱལ་རབས་ཟེར་བ་དེ་གི་ས་ཁྱོན་དེ་ག་འདྲས་ཅིག་ཡོད་རེད་ཟེར་ཅིག་ཡོད་རེད་བ། དེ་དུས་སུ་ཡང་མགོ་ཚོས་ཡ་ལ་དེ་བྱས་ས་རེད་བ། ད་འདི་རྒྱ་ནག་ཁོ་རང་ཚོ་བཟོ་བྱ་རྒྱུ་གི་ས་ཁྲ་རེད། ད་བོད་བཙན་པོའི་རྒྱལ་རབས་སྟོབས་ཤུགས་ཆེ་བའི་སྐབས་ཐིག་ལ་རེད། འདི་ཕྱོགས་ལ་སྟག་གཟིག་རེད། ཨ་ནི་དཀྱིལ་མ་ལ་ང་ཚོ་བོད་དེ་འདུག་བ། ཕར་ཕྱོགས་ལ་ཐང་དེ་འདུག་བ། འདི་བྱས་དུས་འདི་བཙན་པོ་རྒྱལ་རབས་ཀྱི་700་གི་ནང་ལོགས་ལ་རེད། བོད་ཀྱི་ས་བཀྲ་དེ་དངོས་གནས་དེ་འདི་འདྲ་ཅིག་རེད། ད་ལྟ་འདི་ལོ་རྒྱུས་ཡིག་ཆ་ཁ་ཤས་ལ་བལྟས་འགྲོ་ན་འདིའི་འོག་ལ་ད་ལྟ་ནན་ཁྲོ་རྒྱ་ཡིག་གི་ནན་ཁྲོ་བྲིས་ས་འདི་ལ་འོག་ལ་ཡི་གེ་ཅིག་འདུག་བ། འདི་ནས་མར་དེ་སུ་འདི་འདྲ་ཡོང་དགོས་འདུག་ད་ལྟ་ད་ང་རང་གི་གལ་སྲིད་ས་བཀྲ་ཅིག་བྲིས་པ་ཡིན་ན་ལོ་རྒྱུས་ཡིག་ཆ་གི་སྒང་ལ་ཡོད་པ་དེ་ཚོ་བྲིས་ན་འགྲིག་གོ་ར། སོ་སོ་གི་ས་ཆ་རེད་ལབ་ནས་འདི་ནན་ཁྲོ་གི་ཕྱོགས་འདི་ཚང་མ་ད་ལྟ་གི་འབར་མ་གི་གཡས་གཡོན་དེ་རེད་བ། འདི་ཚང་མ་བཙན་པོ་རྒྱལ་རབས་ཀྱི་སྐབས་དེ་ལ་བོད་ཀྱི་འོག་ལ་རེད། འདི་འདྲའི་ཁོ་མར་དེ་སུ་ཡོང་དགོས་འདུག་ད་ལྟ་འདི་ནི་ཕར་ཕྱོགས་ལ་མང་པོ་འགྲོ་ཡོད་རེད། ང་ཚོ་བྱ་རྒོད་པ་གི་སྲིད་དོན་རྒྱལ་རབས་ནང་ལ་ཡོད་རེད། དེ་ནས་ད་ལྟ་ཨ་རི་གི་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་གི་རྒན་ལགས་པོ་རོ་ཕེ་སར་རྙིང་པ་ཅིག་ཡོད་བ། ཁོ་གི་Tibetan Empire Central Asia ཟེར་གི་དེབ་ཅིག་ཡོད་བ། འོ་དེའི་ནང་ལོགས་ལ་ཡོད་པའི་སྟག་གཟིག་ལ་དམག་བརྒྱབ་ནས་ཨ་ནི་ད་ལྟ་གི་ཨེལ་ཏི་བག་ཟེར་དེ། ཨེལ་ཏི་བག་ཟེར་ན་བོད་པ་གི་མཚོ་ཟེར་དེ་རེད་འདུག་བ། ཁ་ཆེའི་སྐད་ཀྱི་ནང་ལོགས་ལ་ཨེལ་ཏི་བག་ལབ་ན་ཨ་ནི་བོད་ཀྱི་མཚོ་ཆུང་ལབ་ནས། ད་འདིའི་གི་ཕྱོགས་རྦད་དེ་གསལ་བོ་ཐོན་བསྡད་ས་འདིའི་ནང་བར་དུ་བཙན་པོ་རྒྱལ་རབས་ཀྱི་དམག་མི་འགྲོ་ནས་དབང་སྒྱུར་བྱས་ཡིན་པ་སོང་ཙང་ཚུར་གཅིག་ས་རེད་བ། དུ་བ་ལ་ཨ་ནི་རྒྱལ་པོ་དེ་བར་དུ་བསྡད་འདུག་བ། བོད་ཀྱི་དམག་མི་གི་སྟོབས་ཤུགས་དེ། ད་ཁ་ལི་ཧྥེ་དེ་ཚོ་འདི་ནས་ཕར་རེད། ང་ཚོ་སྟག་གཟིག་དང་འབྲེལ་བ་བྱུང་སྟངས་དེ། ད་འདིའི་སྔོན་ལ་སྤྱིར་བཏང་གི་བར་ལོགས་ལ་ང་ཚོ་ཞང་ཞུང་གི་ལོ་རྒྱུས་དེ་བཤད་དགོས་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་བཙན་པོ་རྒྱལ་རབས་མ་བཤད་སྔོན་ལ། དེ་བཤད་སོང་ན་ཨ་ནི་གཞི་ནས་བོད་བཙན་པོའི་རྒྱལ་རབས་ཀྱི་ཞང་ཞུང་ལ་དབང་སྒྱུར་བྱས་ནས་ཨ་ནི་སྟག་གཟིག་ལ་ལམ་སང་ས་མཚམས་ཆགས་ཡ་གི་ལོ་རྒྱུས་དེ་དཔེ་གསལ་བོ་ཡོད་རེད། ད་ཡིན་ན་དེ་ང་ཚོ་དེ་རིང་འདིའི་ནང་ལ་ཡོང་གི་མེད་སོང་ཙང་ཁོ་བཞག་ཤོག་ད་Tibetan Empire དེ་དེ་ཡིན་པ་སོང་ཙང་ད་ལྟ་ནན་ཀྲོའུ་ཟེར་དེ་དེ་ནས་མར་དེ་སུ་ཡོང་གི་འདུག་འདི་གི་ཆུ་སྟོད་དེ་ཏག་ཏག་སླེབས་ཤག་ད་ང་ཚོ་ད་ལྟ་ཡིག་ཆ་ཉར་ཡ་ཅིག་ཡོད་རེད་བ། ད་འདི་གི་མགོ་འདི་ས་བཀྲ་འདི་དཔེ་གཙང་མ་འདུག་ཡིན་ན་མཇུག་དེ་ས་བཀྲ་འདི་ཞེ་དྲག་གཙང་མ་མི་འདུག་ད་ལྟ་ང་ཚོ་བཟོ་བཅོས་དེ་ཞིག་བརྒྱབ་པ་ཡིན་ན་ཨ་ནི་མར་ནན་ཀྲོའུ་ཕྱོགས་དེ་ལ། ཡུལ་City State ཟེར་ཡ་ཅིག་འདུག་བ། འོ་དེ་མར་ཡོང་གི་འདུག་རྒྱ་གར་ལ་ད་ང་ཚོ་པཱ་ལར་གྱི་རྒྱལ་རྒྱུད་དེ་རེད་བ། པཱལ་ཌའི་ནེ་སི་ཊི་ཟེར་ཡ་དེ། འོ་ད་ག་རང་བྱས་ནས་འདི་གི་ཧི་མ་ལ་ཡ་གི་ས་མཚམས་དེ་ཚོ་ད་ལྟ་འདི་གི་ནང་ལ་བལྟས་པ་ཡིན་ན་འདི་དབྱིན་ཇི་དེ་ཚོ་དཔེ་འདི་གི་ཅིག་800་གི་ནང་ལ་རེད་དོ། ཁོ་ཚོ་ཨོག་སི་ཕོར་ཌི་ལ་ཁོ་རང་ཚོ་གི་ལོ་རྒྱུས་སྡེ་ཚན་དེ་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་རེད། ཁོ་ཚོ་གི་ཨེ་ཤི་ཡ་གི་ལུང་པ་རེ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 ་གི་ལོ་རྒྱུས་བསྒྲིགས་ནས་འགྲོ་གི་རེད། ཁོ་ཚོས་འཛམ་བུ་གླིང་གི་World History བྲིས་པའི་སྐབས་དེ་ལ་ང་ཚོ་བོད་པ་གི་ལོ་རྒྱུས་ད་ལྟ་ནང་ལ་སླེབས་ཀྱི་ཡོད་མ་རེད་ཡ། བཙན་པོ་རྒྱལ་རབས་འདི་འདྲའི་སྟོབས་ཆེན་པོ་ཆགས་ཡོད་རེད། ཚང་མ་རྒྱ་མི་གི་ས་ཆ་ཚང་མ་རྒྱ་མི་གི་ས་ཆ་འདུག་རྒྱ་མི་གི་ཁོ་རང་ཚོ་ཐང་དེ་ཐང་ཨེམ་ཕ་ཡར་ལབ་ནས་བྲིས། ཨ་ནི་བོད་པ་དེ་དེའི་ཞོར་ལ་ཨ་ནི་ཏིས་མ་གཏོགས་བྲི་གི་ཡོད་མ་རེད། ད་དེ་ཚོ་ཡང་ང་ཚོ་རྗེས་མ་བསམ་བློ་བཏང་ནས་ད་གཞུང་གི་ངོས་ནས་ལོ་རྒྱུས་བྲི་མཁན་དེ་ཚོ་ལ་ཕར་རྒྱུ་ཆ་སྤྲད་དགོས་ཡོད་ན་འདྲ། ང་ཚོ་སྒེར་གྱི་ངོས་ནས་འབྲེལ་བ་བྱེད་དགོས་ཡོད་ན་འདྲ། དེ་འདྲས་བྱས་ནས་ཨོག་སི་ཕོར་ཌི་གི་ད་ལྟ་གི་World History བྲི་མཁན་ཁོ་ཚོ་ལ་ཡིན་གཅིག་མིན་གཉིས་འབྲེལ་བ་བྱེད་དགོས་འདུག་འབྲེལ་བ་བྱས་ནས་ཨ་ནི་ང་ཚོ་ལ་ཡང་འདི་འདྲ་ཡོད་རེད་ཟེར། ཏུན་ཧོང་གི་ནང་དང་རྒྱ་ནག་ཁོ་རང་ཚོ་ཐང་ཡིག་གི་ནང་ལ་གང་ཡོད་པ་ཆ་ཚང་ཁྱེར་སོང་ནས་ཁོ་ཚོ་ལ་སྤྲད་ནས་ཁྱེད་ཚོ་རྗེས་མ་བྲིས་དུས་ཡང་ན་འདི་བྲི་རོགས་གྱིས། དེ་མིན་ན་ང་ཚོས་བྲིས་ནས་ཁྱེད་ཚོ་སྤྲད་ཀྱི་ཡིན། ཁྱེད་ཚོ་ང་ཚོ་དེ་ནང་ལ་གཅིག་ལབ་ནས་དེ་འདྲས་མ་སྤྲད་པ་ཡིན་ན་ཁོ་རང་ཚོ་གི་རྦད་དེ་འཛམ་བུ་གླིང་གང་ཚང་གི་ལོ་རྒྱུས་བྲིས་ཀྱི་ཡོད་རེད། ད་རྒྱ་ནག་གི་ཐང་གཅིག་པོ་ལ་དེབ་ཤོག་གུ་600ཐམ་པ་ཅིག་བྲིས་ཡོད་རེད། ད་ང་ཚོ་བོད་པ་གི་ལོ་རྒྱུས་ནང་ལ་ཡོད་མ་རེད། འཛམ་གླིང་གི་ལོ་རྒྱུས་ནང་འཚོལ་ག་འགྲོ་དུས་ད་དེ་ང་ཚོ་གིས་ག་འདྲས་བྱས་ནས་ཤུགས་རྒྱབ་དགོས་ཀྱི་ཡོད་ན། ད་རྒན་པ་དང་གཞོན་པ་ཚང་མ་འཛོམས་ནས་དེ་བྱས་ནས་ཨ་ནི་འདི་གི་ས་བཀྲ་འདི་ཚོ་ཁོ་རང་ཚོ་གི་དེ་འདྲས་རྦད་དེ་མི་མང་པོ་གི་དཀའ་ལས་བརྒྱབ་ནས་བཟོ་བྱ་རྒྱུ་དེ་འདྲས་རེད་མ་གཏོགས་ཡང་ཅིག་ཤོག་འདྲ་བོ་བྱས་ནས་ཟེར་དགོས་རེད། མི་ཁ་ཤས་ཁ་ཤས་ཅིག་གིས་བཟོ་བྱ་རྒྱུ་དེ་འདྲས་ཅང་མ་རེད། ད་འདིའི་སྒང་བར་དུ་ང་ཚོ་བཙན་པོ་རྒྱལ་རབས་ཟེར་ཡ་དེ་ཆོས་སྲིད་ག་རེ་གི་སྒང་ནས་ཡིན་ན་སྟོབས་ཤུགས་ཆེན་པོ་ཡིན་པ། དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་དང་ཨ་ནི་ད་དེང་སང་གི་ཨེ་ཤི་ཡ་གི་ས་ཁྲ་གི་ནང་ལ་བཞག་ནས་བལྟས་པ་ཡིན་ན་ཨ་ནི་བོད་ཀྱི་ད་དབྱིབས་འདྲ་བོ་ཟེར་དགོས་རེད། ས་ཆ་གི་རྒྱ་ཁྱོན་དེ་ག་འདྲས་ཅིག་ཡོད་ན་དེའི་འོག་ལ་རེད། ད་འདིའི་འོག་དེ་ང་ཚོ་བཙན་པོ་རྒྱལ་རབས་ལ་རྒྱལ་པོ་10བརྩི་དགོས་རེད། ད་ང་རང་འདྲ་བོ་ཡིན་ན་སྲོང་བཙན་སྒམ་པོ་ནས་བཞག་ཡིན་པ། ད་གིན་ང་ཚོ་གི་ད་ལྟ་དུས་རབས་བདུན་པ་བརྒྱད་པ་གི་ནང་ལོགས་ལ་སེན་ཊྲལ་ཨེ་ཤི་ཡ་གི་ནང་ལ་ལུང་པ་སྐད་གྲགས་ཆེ་ཤོས་གསུམ་རེད། ད་ལྟ་གི་སྟག་གཟིག་ཨེམ་ཕ་ཡར་ཟེར་ཡ་དེ། ཨེ་རན་ཟེར་གི་འདུག་བ། དབྱིན་ཇི་གི་ནང་ལོགས་ལ། ཕྱིས་སུ་ཁོ་ཚོའི་མིང་ལ་འདི་གི་ག་རེ། 633གི་ལོ་ཁ་ཆེ་གི་སྟོན་པ་མུ་ཧ་མ་ཏི་འཁྲུངས་པ་ནས་བཟུང་ནས་ཁོ་གི་ཁྱིམ་རྒྱུད་དེ་གི་ད་འགོ་ཚུགས་རེད་བ། མཐའ་མ་དེ་ཁོ་1225 27ཟིག་བར་དུ་བསྡད་རེད་བ། ཁོ་ཤུགས་ཆེན་པོ་རྒྱུན་རིང་པོ་ཞེ་པོ་བསྡད་རེད། ཁོ་མཐའ་མ་དེ་སོག་པོ་མོང་གོལ་ཨེམ་ཕ་ཡར་ཅིག་ཡོད་བ་ང་ཚོ། འོ་ཇང་གི་སི་ཁཱན་གི་རྒྱུད་པ་དེ་སླེབས་མེད་ཡ་ན་ཁོ་རྦད་དེ་ཞེ་པོ་བསྡད་ཡ་གི་བསྡད་འདུག་བ། ཡིན་པ་ཡིན་ན་ང་ཚོ་བཙན་པོ་རྒྱལ་རབས་དེ་ཞེ་པོ་བསྡད་ཐུབ་པ་མ་རེད། ལོ་220ལྷག་ཅིག་མ་གཏོགས་བསྡད་ཐུབ་པ་མ་རེད། ད་ག་ནང་བཞིན་ཐང་རྒྱལ་རབས་618གི་ལོ་ལ་འགོ་བཙུགས་ནས་907ལ་རྫོགས་འགྲོ་རེད། ཨེམ་ཕ་ཡར་སྐད་གྲགས་ཆེན་པོ་གསུམ་ཆ་རྦད་དེ་དུས་སྐབས་གཅིག་ལ་ཡོང་ནས་དུས་སྐབས་གཅིག་ལ་མར་ཉམས་འགྲོ་ཡ་དེ་རེད། ཁོ་ཚོ་ཉམས་ཡ་དེ་715གི་ལོ་ལ་ད་དབྱིན་ཇི་གི་ནང་ལ་དེ་སྐོར་མང་པོ་འདུག Battle of Talas ཟེར་གྱི་ཡོད་ང་ཚོ། ཨོ་ཐ་ལ་ད་ལྟ་གི་འདི་གི་ཕ་མར་ཟེར་ས་གི་ས་ཆ་དེ་ཕར་ཕྱོགས་ལ་ཨ་ནི་ཐ་ལ་སི་རི་ཝར་ལབ་ནས་དེ་འདྲའི་གི་རྒྱུག་ཆུ་ཆེན་པོ་ཅིག་འདུག་དེའི་འགྲམ་དེ་ལ་བོད་པ་དང་རྒྱ་ནག་དང་སྟག་གཟིག་སེན་ཊྲལ་ཨེ་ཤི་ཡ་གི་ནང་གི་ལུང་པ་སྟོབས་ཆེ་ཤོས་གསུམ་དེ་དེ་ལ་འགྲོ་ནས་སྟག་གཟིག་དང་བོད་པ་མཉམ་དུ་རེད། ཨ་ལན་རེད། ཨ་ནི་རྒྱ་མི་ཕྱོགས་གཅིག་རེད། དེ་འདྲས་བྱས་ནས་ཁོང་ཚོ་གསུམ་ཆ་གི་རྦད་དེ་དམག་འབུམ་40དེ་འདྲས་ཁྲི་4དེ་འདྲས་ཁྲིད་ནས་འགྲོ་ནས། ཨོ་དེ་འདྲས་དམག་ཆེན་པོ་གཅིག་བརྒྱབ་ནས། ཨ་ནི་དེའི་རྗེས་ནས་ད་རྒྱལ་ཁབ་གསུམ་ཆ་གི་སྟོབས་ཤུགས་ད་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱབ་ཆོག་ཆོག་འདྲ་བོ་ཅིག་བ་རོ། དེ་ཚང་མ་བཅག་བཞག་འདུག་བ། ད་རྐང་པ་ཚང་མ་སོང་ན་རི་ཀོ་དངོས་གནས་དེ་བཅག་བཞག་འདུག་བ། ད་དེ་བཅག་ནས་ནི་ག་ལེ་ག་ལེ་ད་རྒྱ་ནག་ཡི་མར་མར་མར་ཡོང་ནས་ནི་ཁོ་ཐང་དེ་འཇིག་རྫོགས་རེད། བོད་པ་ཡི་མར་མར་ཡོང་ནས་ག་ལེ་ག་ལེ་ད་ནང་གི་རྐྱེན་དེ་འདྲའི་མང་པོ་ལ་བརྟེན་ནས་དངོས་གནས་དྲང་གནས་གི་ཁོ་རང་ཚོ་གི་ད་ལྟ་སྟོབས་ཤུགས་འདྲ་བོ་དེ་མར་ཆག་ཡ་དེ་ད་ལྟ་གི་ཐ་ལ་སི་རི་ཝར་ལ་ནི་ད་ལྟ་གི་Battle of Talas ཐ་ལ་དམག་འཁྲུག་ཟེར་དེ་བརྒྱབ་ནས་715གི་ལོ་ལ། ད་དེའི་ད་ཁོ་ཚོ་གི་ལུང་པ་དང་གི་དེའི་སྒང་ལ་སྟག་གཟིག་དང་ནི་བོད་པ་དང་རྒྱ་ནག་དང་སྐད་གྲགས་ཆེན་པོ་གསུམ་ཡོད་པ་གསུམ་ཆ་གི་ཨེམ་ཕ་ཡར་དེ་མར་ཉམས་རྒུད་ལ་འགྲོ་སྟངས་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་དེ་རེད་དོ། དེ་རྗེས་དེ་ད་ང་ཚོ་བོད་པ་ལ་འདི་འདྲའི་གི་རྒྱལ་པོ་10མ་གཏོགས་མེད་པ་བྱས། ཨ་ནི་ཐང་རྒྱལ་རབས་འདྲ་བོ་ཡིན་ན་རྒྱལ་ཐོག་23ཡོད་རེད། 618ནས་907བར་དུ་རེད། ཁོ་ཚོ་ལོ་289། ང་ཚོ་ལས་ལོ་50ཙམ་ཐེ་བ་ཟིན་ཡ་རག་ཡོད་རེད་ཐང་རྒྱལ་རབས་གི། ད་ད་ལྟ་སྟག་གཟིག་ཨ་བ་སི་ཌི་ཟེར་དེ་ཁོ་ཚོ་632ནས་ད་1258བར་དུ་བསྡད་རེད། ཁོ་ཚོ་ལོ་རྒྱུན་རིང་པོ་ཞེ་པོ་བསྡད་རེད། ཡིན་པ་ཁོ་ཚོ་ནང་ལོགས་ལ་སྐོར་གསུམ་རེད། ད་དང་པོ་དེ་མུ་ཧ་མ་ཏི་ཁོ་རང་གི་ཁྱིམ་རྒྱུད་རེད། དང་པོ་རྒྱལ་ཐོག་བཞི་དེ། དེའི་དཀྱིལ་མ་ནས་བློན་པོ་གཅིག་ཡོང་ནས་ཁོ་གི་རྫོགས་ནས་ནི་བློན་པོ་དེ་གི་ཡང་རྒྱུད་པ་འགྲོ་ཡ། དེའི་རྗེས་ནས་མཐའ་མ་དེ་ལ་ད་ཨ་བ་སི་ཌི་ཟེར་དེ་རེད་བ། འོ་དེ་འདྲས་བྱས་ནས་ཁོ་ཚོ་ལ་རྦད་དེ་རྒྱལ་རབས་ཁོ་རང་39ཅིག་དེ་འགྲོ་འདུག་བ། 39འགྲོ་འདུག་བ། རྒྱལ་ཐོག་ཁོ་རང་འོ་57འགྲོ་འདུག་བ། དེ་བྱས་དུས་ལོ་626ལ་དབང་སྒྱུར་བྱེད་ཡ་རག་ཤག་འོ་དེ་བྱས་ནས་ད་ང་ཚོ་ཨེ་ཤི་ཡ་སེན་ཊྲལ་ཨེ་ཤི་ཡ་གི་ནང་ལོགས་ན་ བོད་པ་གི་མཉམ་དུ་སྟོབས་ཤུགས་ཆེན་པོ་གཉིས་ཡོད་པ་དང་། ཁོ་རང་ཚོའི་གདོང་ཐུག་རྒྱབ་སྟངས་དང་། ད་དེ་རྒྱ་ནག་གི་ཐང་ཡིག་གི་ནང་ལ་བལྟས་པ་ཡིན་ན་ད་དཔེ་མང་པོ་གསལ་གི་རེད། ཐང་ཡིག་གི་ནང་ལོགས་ནས་ཡང་ཐང་ཡིག་ལ་གསར་པ་ཟེར་དང་རྙིང་པ་ཟེར་གཉིས་ཡོད་པ། ད་ལྟ་གི་ཐང་ཡིག་རྙིང་པ་དེ་ལ་བལྟས་པ་ཡིན་ན་དེ་900་གི་ནང་ལོགས་ལ་རྩོམ་སྒྲིག་བྱས་ཚར་རྒྱུ་དེ་འདྲ་རེད། ཐང་ཡིག་གསར་པ་ཟེར་དེ་1200་གི་ནང་ལོགས་ལ་རྩོམ་སྒྲིག་བྱེད་ཀྱི་ཡོད་པ་སོང་ཙང་ཡང་བསྟན་པ་ཕྱི་དར་གྱི་ཡིག་ཆ་ཆགས་བསྡད་པ་རེད། དེ་བྱས་དུས་ཨ་ནི་ཁོ་འདིའི་སྒང་གི་ག་རེ་ཟེར་དགོས་རེད། ཐང་ཡིག་གི་ནང་ལ་བལྟས་པ་ཡིན་ན་ད་ང་ཚོ་སྟག་གཟིག་ཟེར་ཡ་དེ་དང་བོད་ཟེར་ཡ་དེ་དང་ཨ་ནི་རྒྱ་ནག་ཐང་ཟེར་ཡ་ཁོ་ཚོ་གསུམ་གྱིས་ཆབ་སྲིད་ཀྱི་འཕྲོག་རྩོད་བྱེད་ཡ་དང་། ད་གཙོ་བོ་དེ་དེ་རེད། ད་ལྟ་གི་དར་གོས་འགྲུལ་ལམ་ཟེར་ཡ་དེ་དབང་སྒྱུར་བྱེད་ཡ། དེ་དབང་སྒྱུར་བྱེད་ཐུབ་སོང་པ་ཡིན་ན་ཨ་ནི་ནུབ་ཕྱོགས་ལ་དམག་རྒྱབ་ཡ་གི་དམག་གི་ལམ་ཁ་ཡ་དེ་ལ་འགྲོ་གི་འདུག་ཨ་ནི་ད་ལྟ་འདིའི་དཔེ་ཆ་བཞག་པ་ཡིན་ན་ང་ཚོ་འདི་འདྲ་བོ་ཅིག་ཡིན་ན་བོད་ལ་དམག་གི་ལམ་ཁ་གཉིས་མ་གཏོགས་མི་འདུག་བ། དེ་དུས་འདི་ནི་ལྷ་ས་ནས་བཟུང་ནས་འདུག་སེ་ཡར་སྦལ་ཏི་ཟེར་ཡ་དེའི་གི་ལམ་ཁ། ལ་དྭགས་བརྒྱུད་ནས། མངའ་རིས་ནས་ལ་དྭགས་བརྒྱུད། ལ་དྭགས་ནས་སྦལ་ཏི་སི་ཐན་ལ་འགྲོ། སྦལ་ཏི་སི་ཐན་ནས་ཏྲི་ཤ་འགྲོ། ཏྲི་ཤ་ནས་པ་མར་ལ་འགྲོ་ཡ་གི་དམག་འགྲོ་ས་གི་ལམ་ཁ་གཅིག་འདུག་བ། ཨ་ནི་ཕར་ཕྱོགས་ནས་ལྷ་ས་ནས་ཕར་འདམ་གཞུང་བརྒྱུད་ཨ་མདོ་ལ་ཕེབས་ནས་ཨ་མདོ་ནས་ཕར་ཨ་ནི་ཏུན་ཧོང་བརྒྱུད་ནས་དེ་ནས་ཡར་འདུག་སེ་ཕར་ཡོང་ས་གི་ལམ་ཁ་གཉིས་ཡོད་རེད། དམག་གི་ལམ་ཁ། ད་དེང་སང་ཁོ་ཚོ་ཡང་བསྐྱར་ཞིབ་འཇུག་གསར་པ་བྱེད་མཁན་གྱི་ལམ་ཁ་བཞི་འདུག་འདི་ནས་ཕར་ཁ་ཐུག་ལ་ཡ་ལམ་ཁ་གཅིག་འདུག་ལབ་དགོས་རེད། ད་དེ་ན་དེ་ཚོ་ཡིག་ཆ་གི་ནང་ལ་ད་ལྟ་གསལ་གི་མི་འདུག་ཐང་ཡིག་གི་ནང་ལ་བལྟས་པ་ཡིན་ན་དམག་གི་ལམ་ཁ་གཉིས་རེད། དེ་བྱས་དུས་དམག་གི་ལམ་ཁ་གཉིས་ཆ་ག་བ་ནས་འགྲོ་ན་ཡང་མཐའ་མ་དེ་ཐུག་ས་དེ་འདི་ལ་ཐུག་གི་རེད། སིལ་ཁི་རོ་ཌི་ལ། ཀ་ཤི་གར་ཟེར་ས་ཅིག་འདུག་བ། འདི་ཕྱོགས་ནས་འགྲོ་ན་ཀ་ཤི་གར་ཟེར་དེ་ལ་ཐུག་གི་རེད། ཕར་ཕྱོགས་ནས་འགྲོ་ན་ཏུན་ཧོང་ཐུག་གི་རེད། དེ་བྱས་དུས་དེ་གི་ལམ་ཁ་དེ་ད་ཚང་མ་གཉིས་ཆ་ལ་དཔེ་གལ་ཆེན་པོ་རེད་འདུག་བ། འོ་དེ་བྱས་ནས་ད་བོད་པ་གི་ད་བཙན་པོ་རྒྱལ་རབས་ཟེར་ཡ་དེ་གི་དུས་སྐབས་ཀྱི་ནང་ལོགས་ལ་བོད་པ་ལ་རྒྱལ་པོ་10་བྱུང་ཡོད་རེད། ད་10་བོ་དེ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ནས་ད་རྒྱལ་པོ་གླང་དར་མ་བར་དུ་གི་དུས་སྐབས་དེ་རེད། ད་དེའི་རྗེས་ལ་ད་ང་ཚོ་གི་དེ་རིང་གི་ལོ་རྒྱུས་ཀྱི་ད་དངོས་གཞི་འདྲ་བོ་ཟེར་དགོས་རེད། བཤད་ཡ་དེ་ད་བོད་བཙན་པོའི་རྒྱལ་རབས་ཀྱི་ཞིབ་འཇུག་བྱེད་ཀྱི་ཡིན་ན་ཁོ་ལ་ཡིག་ཆ་ག་རེ་ཡོད་རེད་ཟེར་དེ་རེད། དང་པོ་དེ་ཏུན་ཧོང་ཡིག་རྙིང་གཅིག་འདུག་བ། གཉིས་པ་རྡོ་རིང་གི་ཡི་གེ། དེ་ནས་བྲག་ལ་བརྐོས་བཞག་རྒྱུ་གི་ཡི་གེ། དེ་ནས་ཁྲམ་ཤིང་། ཁྲམ་ཤིང་ཟེར་དུས་ཤིང་གི་སྒང་ལ་ཕར་ཡི་གེ་བྲིས་ནས་ཕར་ཚུར་བཏང་གི་ཡོད་རེད་བ། ངོ་མ། བོད་པ་གིས་ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་དེ་འདྲའི་ཁ་གསལ་བོ་དེ་འདྲའི་མི་འདུག་བ། བོད་ཡིག་དེ་ཤོག་གུ་སྒང་ལ་ག་དུས་བྲིས་ཡ་རེད་ལབ་ན། ངས་བོད་པ་གི་ལོ་རྒྱུས་མཁས་པ་ཡི་མང་པོ་སྐད་ཆ་དྲིས། ཨ་ནི་རྒན་ལགས་དེ་ཚོ་ལ་ཨ་ནི་ཤོག་གུ་སྒང་ལ་བོད་པ་གི་ཡི་གེ་དེ་ག་དུས་བྲིས་ཤག་ལབ་ནས། རྒྱ་ནག་ཐང་འདྲ་བོ་ཡིན་ན་ཁོང་ཚོ་གི་དེ་འདིའི་ལོ་ལ་ང་ཚོ་གི་ཨ་ནི་ཤོག་གུ་སྒང་ལ་ཡི་གེ་བྲིས་པ་ཡིན་ལབ་ནས། དེ་དཔེ་གལ་ཆེན་པོ་རེད། དེའི་གི་ལོ་རྒྱུས་དེ་གསལ་བོ་ཧ་གོ་སོང་ན་ཨ་ནི་ང་ཚོ་ལོ་རྒྱུས་ཀྱི་རྩོད་པ་མང་པོ་ཅིག་མར་ཉམས་འགྲོ་གི་རེད། ཨ་ནི་ཡིག་ཆ་དེ་ཚོ་གུང་སྒྲིག་ཡ་ལ་དཔེ་ཕན་ཐོགས་རེད། དེ་མ་གཏོགས་འདི་ཚོ་གི་ནང་གི་ཚང་མ་བཙན་པོ་རྒྱལ་རབས་ཁ་ཐུག་ལ་ཡིན་པ་སོང་ཙང་དང་པོ་གང་རེད་ལབ་སོང་ན་ང་ཚོ་ལན་རྒྱག་ཡ་དཔེ་དཀའ་ལས་ཁག་པོ་རེད། དེ་ཡིག་ཆ་སྒྲིག་པའི་ཁ་ཐུག་ལ་ཁོ་རིམ་པ་བྱས་ནས་སྒྲིག་དགོས་རེད་བ། བང་རིམ་བྱས་ནས། འོ་དེ་བྱས་ནས་ཨ་ནི་ཁྲམ་ཤིང་། དེ་ནས་ཅོང་དང་དྲིལ་བུ། ཅོང་ཟེར་དེ་ང་ཚོ་འདི་ག་རེ། དགོན་པ་དང་གཙུག་ལག་ཁང་གི་དེ་དེ་ལ་ཕར་བཏགས་ནས་དེ་བྱེད་ཀྱི་ཡོད་པ། ང་ཚོ་རྡོ་རྗེ་གདན་དང་དེ་ལ་འགྲོ་ན་ད་ཐང་མི་ཅིག་བཏགས་བཞག་རྒྱུ་དེ་འདྲ་ཅོང་ཆེན་པོ་དེ་འདྲ་འདུག་བ། དེ་ནས་གསེར་དངུལ་ཡོ་བྱད་ཀྱི་སྒང་ལ་ཡོད་རྒྱུ། ཡང་གསེར་དང་དངུལ་གྱི་ཅ་ལག་དེ་བཙན་པོ་རྒྱལ་རབས་ལ། བཙན་པོ་རྒྱལ་རབས་ཀྱི་དུས་སྐབས་ལ་བོད་ལ་གསེར་དང་དངུལ་དེ་དཔེ་འབེལ་བོ་ཞེ་པོ་རེད། ཏུན་ཧོང་ཡིག་ཆ་གི་ནང་ན་མང་པོ་ཡོད་རེད། འདི་གི་གཞུང་གི་ལྷག་པར་དུ་ཨ་མདོ་གི་ནང་ལ་གསེར་དེ་ཞེ་པོ་ཐོན་གི་ཡོད་ས་རེད། ཨ་མདོ་གི་ཕྱོགས་ལ་རྦད་དེ་གསེར་གྱི་ཁྲལ་བསྡུས་པ་རེད། གསེར་གྱི་ཁྲལ་བསྡུས་པ་རེད་ལབ་ནས་དེ་འདྲའི་ཏུན་ཧོང་གི་ནང་ལ་དཔེ་མང་པོ་ཐོན་གི་འདུག་བ། དེ་རྗེས་ཨ་ནི་ཐང་ཡིག་དེ་ད་གིན་བཤད་དེ་རྒྱ་ནག་ལ་ཐང་ཡིག་གི་དེབ་གཉིས་ཡོད་པ་བཅས་ང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ། ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་ལྟ་འདི་གི་ག་རེ་ཐང་ཡིག་རྙིང་པ་དེ། དེ་ནས་དབའ་བཞེད་ཟེར་དེ། དབའ་བཞེད་ཟེར་དེ་སྤྱིར་བཏང་ད་མང་ཆེ་ཞིག་གི་རྩོད་པ་རེད་དེ། ཡིན་པ་ན་ང་རང་གིས་ཏུན་ཧོང་དང་རྡོ་རིང་གི་ཡིག་ཆ་དང་དེ་ཚོ་བསྡུར་ནས་དབའ་བཞེད་ལ་ལྟ་དུས་སྒང་ལ་དབའ་བཞེད་ཀྱི་ནང་ལོགས་ལ་ཤོག་གུ་ལྔ་དྲུག་ཅིག་ངོ་མ་གི་དུས་རབས་7་པ་གི་ནང་ལ་བྱུང་བཞག་རྒྱུ་གི་ཏན་ཏན་དེ་འདུག་ནང་དོན་དེ་འདུག་ད་དེའི་སྒང་ལ་ད་ཡང་བསྐྱར་བཏགས་བཞག་རྒྱུ་ཅིག་ཡོད་ར། ཁོང་ཚོ་གི་ད་དེ་མང་པོ་རེད། ད་ཡིན་ན་དེ་བཏགས་བཞག་རྒྱུ་དེ་ང་ཚོ་གི་དེ་བྱེད་དགོས་མ་རེད་བ། དེ་བྱས་ནས་ད་ང་རང་གིས་ད་ལྟ་བར་དུ་ངོས་འཛིན་བྱེད་ཡ་དང་དེའི་གི་ལོ་རྒྱུས་ཡིག་ཆ་གི་ནང་ལ་ད་ཚང་མ་འདི་ཚུད་ཀྱི་ཡོད་རེད། ད་འདི་ཚང་མ་ཡང་ང་ཚོ་གཙང་མ་ཅིག་ཡོད་མ་རེད་ད། བོད་ནང་ནས་ད་གཅིག་བྱས་ན་རྒྱ་མི་གིས་བྱེད་ཀྱི་ཅིག་མེད་ཡིན་གྱི་རེད། བྱེད་ཐུབ་ཀྱི་མ་རེད་བ། ད་ང་ཚོ་དེ་ལ་ཁྱོན་ནས་དེ་བྱེད་ཐུབ་ཀྱི་མི་འདུག་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་རིམ་པ་བྱས་ནས་མར་ཡིག་འཇོག་བྱེད་ཡ་ཅིག་རེད་བ། ད་འདི་བཙན་པོ་རྒྱལ་རབས་གཅིག་པོ་མ་རེད། བོད་སིལ་བུ་གི་དུས་སྐབས་ཡིན་ན་བོད་སིལ་བུ་དུས་སྐབས་ལ་ཡང་ཡིག་ཆ་བཟོ་དགོས་རེད་བ། རྒྱ་ནག་ཟེར་དེ་ལས་སླ་བོ་ཡོད་མ་རེད་ད་ང་ཚོ་གི། ཐང་རྒྱལ་རབས་ཀྱི་ཐང་ཡིག་ཟེར་ཅིག་འདུག་བ། རྒྱ་ནག་གི་འདི་འདྲའི་རྒྱལ་པོ་གི་འོག་ལ་ལས་ཁུངས་གལ་ཆེན་པོ་གཉིས་འདུག་བ། བློན་ཆེན་གྱི་ལས་ཁུངས་ཀྱི་མཉམ་དུ་ལོ་རྒྱུས་ཀྱི་ལས་ཁུངས་ཟེར་ཅིག་རེད། ཁོ་ཚོ་རྦད་དེ་རྒྱལ་པོ་གི་འོག་ལ་ཁ་ཐུག་ལ་ཡོད་རེད་ད། ཐང་རྒྱལ་རབས་ཀྱི་ཁ་ཐུག་ནས་ཕྱི་ལོ་དུས་རབས་7་པ་8་པ་ནས་དེ་འདྲའི་བྱས་ནས་ལོ་རྒྱུས་ཉར་འཇོག་བྱེད་ཀྱི་ཡོད་པ་སོང་ཙང་ཐང་རྒྱལ་རབས་ཀྱི་ཐང་ཡིག་རྙིང་པ་དེ་གཅིག་པུ་ལ་ག་ཚོད་འདུག་པོད་200་ལྷག་ཅིག་འདུག་ཨ་ནི་ཐང་ཡིག་གསར་པ་ལ་100་དང་ལྷག་ཅིག་འདུག་དེ་བྱས་དུས་ཁོང་ཚོ་ཐང་རྒྱལ་རབས་གཅིག་པུ་ལ་ཡང་འདི་འདྲའི་ཡིག་ཆ་ཡིག་འཇོག་བྱས་ནས་དེ་འདྲའི་མང་པོ་ཡོད་རེད། ང་ཚོས་དེ་ཚང་མ་ཡང་ད་ལྟ་ཁ་འཐོར་བསྡད་ཡོད་རེད། དཔེ་མཛོད་ཁང་གཉིས་གསུམ་ཅིག་གི་ནང་ལ་འགྲོ་ན་མ་གཏོགས་དེ་ཚང་མ་རག་གི་མ་རེད། དེ་བྱས་དུས་ང་ཚོ་གི་ཡིན་གཅིག་མིན་གཉིས་ད་ཚང་མ་གི་དཀའ་ལས་བརྒྱབ་ནས་ཨ་ནི་ཡིག་ཆ་དེ་ཚོ་ཚང་མ་དང་པོ་ཕྱོགས་སྒྲིག་བྱེད་ཐུབ་ཡ། ཨ་ནི་དེའི་རྗེས་ནས་ད་གཞི་ནས་ད་ཞིབ་འཇུག་འགོ་བཙུགས་པ་ཡིན་ན་ད་ཁོ་གསལ་བོ་འདྲ་བོ་ཆགས་ཀྱི་རེད་བ། ད་དེ་བྱས་ནས་ཨ་ནི་ང་རང་གི་ངོས་འཛིན་བྱས་བསྡད་ཡ་དེའི་ནང་ན་ད་ལྟ་ང་རང་རྙེད་ཀྱི་ཡོད་རྒྱུ་ཁ་ཤས་ཁ་ཤས་ང་རང་རག་ཡོད་རྒྱུ་དེའི་ནང་ལོགས་ན་ཨ་ནི་དང་པོ་ནས་བརྒྱད་པ་བར་དུ་འདི་འདྲས་ཅིག་རེད། ད་འདི་ཏུན་ཧོང་གི་དོན་ཆེན་ལོ་ཚིགས་ཟེར་ཅིག་རེད། ཏུན་ཧོང་གི་ཡིག་ཆ་མང་ཆེ་ཤོས་འདི་འདྲས་རེད། འདི་ཁ་ཐུག་ལ་ང་ཚོ་བོད་པ་ལ་ཤོག་གུ་དེ་ཞེ་པོ་དཀོན་པོ་ཡིན་ས་རེད་བ། ཏུན་ཧོང་བཙན་པོ་རྒྱལ་རབས་ཁ་ཐུག་ལ། དེ་ཡིན་པ་སོང་ཙང་། བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་གི་རྒྱབ་ལོགས་ལ་རྒྱ་ཡིག་གི་ནང་ལོགས་ལ་ཨ་ནི་འདུལ་བ་ཡིན་ན་ཡང་འདྲ། ཚད་མ་ཡིན་ན་ཡང་འདྲ། དེ་འདྲའི་གི་ཆོས་གཞུང་རྐྱང་བྲིས་བཞག་པ་རེད། དེ་གི་ངོ་ཚུར་ཕྱོགས་ལ་བོད་ཡིག་ཡོད་པ་བྱས་ཕར་ཕྱོགས་ལ་རྒྱ་ཡིག་ཡོད་རྒྱུ་དེ་འདྲ་རྐྱང་ཡོང་གི་འདུག་བ། ཨ་ནི་ཁ་ཤས་ད་ཁོ་བོད་ཡིག་རྐྱང་པ་མ་གཏོགས་མེད་རྒྱུ་དེ་འདྲ་ཡོང་གི་བ་རེད། ད་དེའི་སྐོར་དེ་ཡང་ཏུན་ཧོང་གི་ལོ་རྒྱུས་ལ་ལྟ་བ་ཡིན་ན། རྦད་དེ་དུས་སྐབས་དེ་ལ་ཏུན་ཧོང་ལ་ཤོག་གུ་ག་འདྲས་བཟོ་གི་ཡོད་མེད། བོད་ལ་ཤོག་གུ་ག་འདྲས་ཡོང་གི་ཡོད་མེད། ཤོག་གུ་བེད་སྤྱོད་བཏང་ཡ་ལོག་པ་འགྲོ་སོང་ན་ཏིས་སི་ཡི་གེ་ཏིས་སི་གཅིག་ནོར་སོང་ན་ར་བཙན་པོ་གཞུང་གི་ཉེས་ཆད་བཏང་ཡ། རྦད་དེ་ཤོག་གུ་གཅིག་འཕྲོ་བརླག་བཏང་སོང་ན་ད་སོ་སོ་གི་ནང་མི་གཅིག་ཁྲིད་ནས་སོང་ནས་བོད་གཞུང་ལ་ཟླ་བ་3་ད་ལོ་གཅིག་དེ་འདྲས་ལ་རྦད་དེ་གཡོག་པོ་བྱས་ནས་གླ་ཆ་གཅིག་ཡང་མེད་པ་གི་སྒང་ནས་གཡོག་པོ་བྱས་གཅིག་ཡ་དེ་འདྲས་གི་ཁྲིམས་དང་སྒྲིག་གཞི་མང་པོ་བཟོས་འདུག་ཤོག་གུ་དེའི་སྒང་ལ། འདི་བཙན་པོ་གི་དོན་ཆེན་ལོ་ཚིགས་ཟེར་དེ་འདྲས་གི་ཤོག་གུ་གཅིག་བ་རེད། འདིའི་ནང་ལོགས་ལ་བོད་པ་གི་ལོ་170་ལྷག་ཅིག་གི་འདི་དེ་རེད། ལོ་རེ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 ་གི་ད་བཙན་པོ་རྒྱལ་རབས་ཀྱི་གཞུང་གཅིག་བ་རེད་བ། ཁོ་གི་དོན་དག་གལ་ཆེ་བ་ཆེ་བ་ཕྱོགས་གཅིག་ལ་འདི་འདྲས་འདི་བྱ་བ་རེད། ད་འདིའི་ནང་ནས་དཔེ་ཆ་བཞག་པ་ཡིན་ན་འདི་ལོ་གཅིག་རེད། སྤྱི་ལོ་744་གི་ལོ་དེ། འདི་ཏུན་ཧོང་ཡིག་ཆ་གི་ནང་ལོགས་ནས་ཡིག་ཆ་ང་ཚོ་ལ་དགོས་ཡ་གལ་ཆེ་ཤོས་གཅིག་རེད། འདི་གི་མ་འུ་ཚོ་བྱ་འདུག་བ། འདིའི་ནང་ལ་བལྟས་པ་ཡིན་ན། ཡིག་ཆ་ཁོ་རང་ཨ་མ་ཁོ་རང་ཕར་ཤོག་གོ་དེ་རེད། འདི་ཚུར་ཤེས་བྱ་ཡིན་ན་ང་ཚོའི་དེང་སང་དེ་རེད། དགུན་ཕོ་བྲང་བྲག་དམར་ན་བཞུགས་ལབ་འདུག་འདི་རྒྱལ་པོ་བྲག་དམར་བསམ་ཡས་གི་བྲག་དམར་གི་ཕོ་བྲང་ལ་བཞུགས་བསྡད་པ་རེད་ཟེར། དགེ་འདུན་སྐྱིད་ཤོད་མ་ར་ལ་བློན་ཆེན་པོ་ཅུང་བཟང་དང་བློན་སྐྱེས་བཟང་གཉིས་ཀྱིས་བསྡུས། ང་ཚོ་འདུན་མ་ཟེར་ཡ་འདི་དགུན་གྱི་འདུན་མ་དང་དབྱར་གྱི་འདུན་མ། དམིགས་བསལ་གྱི་འདུན་མ། མདོ་སྨད་ཀྱི་འདུན་མ་ལབ་ནས་བཞི་ཡོད་རེད། འདི་དེ་རེད། དེང་སང་ང་ཚོ་གྲོས་ཚོགས་ཚོགས་ཀྱི་འདུག་བ། གཅིག་པ་ཚོགས་ཀྱི་འདུག་བ། ངོ་མ་བཙན་པོ་རྒྱལ་རབས་སྐབས་དེ་ལ་ཡང་དབྱར་ལ་གཅིག་དང་དགུན་ལ་གཅིག་ཡང་དོན་དག་ས་མཚམས་ལ་དམག་ཆེན་པོ་བྱུང་ནས་ཡང་ཧོབ་ཏེ་མེད་ལ་ཐག་གཅོད་དགོས་ཁེལ་སོང་ན་ལམ་སང་ཡང་ཁོ་འདི་གི་ག་རེ་མགྱོགས་པོ་མགྱོགས་པོ་བྱས་ནས་ཁོང་ཚོ་ཚོགས་ཆོག་ཡ། དེ་མ་གཏོགས་རྒྱལ་པོ་གི་སྲིད་གཞུང་ལ་ཡ་ཁེལ་ཡོང་ན་མ་གཏོགས་ལས་ཀ་ག་རེ་ཡིན་ན། དམག་དཔོན་འདི་ཚོ་མཐའ་མཚམས་ལ་བསྡད་ནས་ཐག་བཅད་བྱ་ཡ་དེ་འདྲ་གཅིག་ཡ་ཆོག་གི་མི་འདུག་བ། ཁེལ་ནས་ཡ་སླེབས་སོང་ན་ཨ་ནི་ད་ལྟ་གི་འདི་འདུན་མ་ཟེར་ཡ་དེ། མི་མང་པོ་རྒྱལ་པོ་གཙོ་བོ་བྱས་ནས་ཨ་ནི་བློན་ཆེན་མང་པོ་ཕྱོགས་གཅིག་ལ་བསྡད་ནས་ཨ་ནི་ད་འདི་འདྲས་བྱས་འདི་འདྲས་བྱས་ལབ་ནས་ཁོང་ཚོ་ཐག་ཆོད་སོང་ན་ཨ་ནི་གཞི་ནས་དེ་གི་རེས་གཟའ་དེ་ཁེལ་ནས་མཐའ་མཚམས་ལ་འགྲོ་ནས་དམག་རྒྱབ་དགོས་ན་དམག་རྒྱབ་ཡ་མ་གཏོགས། དེ་རྗེས་ཨ་ནི་དམག་མི་ཁེ་ཆེན་པོ་བྱས་ཏེ་དམག་མི་མང་པོ་བསྡུ་གསོག་བརྒྱབ། བཙན་པོ་གི་བཀའ་གི་ཁྲམ་དམར་པོ་ཤོག་ཤོག་སེར་པོ་ལ་སྤེལ་བ་ཡིན། ད་འདི་ང་ཚོ་ཏུན་ཧོང་གི་ནང་ལ་རྙེད་ཀྱི་ཡོད་པ་གི་744་གི་ལོ་ལ་ད་གཞི་ནས་ང་ཚོ་ཤོག་གུ་གི་སྒང་ལ་ད་ཡི་གེ་བྲིས་ཡ་གི་ལོ་ཚིགས་དེ་འདི་རེད་ད། ཤོག་ཤོག་སེར་པོ་ཟེར་གཅིག་འདུག་བ། ང་ཚོ་དེང་སང་ཡིན་ན་ཤོག་གུ་གཅིག་པོ་ཟེར་གི་འདུག་བ། ཏུན་ཧོང་ཡིག་ཆ་དང་དེའི་ནང་ལ་འགྲོ་དུས་ཤོག་ཤོག་ཡ་ཤོག་ཤོག་ཟེར་གི་འདུག་ཤོག་གུ་མིང་ལ་ཤོག་ཤོག་གཉིས་སྦྱར་བྱ་འདུག་ད་དེའི་ནང་ལ་ཤོག་གུ་སེར་པོ་དེ་བྱེད་ཀྱི་འདུག་དེ་བྱེད་དུས་ང་ཚོ་གཏེར་མ་གི་རིགས་ཀྱི་ཤོག་གུ་དང་ཏུན་ཧོང་གི་རིགས་ཀྱི་ཤོག་གུ་དེ་ཚོ་ཚང་མ་ཤོག་གུ་སེར་པོ་རྐྱང་རེད། ཁྱེད་ཚོ་ད་ལྟ་ཤོག་གུ་དཀར་པོ་དང་དེང་སང་གི་ང་ཚོ་ཤོག་གུ་གཅིག་པ་རེད་བ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གི་ག་རེ། ཏུན་ཧོང་གི་ཡིག་ཆ་དེ་མང་ཆེ་ཤོས་ད་ལྟ་པེ་རི་སི་ལ་ཉར་འདུག་ཨ་ནི་པེ་རི་སི་གི་ད་ལྟ་ཁོང་ཚོ་རྒྱལ་གཉེར་དཔེ་མཛོད་ཁང་དེ་དང་ཨ་ནི་ད་ལྟ་འདི་གི་ག་རེ་ལོན་ཌོན་གི་རྒྱ་གར་དང་བྷི་རི་ཊི་ཤི་ལའི་བྷི་རི་གི་ནང་ལོགས་ལ། ཨ་ནི་དེ་གཉིས་བཅས་ཨ་ནི་འཇར་པན་དང་དེ་ལ་ཡང་མང་པོ་ཉར་ཡོད་རེད། ཨ་ནི་འདི་གི་ད་ལྟ་གི་ད་ཕར་ཕྱོགས་དེའི་ནང་ལོགས་ལ་འདི་འདྲའི་ལོ་རེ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 ་གི་བྱུང་བ་གལ་ཆེན་པོ་ཆེན་པོ་འདིའི་ནང་ལོགས་ལ་ད་ལྟ་དེའི་སྒང་ལ་རྒྱའི་ཕོ་ཉ་ཅང་གེན་གང་དང་ཏུར་ཀི་གི་ཕོ་ཉ་ཟེར་གཅིག་འདུག་བ། འོ་ཏུར་ཀི་ཟེར་ཡ་དེ་དེང་སང་ང་ཚོ་ཡུ་གུར་ཟེར་ཡ་གཅིག་འདུག་བ། བོད་ཀྱི་ལི་ཡུལ་གི་ཕར་ཕྱོགས་ལ་ཕར་རྒྱབ་ལ་དེ་འདྲའི་བྱས་ནས་ནི་འདིའི་སྐབས་དེ་ལ་བོད་ཀྱི་ཕྱི་འབྲེལ་ལ་ཞིབ་འཇུག་བྱེད་དགོས་ཡོད་ནའང་དེ་དཔེ་གལ་ཆེན་པོ་རེད། རྒྱ་ནག་གི་ཕོ་ཉ་དེ་འདྲའི་བོད་ལ་ཡོང་ཡ། འདི་བཙན་པོ་ཡར་ཞང་རོལ་དུ་གཤེགས་ལབ་འདུག་བ། ཆང་ལ་ཕར་འགྲོ་འདུག་བ། ཨ་པ་ཧོར་གི་ས་ཆ་རེད། ཨ་པ་ཧོར་གི་ས་ཆ་ལ་སོང་ནས་ཕོ་བྲང་ར་ཚེ་ཟེར་ཡ་དེ་ལ་བསྡད་ཡོད་པའི་སྐབས་དེ་ལ་ཨ་ནི་རྒྱ་གི་ཕོ་ཉ་ཅང་གེན་གང་ཟེར་ཡ་དང་ཨ་ནི་ཏུར་ཀི། འོ་དེ་གི་ད་ལྟ་ཏུར་ཀི་གི་རྒྱུད་པ་ཡིན་དེ་ཉིད་ཁོ་རང་ཚོ་གི་ཕོ་ཉ་ཡོང་ནས་ཕྱག་འཚལ་པ་རེད་ཟེར་ཏེ་ཕོ་ཉ་གི་ཡིག་ཆ་དང་དེ་ག་རེ་ཁྱེར་ནས་འོང་ན་བོད་ཀྱི་རྒྱལ་པོ་ལ་ཕུལ་ནས། འོ་དེ་འདྲ་བྱས་དུས་འདི་དུས་རབས་7པ་གི་ནང་ལོགས་ལ་བོད་ཀྱི་ཁྱིམ་མཚེས་ཀྱི་འབྲེལ་བ་གི་སྒང་ལ་ཞིབ་འཇུག་བྱས་པ་ཡིན་ན་འདི་གལ་ཆེན་པོ་རེད། བོད་པ་རང་གི་ཤོག་གུ་སྒང་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་ང་ཚོ་ཤོག་གུ་སྒང་ལ་བབ་ཡ་དེ་དང་པོ་དང་པོ་དེ་ཁྲམ་གི་སྒང་ལ་བྲིས་གི་འདུག་བ། ཁྲམ་ལ་ཁྲམ་སྐྱ་དང་ཁྲམ་དམར་པོ་ཟེར་དང་དེ་འདྲ། དམག་མི་དང་མི་དེ་མཐོ་བ་ཡོད་མཁན་ཚང་མ་ཁྲམ་དམར་པོ་རེད། དེའི་འོག་མ་ཚང་མ་ཁྲམ་སྐྱ་བོ་རེད། དེ་ནས་མཐའ་མ་དེ་ལ་ཤིང་གི་ལེབ་ལེབ་ཅིག་འདི་འདྲ་སྤྲད་ཤག་དེང་སང་ཨའི་ཀར་དང་གཅིག་པ་གཅིག་རྐྱང་རེད། ང་སྟོང་དཔོན་ཡིན་ན་སྟོང་དཔོན་ལ་གཅིག་ཡོད་རེད། ཁོ་རང་ལ་ཡང་ཌི་ཛའིན་དང་སྒང་ལ་ཡི་གེ་ཚང་མ་མ་འདྲ་བ་བྲིས་ཤག་ར། དེ་ལ་གསེར་དང་དངུལ་དེ་འདྲ་གི་བྲིས་ཤག་རེད། ད་འདི་ཁོ་གི་ཏུན་ཧོང་གི་ཤོག་གུ་དེ་གི་དེ་དངོས་གནས་རེད། ད་མ་ཡིག་གི་ག་རེ་ཟེར་དགོས་རེད། འདི་བློན་ལྷ་བཞེར་དང་ལ་ད་འདི་མི་གཉིས་ཀྱིས་ག་ཅིག་གི་ས་ཆ་དུ་བ་ཅིག་ལ་ནི་འདི་བྱས་འདུག་བ། བོད་གཞུང་ལ་ཡི་གེ་བཏང་གི་འདུག་བ། ཨ་ནི་ན་ནིང་ང་ཚོ་གི་འབྲུ་ལ་བདག་པོ་རྒྱབ་མཁན་གི་མི་གཅིག་གྲོངས་ཚར་རེད་ཟེར། ཨ་ནི་ཁོ་གི་ཚབ་ལ་ཡིན་གཅིག་མིན་གཉིས་མི་གཅིག་བཏང་རོགས་གྱིས། ཨ་ནི་ཁོ་གི་ལས་ཀ་ཡག་པོ་དཔེ་བྱས་ཡོད་རེད། ཁོ་གི་ནང་མི་ལ་བྱ་དགའ་སྤྲད་ཟེར་ཡ་དེ་འདྲའི་གི་ཡི་གེ་གཅིག་རེད། འདི་འདྲའི་སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་གི་ཡང་ཡིག་ཚགས་ད་ལྟ་ང་རང་གི་མཐོང་མྱོང་རྒྱུ་དེ་འདྲའི་250་60་ཅིག་ཡོད་རེད། ང་ཚོ་དེ་ཚང་མ་ཞིབ་འཇུག་ཅི་ཡང་བྱེད་ཀྱི་ཡོད་མ་རེད། ད་ལྟ་ཕྱོགས་སྒྲིག་ཡང་བྱས་ཡོད་མ་རེད། ད་ཚང་མ་ཁ་འཐོར་བསྡད་ཡོད་རེད། རྒྱ་ཡིག་གི་ཡང་འདིའི་སྐོར་ལ་ཞིབ་འཇུག་མང་པོ་བྱེད་ཀྱི་འདུག་ད་ལྟ་དོན་གྲུབ་རྒྱལ་གྱི་སློབ་གྲོགས་ཁྲིན་ཆེན་ཡིག་ཟེར་ཡ་ཅིག་ཡོད་པ། ཁོ་གིས་དེབ་ཅིག་བྲིས་པ་རེད། ཏུན་ཧོང་གི་བཙན་པོ་རྒྱལ་རབས་ཀྱི་སྤྱི་ཚོགས་ལམ་ལུགས་ཟེར་ཡ་ཅིག་བྲིས་པ་རེད། དེ་ནས་དཔལ་འབྱོར་ལམ་ལུགས་དང་སྤྱི་ཚོགས་ལམ་ལུགས་གཉིས་མཉམ་དུ་བྲིས་པ་རེད། དེའི་ནང་ལོགས་ལ་ཁོ་གིས་འདི་འདྲའི་གཅིག་པོ་75་ཙམ་བེད་སྤྱོད་བཏང་ནས་བྲིས་པ་རེད། ང་ཚོས་འདི་རྦད་དེ་ཚང་མ་གི་ད་ཡིག་ཚིག་ཡིག་བྱ་བ་རེད་བ། འོ་དེ་ཡང་ག་རེ་ཟེར་དགོས་རེད། དེ་གཅིག་རེད། ད་འདི་ང་ཚོ་བོན་པོ་གི་མོ་ཡིག་ཅིག་ཡོད་རེད། འདི་ཁྱེད་ཚོ་ལྟ་ཡ་རག་ན་མོ་ཡིག་དེ་ལ་ལྟ་ད་པས་དེ་ཡོད་རེད། བཙན་པོ་རྒྱལ་རབས་ཀྱི་ཞང་ཞུང་དབང་ལ་བསྡུ་ཡ་གི་ཆེད་དུ་དམག་མི་བཏང་དགོས་རེད་བ། བཏང་པའི་སྐབས་དེ་ལ་ཁོ་ཚོ་མོ་བརྒྱབ་འདུག་བ། ད་འདི་མ་ཡིག་དེ་རེད། འདི་དཔེ་རིང་པོ་ཡོད་རེད་མ། འོ་དེ་བྱས་ནས་ནི་འདིའི་འོག་ལ་ནི་དཀྱིལ་མ་ལ་མོ་བརྒྱབ་འགྲོ་དུས་སྒང་ལ། ཁྱུང་པོ་པི་སེ་སི་ཙེ་ཟེར་ཁོ་མོ་གི་ནང་ལ་བབས་འདུག་བ། ཞང་ཞུང་ལ་དམག་རྒྱབ་ག་འགྲོ་མཁན་གྱི་མི་དེ། ཁོ་ཞང་ཞུང་ལ་དམག་རྒྱབ་པའི་རྗེས་ལ་ནི་ཁོ་དཔེ་པ་ཝར་ཆེན་པོ་ཞེ་པོ་ཆགས་ནས་བོད་ཀྱི་ལོ་རྒྱུས་ནང་ལ་ཁོ་ཏིས་ཏིས་མཐོང་ཡ་ཡོད་རེད། དེའི་སྔོན་ལ་ཁོ་གི་རྒྱུད་པ་དེ་ཡོད་རེད། ཡང་དེ་འདྲའི་གི་མཛད་རྗེས་ཡོད་མཁན་དང་དེ་འདྲའི་གི་སྐད་གྲགས་ཆེན་པོ་དེ་འདྲ་མ་རེད། དེ་བྱས་དུས་འདི་ཚོ་ཡང་ཡིག་ཆ་འདི་ཚོ་ད་ག་སེ་ད་ཅིག་བསྟན་ཡ་རེད། འདི་ད་གཙུག་ལག་ཁང་གི་མདུན་གྱི་རྡོ་རིང་དེ་རེད་བ། བྱས་ཙང་ང་ཚོ་བོད་པ་གི་རྡོ་རིང་ལ་ཕྱོགས་གསུམ་ཡོད་རེད། དང་པོ་ཆར་ཁེབས་འདྲ་བོ་དེ་ཡོད་རེད། ད་ང་ཚོ་མི་ཚོ་མ་སོང་ན་ཞྭ་མོ་འདྲ་བོ་དེ། གཉིས་པ་དེ་ཁོ་གི་གཟུགས་པོ་དེ་རེད། ཡི་གེ་འབྲི་ས་ཨ་མ་དེ་རེད། གསུམ་པ་དེ་འོག་ལ་ཁ་ཤས་ལ་གཡུང་དྲུང་ཡོད་རེད། ཁ་ཤས་ལ་པད་མ་ཡོད་རེད། ཁ་ཤས་ལ་རུས་སྦལ་ཡོད་རེད། ད་འདི་རུས་སྦལ་ལྷ་ས་གི་གཙུག་ལག་ཁང་སྟེང་གི་རྡོ་རིང་དེ་རེད་བ། འོ་དེ་བྱས་དུས་ད་འདི་འདྲའི་གི་ཡང་བོད་ལ་རྡོ་རིང་ཕལ་ཆེར་22 23ཅིག་ཡོད་རེད། བཙན་པོ་རྒྱལ་རབས་གཅིག་པོ་ལ། དེ་བྱས་དུས་ང་ཚོ་ཆེད་ལས་ཡིན་ན་སོ་སོ་རྡོ་རིང་གཅིག་པོ་ལ་ཆེད་ལས་བྱས་འགྲོ་བཞག་ན་ཡི་ད་ཏུན་ཧོང་ད་བཤད་མ་དགོས་ཡ་བྱས། རྡོ་རིང་གཅིག་པོ་སྒང་ལ་ཞིབ་འཇུག་བྱས་ནས་མི་ཚེ་སྐྱེལ་བཞག་ན་ཡི་རྦད་དེ་རྡོ་རིང་གི་རྡོ་འདི་ག་བ་ནས་འཁྱེར་ཡོང་དགོས་རེད། འདི་ལྷ་ས་ན་འདི་གི་དེ་ཡོད་མ་རེད། ད་འདི་ཡིན་ཡ་དེ་མཛངས་ཟེར་ཡ་ཅིག་འདུག་ང་ཚོ་སྨན་གི་ད་ལྟ་གི་དེབ་དེ་ཚོ་སྔོག་འགྲོ་དུས་སྒང་ལ་ཨ་ནི་རྡོ་གི་ཁོ་ཚོ་གི་སྨན་དེ་བེད་སྤྱོད་བཏང་གི་ཡོད་པ་སོང་ཙང་། དེའི་ནང་ལོགས་ལ་ཨ་ནི་རྡོ་རིང་བཟོ་ཡ་གི་འདི་ཚོ་ལ་མཛངས་ཟེར་ཡ་གི་རྡོ་དེ་བེད་སྤྱོད་བཏང་གི་ཡོད་ལབ་ནས་ཁོ་ཚོ་གིས་བྲིས་འདུག་དེ་བྱས་ད་འདི་འདྲའི་གི་འདིའི་འགྲམ་ན་ལངས་བསྡད་མཁན་དེ་ང་རེད། འདིའི་རུས་སྦལ་དེ་གི་རྦད་དེ་འདི་གམ་སུ་མ་གཏོགས་སླེབས་གི་མ། ད་འདི་འདི་འདྲའི་བྱས་ནས་ཁང་པ་ཐོག་བརྩེགས་གཉིས་འདྲ་བོ་ཅིག་ཡོད་རེད། འདི་འདྲའི་གི་རྡོ་རིང་པོ་ཅིག་ག་འདྲས་འཁྱེར་སླེབས་གི་ཡོད་རེད། ག་བ་ནས་འཁྱེར་སླེབས་གི་ཡོད་རེད། ངོ་མ་ང་ཐེངས་གཅིག་ད་ལྟ་འདི་གི་ཨ་རི་ལ་ཁོ་རང་ཚོ་ཚོགས་འདུ་ཅིག་ཚོགས་སོང་། དེ་དུས་འགྲོ་དུས་ངས་ཁུ་ནུ་ང་ཚོ་སྤུ་ཟེར་ཡ་ཅིག་ཡོད་ཁུ་ནུ་ལ། དེ་ལ་ང་ཚོ་ཡང་འདི་གི་བསྟན་པ་ཕྱི་དར་གི་བོད་ཡིག་གི་རྡོ་རིང་ཅིག་ཡོད་རེད། ངས་དེའི་སྐོར་ལ་སྐད་ཆ་བཤད། ཨ་ནི་ཁོ་ཚོ་ཚང་མ་གི་དེ་ཟེར་གི་འདུག་ལམ་སང་ཡང་མིན་ན་སྟག་གཟིག་གི་རེད། ཡང་མིན་ན་རྒྱ་ནག་གི་རེད་ཟེར་ཡ་མ་གཏོགས་ང་ཚོ་བོད་པ་ལ་གཅིག་ཡང་མེད་རྒྱུ་རེད་བཤད་གི་འདུག་ང་ཚོ་བོད་པ་ལ་ཡི་གེ་བྲིས་ཡ་གི་འདི་ལུགས་སྲོལ་འདི་ཕྱིས་སུ་འདི་གི་རྒྱལ་པོ་སྲོང་བཙན་སྒམ་པོའི་རྗེས་ལ་དར་མ་གཏོགས་འདི་མང་པོ་འདུག་རྡོ་འདི་རེད་ཡ་བརྩིགས་ཡ་དེ་ངོ་མ་ཞང་ཞུང་གི་ཁ་ཐུག་ནས་བོན་པོ་གི་ཆོས་ལུགས་བོད་ལ་དར་བའི་ཁ་ཐུག་ནས་ཨ་ནི་མོན་དར་ཟེར་ཡ་དེ་འདྲའི་གི་དར་དེ་ཨ་ནི་ད་ཨི་ཇིབ་དང་དེ་ནས་བྱུང་གི་ཡོད་པ་གི་རིག་གནས་རྙིང་པ་ཚང་མ་གཅིག་པ་རེད། ཨ་ནི་རྡོ་འདི་འདྲའི་གྲུ་བཞི་བྱས་ནས་མི་དྲག་ཆེན་པོ་དེ་འདྲ་ཡིན་ན་སྐོར་ར་གསུམ་བརྩིགས་ཡ་འདི་འདྲ། ཨ་ནི་དེའི་ནང་ལོགས་ལ་རྡོ་རིང་པོ་དེ་འདྲ་མང་པོ་བརྩིགས་ཡ་དེ་ལ་ཡི་གེ་ཡོད་མ་རེད། ད་ང་ཚོ་བོད་པ་གི་ཡི་གེ་རྡོ་རིང་ལ་ཞིབ་འཇུག་བྱས་པ་ཡིན་ན་ཡི་གེ་ཡོད་པ་དང་མེད་པ་ལ་ནི་ད་ང་ཚོ་ཕྱོགས་གཉིས་བཟོ་དགོས་པ་རེད། ཁོ་ཞང་ཞུང་གི་ཁ་ཐུག་ལ་ཡོད་རྒྱུ་མོན་དར་དང་དེའི་ནང་ལ་ཡོད་རྒྱུ་ཚང་མ་འདི་འདྲའི་བཟོ་ལྟ་ཡག་པོ་ཡོད་མ་རེད། ཁོ་རྡོ་རིང་པོ་དེ་འདྲ་ཡར་བརྩིགས་བཞག་པ་རེད་མ་གཏོགས་ད་འདི་འདྲ་བོ་ཡིན་ན་རྦད་དེ་བཟོ་ནི་འདི་འདྲའི་ཅིག་བཟོ་དགོས་ཀྱི་ཡོད་ན་རྡོ་བཟོ་ག་ཚོད་དགོས་རེད། ད་ང་ཚོ་ད་ལྟ་རྙེད་ཡ་ཏུན་ཧོང་གི་ནང་ལ་རྩ་བ་ཉིད་ནས་རྡོ་བཟོ་ཡ་ཡོད་ཡ་དེ་འདྲ་རྙེད་ཀྱི་ཡོད་མ་རེད། རྒྱ་ནག་གི་ཐང་ཡིག་གི་ནང་ལ་འདུག་བ། བོད་པ་ལ་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཨ་ནི་རྒྱ་བཟའ་ཀོང་ཇོ་སྐྱེས་མའི་ལེན་པའི་སྐབས་དེ་ལ་དར་འབུ་བཟོ་ཡ་ཨ་ནི་རྡོ་བརྐོ་ཡ་གི་བཟོ་བ་དེ་མང་པོ་དགོས་འདུག་ལབ་ནས་ཨ་ནི་ཁོ་གི་མང་པོ་མངགས་ནས་ཤོག་ལབ་ནས། ད་དེ་བྱས་དུས་རང་བཞིན་གི་ཁོ་རྒྱ་མི་གི་ལག་རྩལ་འདྲ་བོ་དང་རྒྱ་མི་གི་ཤན་ཤུགས་འདྲ་བོ་དེ་ཡོང་གི་འདུག་བ། འོ་དེ་བྱས་དུས་ང་ཚོ་གི་རྡོ་འདི་ཚོ་ལེན་ས་དང་དེ་ཚང་མ་དཔེ་ཞིབ་འཇུག་ད་བོད་ནང་ནས་ཡིན་ན་ཞིབ་འཇུག་བྱེད་ཐུབ་ཀྱི་རེད་བ། ང་ཚོ་འདི་ནས་བྱེད་ཐུབ་ཀྱི་མ་རེད། རུས་སྦལ་དེ་གཅིག་པུ་བལྟས་པ་ཡིན་ན་འདི་འདྲའི་ཅིག་བརྐོ་ཡ་ལ་རྡོ་འདི་འདྲའི་ཆེན་པོ་ཅིག་བོར་ནས་ཡོང་ཡ། ཨ་ནི་ཁོ་ཚོ་ད་ཕྱིས་སུ་གི་ཡིག་ཆ་དེ་ཚོ་གི་ནང་ལ་སླེབས་ཡ་ལ་བལྟས་པ་ཡིན་ན། དགུན་ལ་འགྲོ་ནི་འདི་མངའ་རིས་གི་ད་ལྟ་གི་ཡ་ལྟ་བ་ཅིག་ན་བཟོ་དགོས་ས་རེད། རྡོ་འདི་ལེན་ས་དེ་ལྟ་བ་ཅིག་ལ་ཡོད་ས་རེད་ཁོང་ཚོ་གི། འདི་ལེན་ཚར་བའི་རྗེས་ལ་ཁོང་ཚོ་རྡོ་དེ་རྦད་དེ་འཁྱག་པ་གི་ནང་ལ་འདི་འདྲའི་དགུན་ལ་ཨ་ནི་ས་འདི་འདྲའི་འདམ་བག་ཡོད་རོགས་ང་ཚོ་ཁོ་འདི་འདྲའི་ཡིན་པ་ཡིན་ན་རྡོ་རིང་གི་རྡོ་དེ་འདི་འདྲའི་བཟོ་ཚར་བའི་རྗེས་ལ་ཨ་ནི་འདམ་བག་འདི་འདྲའི་གཡོགས་བཞག་གི་འདུག་བ། དེ་གཡོགས་ནས་ཨ་ནི་དེའི་ནང་ལོགས་ལ་འདི་འདྲའི་གི་གཡག་གི་རྭ་ཅོ་དེ་འདྲའི་གཉིས་གསུམ་ཅིག་འདི་འདྲའི་བརྩིགས་བཞག་ས་རེད་བ། དེ་བརྩིགས་ཚར་བའི་རྗེས་ལ་འདི་འདྲའི་བརྩིགས་བཞག་ན་ཨ་ནི་དགུན་ལ་ད་འཁྱག་པ་གི་སྒང་ནས་ཡར་ཀླུང་གཙང་པོ་བརྒྱུད་ནས་ཨ་ནི་ལྷ་ས་བར་དུ་ཁོ་ཚོ་འཁྱག་པ་གི་སྒང་ནས་མར་འཐེན་ནས་འཁྱེར་ཡོང་གི་འདུག་བ། བོད་པ་གི་རྡོ་རིང་གི་རྡོ་ལེན་སྟངས་དེ། འོ་དེ་འདྲའི་བྱས་ནས་ཨ་ནི་ཁོ་ཚོ་གིས་འདི་འདྲའི་གི་ད་བོད་ཀྱི་ས་ཆ་ལ། ད་ལྟ་ང་ཚོ་བོད་ཀྱི་ས་ཆ་གཅིག་པོ་མ་རེད། དེང་སང་གི་དབང་དུ་བྱས་པ་ན་སྦལ་ཏི་སི་ཐན་ལ་བོད་པ་གི་རྡོ་རིང་གཅིག་ཡོད་པ། སྦལ་ཏི་སི་ཐན་གི་དཀར་རྡོ་ཟེར་ས་དེ་རེད། དེ་ལ་མན་ཐེ་གྲོང་ཚོ་ཟེར་གཅིག་ཡོད་རེད། ད་འདིའི་འོག་ལ་ཡི་ཁོ་གི་གཞན་པ་གཅིག་ཡོད་དེ་ཡོང་གི་རེད། སྟོད་ཀྱི་པ་ཀི་སི་ཐན་གི་སྒང་གི་དཀར་རྡོ་ནས་བཟུང་ནས་ཨ་ནི་མངའ་རིས་ལ་ཡོད་པ་བཅས་ལྷ་ས་ལ་ཡོད་པ་བཅས་དེ་ནས་མར་འགྲོ་ན་ཨ་མདོ་ལ་ཏུ་ལེན་ཟེར་ས་གི་ད་གིན་གཏེར་ལམ་ཟེར་ས་གི་ས་ཆ་དེ་ལ་ཡོད་པ། ཨ་ནི་ཁམས་གི་མར་འདབས་ལ་འགྲོ་དུས་འཇང་ས་དུམ་ཟེར་དེ་ལ་རྦད་དེ་བཙན་པོ་རྒྱལ་རབས་ཀྱི་རྡོ་རིང་དེ་རྦད་དེ། འདི་འདྲའི་སྐོར་ར་བྱས་ནས་ག་ས་ག་བ་ལ་ཡོད་ཡ་གཅིག་རེད་མ་གཏོགས་དེ་རྡོ་རིང་གཅིག་གཉིས་གཅིག་པོ་བརྩིགས་ནས་ཡང་དེ་གཅིག་པོ་དེ་སྲིད་གཞུང་ཡོད་ས་ལ་དབུས་གཅིག་པོ་ལ་བརྩིགས་བྱ་རྒྱུ་དེ་འདྲ་མ་རེད། བོད་ཀྱི་རྦད་དེ་ཆབ་སྲིད་ཀྱི་སྟོབས་ཤུགས་དེ་གཅིག་རྒྱས་འགྲོ་དུས་ཨ་ནི་ས་མཚམས་ལ་བརྩིགས་ཡ། ཡང་ན་ཡང་མི་ཚང་ཆེན་པོ་དེ་འདྲ་ལ་རེ་རེ་ལ་སྤྲད་ཡ། ཡང་རྒྱལ་པོ་དང་བློན་པོ་ཆེན་པོ་དེ་འདྲ་གི་བང་སོ་སྒང་ལ་བརྩིགས་ཡ་ལ་སོགས་པ་དེ་འདྲ་མང་པོ་བརྩིགས་བཞག་རེད་བ། དེ་བྱས་དུས་འདི་དེ་གཅིག་བྱས། འདི་ཕར་ཕྱོགས་ལ་རྒྱ་ཡིག་བཀོད་འདུག་བ། ཚུར་ཕྱོགས་ལ་དེ་བོད་ཡིག་བཀོད་འདུག་བ། ད་འདི་ཁོ་ཚོ་ལ་ཡང་ལྷ་ས་ལ་དེ་འདྲའི་སྒྲུང་ཅིག་བཤད་འདུག་མཁས་པ་ཅིག་གིས་ངོ་མ་ང་ཚོ་འདི་གི་ག་རེ་ཚོགས་འདུ་ཅིག་གི་སྒང་ནས་བཤད་སོང་། འདི་གི་རྡོ་རིང་བོད་ལ་རྡོ་རིང་ག་བ་ཡོད་ན་བོད་དང་རྒྱ་གཉིས་དམག་བརྒྱབ་ནས་རྒྱ་མི་ཕམ་རེད་རྒྱ་མི་ཕམ་རེད་ཟེར་ས་ཚང་མ་ཡོད་མ་རེད། ད་ཡི་གེ་ཚང་མ་དེང་སང་ཚང་གི་མ་རེད། ག་བ་བལྟས་པ་ཡིན་ན་ཀྱང་ཚོ། དེ་ཁོ་ཚོས་དེ་ཅིག་འདུག་ལབ་གི་འདུག་མིའི་ཕལ་བ་དེ་འདྲའི་སྤྲང་པོ་འདྲ་བོ་དེ་འདྲའི་ཁྱི་དེ་འདྲའི་ལ་སྐད་བཏང་། ད་དེ་གཞུང་གི་ཅིག་ཡོད་ན་འདྲ་སྒེར་གྱི་ཅིག་ཡོད་ན་འདྲ། དེ་གི་ལག་པ་ཡིག་པ་འདྲ་བོ་རྡོ་དེ་འདྲའི་བཞག་ནས་ནི་ཁོ་སྨྱོན་པ་འདྲ་བོ་ཡིན་མདོག་མདོག་བྱས་ནས་སོང་ནས་འདིའི་སྒང་ལ་འདི་འདྲའི་ཐག་ཐག་ཐག་བརྒྱབ་ནས་དེ་ནི་དེ་འདྲའི་རྦད་དེ་མིག་གིས་མཐོང་མྱོང་ལབ་ནས་དེ་འདྲའི་བཤད་ཡ་འདུག་བ། ཁོ་ཚོ་དེ་འདྲའི་བྱས་ནས་བོད་དང་རྒྱ་གཉིས་དམག་བརྒྱབ་ནས་ཁོ་རང་ཚོ་ཤོར་འདྲ་ཡོད་པའི་གི་དུས་སྐབས་དེ་ཨ་ནི་ཡོད་མ་རེད། ད་དེང་སང་ཚང་མ་བསུབས་ནས་ཨ་ནི་དེའི་འོག་ལ་ད་ཐིག་ཕྲེང་གཉིས་གསུམ་ཅིག་ཡོད་མ་རེད། ད་དེའི་འོག་ནས་ཡང་རང་འཇགས་སྐད་ཆ་གཞན་པ་ཅིག་གི་མགོ་ལངས་བཞག་རེད་བ། དེ་བྱས་ནས་རྦད་དེ་དཔེ་མང་པོ་རྡོ་རིང་གཏོར་བཤིག་བཏང་ཡ་དེ་ཡང་ཚབས་ཆེན་པོ་ཞིག་རེད། ད་འདིའི་བར་ལོགས་ཅིག་འདུག་བ། འདི་དེ་རེད། ང་ཚོ་ཡི་གེ་དེ་མར་བཤུས་བྱས་པ་ཡིན་ན། བོད་དང་རྒྱ་གཉིས་མོལ་ནས་མཇལ་དམ་ཆེན་པོ་ནི་མཛད་དེ་ལབ་འདུག་བ། ཨ་ནི་བོད་ཀྱི་ས་མཚམས་བཙན་པོ་རྒྱལ་རབས་ཁ་ཐུག་ལ་ས་མཚམས་རྟགས་རྒྱག་ཡ་དེ་རེད། དེ་ལྟར་དུ་སྔ་བའི་ཡུལ་དང་མཚམས་སོང་ཞིང་ལབ་འདུག་བ། ད་སོ་སོའི་ས་ཆ་ག་བ་ན་ཡོད་ན་དེའི་བར་དུ་བཅད། ཨ་ནི་དེའི་གི་ཤར་ཕྱོགས་ཚང་མ་རྒྱ་ཡིན་ཟེར། ནུབ་ཀྱི་ཕྱོགས་ཚང་མ་ང་ཚོ་བོད་ལ་ཡིན་ལབ་འདུག་བ། བོད་ཆེན་པོ་གི་ཡུལ་དེ་ལབ་འདུག་བ། ཨ་ནི་ཕན་ཚུན་ལ་དགྲ་མི་ཐུབ། དམག་རྒྱག་གི་མེད། ཨ་ནི་དམག་ཡེ་མི་དྲང་། དེ་འདྲས་བྱས་ནས་ཨ་ནི་ང་གཉིས་སོ་སོ་སོ་གི་ས་མཚམས་ལ་བསྡད་གི་ཡིན་ལབ་ནས། ད་དེའི་གི་ ཁོ་གི་ད་ལྟ་གི་དེ་འདྲ་བོ་དེ་དེ་རེད། ནང་དོན་འདྲ་བོ་དེ་རྡོ་རིང་སྒང་གི་རྡོ་རིང་དེ་གི། ད་འདི་ངོ་མ་1930་གི་ནང་ཅིག་ལ། འདི་ག་རེ། ལྷ་ས་གི་འགྲམ་དེ་ལ་ར་མ་སྒང་ལ་རྡོ་རིང་ཅིག་ཡོད་པ་དེ་བཤིག་གི་ཡོད་པ་གི་དུས་སྐབས་ཅིག་ཡིན་ས་རེད། ཡིན་ན་འདི་དགེ་འདུན་ཆོས་འཕེལ་ལ་ཕལ་ཆེར་འབྲེལ་བ་ཡོད་ས་རེད། དེབ་ཁ་ཤས་ཀྱི་ནང་ལོགས་ལ་དེ་ཡོང་གི་འདུག་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ཁོ་འགྲོ་བའི་སྐབས་ཐིག་ལ། ཨ་ནི་མི་གཅིག་གིས་བཤིག་གི་འདུག་ལབ་ཡིན་ན། ཡང་ན་ཁོ་གིས་ཅིག་བཤིག་རོགས་ཅིག་ལབ་ནས་ཅིག་ཅིག་ཡིན་ན་དེ་འདྲའི་འདྲ་བོ་ཅིག་ཁོ་ཚོས་བཤད་ཡ་ཅིག་འདུག་ད་འདི་ངོ་མ་ཡིན་མིན་ད་ཧ་གོ་མི་འདུག་ཡིན་པ་ན་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོའི་ནང་ལ་འཁོད་ཡ་འཁོད་འདུག་ཨ། འདི་གི་རྡོ་རིང་འདི་གི་རྦད་དེ་ཕྱེད་ཀ་ཕྱེ་མ་གི་ནང་ལ་ཟིན་འདུག་ཟེར། བོད་གཞུང་ལ་ཁོ་སྙན་ཞུ་ཅིག་བཏང་བཞག་འདུག་ཨ། ངོ་མ་གི་བོད་གཞུང་བཀའ་ཤག་ལ། ཨ་ནི་ཁྱེད་ཚོ་གི་རྡོ་རིང་འདི་ཡིན་གཅིག་མིན་གཉིས་ལོ་1000་གི་ལོ་རྒྱུས་ཁོ་གིས་བཤད་ཐུབ་ཀྱི་རེད་ཟེར། ང་ཚོ་གིས་ག་གིས་བཤད་ཐུབ་ཀྱི་མ་རེད། ཨ་ནི་བོད་གཞུང་གིས་འདི་ལྕགས་ར་ཅིག་རྒྱབ་རོགས་ཅིག་ལབ་ནས་བཤད་ཤག་ཡིན་ན་ད་མཐའ་མ་དེ་ཁོ་རྦད་དེ་དབྱིན་ཇི་སྲིད་གཞུང་གིས་བོད་གཞུང་ལ་མགོ་བཏགས་ཡོད་ཡིན་པ་སོང་ཙང་ཁོ་ནག་ཉེས་ཆགས་ནས་རྡོ་རིང་ཕར་བདག་པོ་རྒྱབ་ཕར་བཞག་ཁོ་རང་གི་སྲོག་ཧེ་མགོ་མ་ཐོན་རེད་བ། འོ་དེ་འདྲ་ཅིག་ནི། ད་འདི་བྲག་ལ་བརྐོས་བཞག་རྒྱུ་གི་ཡི་གེ་དེ་རེད། འདི་ལྷོ་བྲག་ཟེར་དེ་རེད། ད་ལྷོ་བྲག་ནམ་མཁའ་རྒྱལ་མཚན་ལབ་ན་ང་ཚོ་ཧ་གོ་གི་རེད་བ། མང་ཆེ་ཞིག་འབྲུག་དང་ཕ་ས་ཆ་ཕར་འདྲེས། འོ་འདི་ལ་ཡང་འདི་འདྲའི་གི་འདིའི་སྒང་ལ་གཡུང་དྲུང་བརྐོ་ཡ། ཨ་ནི་འདིའི་འོག་ལ་གཡུང་དྲུང་བརྐོ་ཡ། ད་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འདི་འདྲའི་བྱས་ནས་བྲག་གི་སྒང་ལ་ཡང་འདི་འདྲའི་ཡི་གེ་བརྐོས་བཞག་རྒྱུ། བོད་ཆོལ་ཁ་གསུམ་གི་ས་ཆ་ལ་ཡོད་རེད། དེང་སང་གི་ལ་དྭགས་དང་ཡང་སྦལ་ཏི་དང་དེའི་གི་ས་ཆ་ཚང་མ་ལ་ཡོད་རེད། བཙན་པོ་རྒྱལ་རབས་ཀྱི་དབང་སྒྱུར་ཡོད་ས་གི་ས་ཆ་ཚང་མ་ལ་ཡོད་རེད། ད་ལྟ་སྒང་གི་དེ་གི་ཡི་གེ་དེ་དེ་རེད་ད། ལོ་བ་ཉེ་ཉེ་ལབ་འདུག་འོ་འདི་འདྲ་བྱས་ན་ད་ལྟ་གི་བདེ་སྐྱོང་ཟེར་འདི་ས་ཆ་གི་མིང་རེད། འོ་འདིའི་གི་ས་ཆ་དེ་ལ་བུ་ཚ་འཕེལ་རྒྱས་དེ་ཚོ་ལ་ཁོང་ཚོ་ལ་ནི་དཔེ་ཐོབ་ཐང་དེ་གཡུང་དྲུང་དུ་བསྩལ་བ་ཟེར་དུས་ཨ་ནི་རྟག་པ་དང་རྟག་བརྟན་བྱས་ནས་སྤྲད་ཤག་ཟེར་གྱི་བ། ང་ཚོ་ངོ་མ་བོད་གཞུང་གི་བཀའ་བློན་བསྐོ་དུས་ཁོ་དང་པོ་བོད་གི་ཡིན་འདྲ་བསྐོ་སོང་ན་ཨ་ནི་ཁོ་རང་མ་ཤི་བར་དུ་བཀའ་བློན་བྱས་བསྡད་ཡ་ཅིག་བ། འོ་དེ་གི་ལམ་ལུགས་དེ་འདྲ་ཅིག་སྤྲད་གི་འདུག་བ། བཙན་པོ་རྒྱལ་རབས་ཀྱི་སོ་སོ་ལ་ལོ་བ་དཀར་མཁན། སོ་སོ་གི་གཞུང་ལ་ཡག་པོ་བྱེད་མཁན་དེ་འདྲའི་གི་མི་ཅིག་ཡོད་པ་ཡིན་ན་ཨ་ནི་བོད་གཞུང་གི་འདི་འདྲའི་གི་ཁོང་ཚོ་ལ་ཐོབ་འདྲ་བོ་དེ་སྤྲད་གི་བ་རེད། འོ་དེ་འདྲའི་གི་ཡི་གེ་ཅིག་རེད། དེའི་མ་ཚད་ད་ལྟ་འདིའི་འོག་ན་ཡང་བསྐྱར་དམར་པོ་དེའི་འོག་ན་ནག་པོ་ཅིག་བྱས་ཡང་བསྐྱར་ད་ཁ་དོག་གཞན་པ་ཅིག་འདུག་བ། བདེ་སྐྱོང་གི་ཆེད་ཀྱི་རིམ་གྲོ་བླ་ནས་མཛད་དེ། བླ་ནས་མཛད་ཟེར་འདི་ཚིག་གལ་ཆེན་པོ་རེད། ཨ་ནི་གཞུང་གིས་སྤྲད་གི་ཡིན་ལབ་གི་རེད་བ། རྒྱལ་པོ་ཁོ་རང་གི་གཞུང་ནས་ཕར་སྲིད་གཞུང་ནས་ཕར་སྤྲད་གི་ཡོད་ཟེར་གི་རེད། འོ་དེ་འདྲས་བྱས་ནས་ནི་དེ་བྲུ་ཤ། ད་ལྟ་སྦལ་ཏི་གི་སྒང་ཏག་ཏག་ལ་བྲུ་ཤ་ཟེར་གྱི། བྲུ་ཤ་གི་ནང་ལ་ཁྲོམ་ཆེན་པོ་གཅིག་བབས་ཡོད་རེད། འོ་དེ་བྱས་དུས་ཁོ་དམག་མི་གི་བསྡད་ས་ལྟེ་བ་ཡང་ཡོད་ན་མེད་ན་གཅིག་དེ་རེད་དོ། ད་འདི་ཚང་མ་སྟག་གཟིག་ལ་དམག་རྒྱག་གི་འགྲོ་ཡ། ད་ལྟ་ཁ་ལི་ཧྥེ་གི་མཉམ་དུ་དམག་རྒྱག་ཡ་དེ་རེད། ང་ཚོ་འདུག་སེ་བལྟས་པ་ཡིན་ན་འདི་ཡོད་བ། དེང་སང་ང་ཚོ་འདུག་སེ་བལྟས་དུས་བོད་ཀྱི་ས་མཚམས་དེ་འདི་འདྲས་བྱས་བསྡད་ཀྱི་འདུག་བ། ཁ་ཆེ་གི་ཆོས་ལུགས་མ་སླེབས་ནས། བོད་བཙན་པོ་རྒྱལ་རབས་ཀྱི་ཨེ་ཤེ་ཡ་གི་ནང་ལོགས་ལ་མཛད་རྗེས་ཆེན་པོ་གཅིག་དེ་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཁ་ཆེ་ཆོས་ལུགས་དེ་ནང་ལ་ཡོང་མ་བཅུག་ཡ་དེ་རེད། དེ་རྒྱ་མིས་ཁ་ཤས་ཀྱིས་བཤད་གི་བར་ད་རྒྱ་མི་གི་ལོ་རྒྱུས་ཡག་པོ་བྲིས་མཁན་དེ་འདྲ་མང་པོ་ཡོད། ཡང་རྒྱ་མི་གི་རྩོམ་པ་པོ་ཚང་མ་རྦད་དེ་ལོ་རྒྱུས་དཀྲུགས་ནས་བྲིས་ཡ་དེ་འདྲ་མ་རེད། ཁོ་རང་ཚོ་གིས་བཤད་གི་འདུག་བ། བོད་བཙན་པོའི་རྒྱལ་རབས་དེ་ཡོད་ནས་དུས་རབས་བདུན་པ་བརྒྱད་པ་ལ་ཨ་ནི་རྒྱ་ནག་དང་ཉི་ཧོང་དང་ཀོ་རི་ཡ་དང་འདི་ཚོ་ལ་ཨ་ནི་ཁ་ཆེ་ཆོས་ལུགས་དེ་ཡོང་མ་ཐུབ་བ། ང་ཚོ་གི་དང་པོ་ལི་ཡུལ་དེ་ང་ཚོ་ཁོངས་ལ་ཡོད་རེད། ལི་ཡུལ་བོད་ཀྱིས་བཏང་ཚར་བའི་རྗེས་ལ་ལམ་སང་ཁ་ཆེ་གི་དམག་རྒྱུག་ཡོང་ནས་ལི་ཡུལ་ད་དེང་སང་རྦད་དེ་ཁ་ཆེ་གི་ལུང་པ་ལྟེ་བ་ཁོ་རང་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས་ན་ཏུན་ཧོང་བྲག་ཕུག་དེ་ཚོ་སྒོ་བརྒྱབ་དགོས་ཡ་དེ་རེད་བ། ཁ་ཆེ་གི་དམག་མི་དེ་སླེབས་ནས་ཨ་ནི་ལི་ཡུལ་གྱི་གྲྭ་བ་ཚང་མ་བྲོས་ནས་ད་ང་ཚོ་སྐྱབས་བཅོལ་ལ་རྒྱ་གར་ལ་ཡོང་བ་ནང་བཞིན་ཁོ་ཚོ་འདི་ལ་སླེབས་འདུག་བ། ག་རེ་ཟེར་དགོས་རེད། ཏུན་ཧོང་ལ། ཏུན་ཧོང་ལ་སླེབས་དུས་ཁོ་ཚོ་གི་འོ་ད་ཁ་ཆེ་གི་དམག་ཡོང་གི་འདུག་ཁོ་ཚོ་སླེབས་སོང་ན་དགོན་པ་དང་གྲྭ་ཚང་ཚང་མ་གཏོར་བཞག་གི་འདུག་ཁོ་ཚོ་ལ་རྩ་བ་ཉིད་ནས་ནང་པ་གི་དེ་འདྲའི་མཐོང་ས་ཁོ་རང་མི་འདུག་ཟེར་དུས་ཨ་ནི་གཞི་ནས་ཁོང་ཚོ་ཏུན་ཧོང་ལ་ཡོད་པ་གི་ཅ་ལག་རྩ་ཆེན་པོ་དང་དེབ་དང་དེ་ཚང་མ་ཨ་ནི་འདི་འདྲའི་ཁང་པ་གཅིག་གི་ནང་ལ་བརྒྱངས་ནས་ཨ་ནི་སྒོ་བརྒྱབ་བཞག་རེད་བ། ད་དེ་ལོ་1000་གི་རྗེས་ལ་གཅིག་རྙེད་ཡིན་པ་སོང་ཙང་ད་འཛམ་བུ་གླིང་ལ་ཏུན་ཧོང་བྲག་ཕུག་ལ་ནི་སྐད་གྲགས་ཆེན་པོ་དེ། ཕུག་པ་492ཡོད་པ་གི་ནང་ནས་17པ་དེ་གཅིག་པོ་རེད། ད་ང་ཚོ་གི་ལོ་རྒྱུས་ཡིག་གི་ཡིག་ཆ་རྙིང་པ་ཚང་མ་ཡང་17པ་དེའི་ནང་ནས་རེད། དེའི་ནང་ལ་སྐད་ཡིག་ཁོ་རང་སྐད་ཡིག་13ནས་17ཟེར་གི་འདུག་བ། ཐང་ཀ་རྙིང་པ་དང་ད་ངོ་མ་སྟག་གཟིག་གི་སྒོར་མོ་དེ་འདྲས། དེང་སང་གི་ཁོ་ཡིན་དེ་འདྲས་ཡོད་ང་ཚོ་པེ་ཤ། འོ་དེ་འདྲས་རྦད་དེ་ལུང་པ་མང་པོ་གི་ཅ་ལག་དང་རྒྱུ་ཅ་ལག་ཚང་མ་དེའི་ནང་སྤུངས་བཞག་ཡིན་པ་སོང་ཙང་དེ་ཁ་ཅིག་བྱས་དེ་ནི་འཛམ་བུ་གླིང་ལ་ད་དེང་སང་ཏུན་ཧོང་ལབ་ན་སྐད་གྲགས་ཆེན་པོ་ཆགས་ཡ་གི་ལོ་རྒྱུས་གཅིག་དེ་རེད་བ། དེ་བྱས་དུས། ཏུན་ཧོང་གི་ཕྱོགས་ནས་བཟུང་ནས། ཏུན་ཧོང་གི་འགྲམ་ལ་ལི་ཡུལ་ཡོད་རེད། ལི་ཡུལ་ལ་ད་ལྟ་གི་འདི་གི་ག་རེ། ལི་ཡུལ་གི་ས་ཆ་དེ་ཡང་ཁྲོམ་ཆེན་པོ་གཅིག་བསྡད་ས་རེད། དམག་མི་བསྡད་ས། དམག་མི་ཁྲི་མང་པོ་བསྡད་ས་གི་ས་ཆ་གཅིག་རེད། ཨ་ནི་ད་ལྟ་འདི་གི་འདི་ལ་འདི་ཡོད་དགོས་པ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་དེ་རེད། ད་དེང་སང་པ་ཀི་སི་ཐན་གི་ནང་ལོགས་ལ་ག་རེ་བྱས་ནས་བོད་ཡིག་དང་བོད་པ་གི་འདི་འདྲས་ཡོད་དགོས་རེད་ཟེར་གི་རེད་བ། པ་ཀི་སི་ཐན་རྦད་དེ་དེ་རེད་བ། ཁོ་ཆོས་ལུགས་ཁོ་རང་ལོགས་ཀ་རེད་བ། ཡིན་པ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་དེ་བཙན་པོ་རྒྱལ་རབས་ཀྱི་སྐབས་དུས་ལ་བོད་ཀྱི་སྟོབས་ཤུགས་དེ་རྦད་དེ་ཞེ་པོ་རྒྱ་ཆེན་པོ་ཡིན་པ་སོང་ཙང་དེ་འདྲས་བྱས་ནས་ཁོ་དེ་བྱེད་ཀྱི་འདུག་བ། ད་ད་ལྟ་གི་ཁོ་གི་འདི་གི་འགྲམ་ལ་ཡོད་རྒྱུ་གི་ཡི་གེ་དེ་དེ་རེད། ད་འདིའི་ནང་ལོགས་ལ་རྒྱལ་པོ་སྐུ་ཚེ་བརྟན་ཡ་དང་ཨ་ནི་དེ་འདྲའི་གི་ཆེད་དུ་མུ་མཐུད་ནས་ང་ཚོ་གི་ཨ་ནི་སྤྱོད་པ་བྱེད་དགོས་རེད་ཟེར་དེ་རེད། དེ་ཁོང་ཚོ་གི་དུས་སྐབས་དེ་ལ་ཨ་ནི་དམག་དཔོན་དེ་ཚོ་བསྡད་ནས་བྱེད་ཀྱི་ཡོད་ན་ཡིན་འདྲ། དུས་སྐབས་དེར་བཙན་པོ་རྒྱལ་རབས་སྐབས་དུས་ལ་ཡང་ང་ཚོ་ལྟ་ས་གཅིག་དེ་འདུག་དམག་མི་1000་འགྲོ་བ་ཡིན་ན་ཁོ་ནང་མི་ཚང་མ་ཡང་མཉམ་དུ་ཁྲིད་ནས་འགྲོ་དགོས་འདུག་དེ་བྱས་ནས་ཨ་ནི་དེང་སང་ལོ་རྒྱུས་ཀྱི་ནང་ལ་བཤད་སྟངས་མང་པོ་ཅིག་འདུག་ཨ་མདོ་གི་རྒྱུད་པ་དེ་ཚོ་ཚང་མ། ཨ་ནི་བཙན་པོ་རྒྱལ་རབས་ཀྱི་དམག་མི་གི་རྒྱུད་པ་མར་ཡོང་རེད་ཟེར་གྱི་ཡོད་རེད་བ། ངོ་མ་ང་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད། ཡིན་ན་ཏུན་ཧོང་ཡིག་ཆ་ལ་འདི་འདྲའི་ལྟ། ཨ་ནི་འདི་གི་རྒྱ་ནག་གི་ཐང་ཡིག་དང་དེ་ལྟ་དུས་སྒང་ལ། ཨ་ནི་བོད་པ་གི་ངོས་ནས་དྲངས་ནས་སྟོང་སྡེ་གཅིག་འགྲོ་གི་ཡོད་ན་སྟོང་སྡེ་གཅིག་གི་ནང་མི་ཚང་མ་འགྲོ་དགོས་འདུག་མ་གཏོགས། དེང་སང་ནང་བཞིན་ནང་གི་བུ་གུ་གཅིག་དམག་ལ་འགྲོ་རེད་ཟེར་དེ་འདྲ་མི་འདུག་བ། ཨ་ནི་ནང་མི་ཚང་མ་པཱ་ལགས་ཨ་མ་སུ་ཡོད་ན། གུ་རུབ་བྱས་ནས་མར་འགྲོ། དེ་བ་དེ་དམག་རྒྱབ་ས་མཚམས་སོང་ནས་བསྡད་དེར། ཨ་ནི་ཨ་མདོ་ས་ཆ་ན་ བཀའ་མ་ལོག་སེ་པར་རྒྱབ་པའི་སྐབས་དེ་ལ་ཨ་ནི་57 58་ཅིག་འདུག་བ། སྤྱིར་བཏང་གི་རྡོ་སྒང་ལ་རི་མོ་ཡོད་རྒྱུ་དང་ཨ་ནི་དེ་འདྲའི་འདི་གི་འབུམ་པ་འདྲ་བོ། མཆོད་རྟེན་འདྲ་བོ་འདི་ཡོད་རྒྱུ། འོ་འདི་འདྲའི་བརྐོས་བྱ་རྒྱུ་ད་250་ལྷག་ཅིག་འདུག་དེ་ཚང་མ་ད་དེང་སང་ཁོ་ཚོ་གི་རྦད་དེ་ཚང་མ་གི་ད་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་པ་སོང་ཙང་རྡོ་ཚང་མ་བཅག་ནས་འཁྱེར་འགྲོ་གི་འདུག་ཨ་ནི་ཁོ་ཚོ་ལ་ཁ་ཤས་ལ་འདིའི་ནང་གི་རྡོ་གཉིས་གསུམ་ཅིག་ཁྱེད་ཚོ་ཕར་ལ་དྭགས་མཚན་ཉིད་སློབ་གྲྭ་ལ་ལེན་ཐུབ་ཀྱི་རེད་པས། ཡང་ན་དགོན་པ་དེ་འདྲ་གི་ཉར་ཐུབ་ཀྱི་རེད་པས་ལབ་ནས་ཁོ་ཚོ་ལ་ཡ་ལ་ཡིན། ཡིན་པ་ཡིན་ན་ད་བདག་རྒྱབ་མཁན་ཡོད་མ་རེད་བ། ད་ཁོ་ཚོ་གཅིག་བྱས་ན་འདི་ཆག་སོང་ན་ཡག་པོ་ཡོད་ཀྱི་རེད་བ། ཆབ་སྲིད་ཀྱི་སྒང་ནས་ད་དེང་སང་འདི་ཚོ་ཚང་མ་ཆབ་སྲིད་ཀྱི་སྒང་ནས་ལྟ་ཡ་རེད་ད་ང་ཚོ་གི། དེ་ཅི་དེ་འདི་གི་ལ་དྭགས་ཀྱི་ཨེ་གཅིག་གི་རྡོ་འདི་གཅིག་པུ་ཞིབ་འཇུག་ཅིག་ཐུབ་པ་ཡིན་ན་བཙན་པོ་རྒྱལ་རབས་ཀྱི་རྦད་དེ་བརྗོད་བྱ་ཆེན་པོ་ཅིག་ཁ་ཕྱེ་བཞག་གི་རེད། བོད་ཀྱི་ནུབ་ཕྱོགས་ཀྱི་དབང་སྒྱུར་དེ་ག་འདྲ་རེད་ཟེར་ཏེ། ད་ལ་དྭགས་འདི་ཚང་མ་ངོ་མ་ཡིན་ན་ཞང་ཞུང་གི་ཁོངས་ལ་རེད་བ། ཞང་ཞུང་སྟོད་སྨད་རི་སྡེ་གཉིས་ཀྱི་ནང་གི་ཁོ་སྨད་ཀྱི་ཁོངས་ལ་འཁེལ་འགྲོ་གི་རེད། དེ་གཅིག་ནི་ཞང་ཞུང་གི་རྗེས་ལ་བཙན་པོ་རྒྱལ་རབས་ཀྱི་ཞང་ཞུང་མེད་པ་བཟོས་བཞག་ཡིན་པ་སོང་ཙང་སྤྱི་ལོ་623 27་གི་བར། ཨ་ནི་ས་ཆ་ཚང་མ་བོད་བཙན་པོའི་རྒྱལ་རབས་ཀྱི་ལག་པར་རག་རེད་བ། ཨ་ནི་ཁོ་རང་ཚོ་གི་ཡི་གེ་བྲིས་བཞག་རྒྱུ་འདི་ཞང་བློན་ཆེན་པོ་ཟེར་དང་འདི་ཡིག་མགོ་གཅིག་འདུག་བ། འདི་ཚོ་ཚང་མ་ད་བརྡ་སྤྲོད་ཀྱི་སྒང་ནས་བལྟས་པ་ཡིན་ན་ཡིག་མགོ་འདི་གཅིག་པོ་ཞིབ་འཇུག་བྱས་ན་ང་ཚོ་ཞེ་པོ་བྱེད་ཡ་ཡོད་རེད། ད་འདི་ཡི་གི་བར་ལོགས་ན་ཡང་ཚེག་གཉིས་བཞག་འདུག་བ། འདི་ལ་གཅིག་བཞག་ཉེན་ཡང་ཕར་ཕྱོགས་ལ་ཚེག་ཆུང་ཆུང་གཉིས་ཡོད་ཉེན་ད་དེ་འདྲ་མང་པོ་ཡོད་རེད། ཡིག་མགོ་འདི་ལ་ཡིག་རྙིང་འདི་ཚོ་ན་བལྟས་པ་ཡིན་ན་འདི་འདྲའི་གི་འདིའི་ནང་ལོགས་ན་ཞང་བློན་གཅིག་པོ་ཚད་གི་མ་རེད། ཨ་ནི་སྟོང་དཔོན་ཡོད་པ་རེད། དེ་ནས་སོ་བློན་ཡོད་པ་རེད། སོ་བློན། འདི་སོ་བློན་ཟེར་ཡ་དེ་ཚོ་ཚང་མ་བོད་ཀྱི་དབུས་གཞུང་ལྷ་ས་གི་དམག་མི་གི་རྐུབ་བཀྱག་ཟེར་དགོས་རེད། དེ་འདྲས་མ་རེད། ས་བ་ས་ཆ་རྦད་དེ་ས་མཚམས་ལ་བསྡད་བསྡད་ཉེན་འོ་ཁོ་ཚོ་ལ་ནི་མིང་དེ་སྤྲད་གི་ཡོད་རེད། གལ་སྲིད་ང་གངས་སྐྱིད་ཀྱི་སྡེ་བ་ཡིན་ལ་བསྡད་ཡོད་ན་ང་ལ་མིང་དེ་རག་གི་མ་རེད། སོ་བློན་ཟེར་ཏེ། ང་ད་དེ་རིང་འདི་ནས་མར་བཏང་ནས་ཨ་ནི་ཕར་ལྷོ་ཕྱོགས་དུ་བ་ཅིག་ལ་བཏང་སོང་ན་ཨ་ནི་གཞི་ནས་ང་ལ་ད་སོ་བློན་ལ་ནི་ངའི་གི་ཕྲག་པ་ལ་མིང་གསར་བ་དེ་སླེབས་གི་རེད། དེ་ཅི་སྟེ་འདི་ཚོ་གི་རིམ་པ་ལ་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། རྡོ་གི་ཡི་གེ་འདི་ཚོ་གལ་ཆེན་པོ་ཞེ་པོ་རེད་བ། ད་ལོ་ཕལ་ཆེར་1300 200 300་ཅིག་གི་ཁ་གྲག་གི་ཡོད་རེད་བ། ད་ཡིན་ན་ཁོ་མེད་པ་ཆགས་སོང་ན་ད་ག་རང་མེད་པ་རེད། ད་ཁོ་ཉི་མ་གཅིག་གི་ནང་ལ་མེད་པ་ཆགས་འགྲོ་གི་རེད་བ། འདི་ཚོས་ང་ཚོ་གི་བདག་པོ་བརྒྱབ་ནས་ལོ་རྒྱུས་ཀྱི་ཆ་གི་ནང་ལ་ཚུར་སྤུངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། དེ་རྗེས་ལ་ད་ཁྲམ་ཤིང་ཟེར་དེ་རེད། ཁྲམ་ཤིང་ཟེར་དེ་འདི་འདྲའི་ཤིང་གི་སྒང་ལ། འདི་ཕར་ཕྱོགས་རེད། འདི་ཚུར་ཕྱོགས། འདི་ཕར་ཕྱོགས། འདི་ཚུར་ཕྱོགས། འདི་འདྲའི་ཤིང་གཅིག་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ་ཡི་གེ་བྲིས་བཞག་པ་རེད། འདི་འདྲའི་ཅིག་འདི་ཕྱོགས་པ་བྲིས། འདི་ཕྱོགས་པ་བྲིས། ཨ་ནི་ཁ་ཤས་ཅིག་འདི་འདྲའི་དང་པོ་དེ་ཕར་ངའི་གི་མཐའ་མཚམས་ནས་ཨ་མདོ་གི་ཕྱོགས་ནས་འདི་འདྲའི་ཅིག་ཕར་མང་ཆེ་ཤོས་ལི་ཡུལ་གི་ནང་ལ་ཁོ་ཏན་ཟེར་ས་གི་ས་ཆ་དེ་ལ་བཏང་དགོས་རེད། དེའི་ནང་ལ་འདི་འདྲའི་བྲིས་ནས་བོད་ལྷ་ས་ལ་བཏང་དགོས་རེད་བ། ལྷ་ས་ནས་རྒྱལ་པོ་དང་བློན་པོ་ཚང་མ་གིས་བལྟས་ཚར་སོང་ན་ཨ་ནི་དེ་མར་ཡང་བསྐྱར་གཞོགས་ནས་ཤིང་དེ་ཡ་དཀའ་ལས་ཁག་པོ་ཞེ་པོ་ཡིན་ས་ར་ངོ་མ། འོ་དེ་མར་གཞོགས་ནས་ཡང་ཁོ་ཚོ་ཡི་གེ་གསར་བ་བྲིས་བཞག་གི་རེད། དེ་བྲིས་ནས་ནི་འདི་ཁྱེར་ནས་སོང་ནས་ནི་ཁོ་ཚོ་འདི་ཟེར་གི་འདུག་ལ་ནི། དེ་བྱས་ནས་ད་ད་གིན་སྒང་ལ་ང་ཚོ་744་གི་ལོ་ལ་གཞི་ནས་ཁྲམ་ཟེར་ཡ་དེ་ད་ཤོག་གུའི་སྒང་ལ་བྲིས་ཡ་ང་ཚོ་འགོ་བཙུགས་རེད་ལབ་སོང་བ། འོ་འདི་འདྲའི་བཙན་པོ་རྒྱལ་རབས་ཞིབ་འཇུག་བྱས་ལ་རྦད་དེ་ཡང་ཞེ་པོ་ཡར་རྒྱས་འགྲོ་བཞག་གི་རེད་བ། འདི་ཡང་ཁྲམ་ཤིང་གི་རེད། ལྷོངས་ཀྱི་ཤིང་ལ་གཏོར་གཅིག་ལབ་ཡ་ཅིག་འདུག་བ། ད་ལྷོངས་ཀྱི་ཤིང་། དམག་དཔོན་གྱི་ཤིང་། རྒྱལ་པོ་གི་ཤིང་། རྒྱལ་པོ་ལ་ཞིང་ཁ་འདུག་བ་ཁོ། ཨ་ནི་དེ་འདྲའི་བྱས་ནས་ཨ་ནི་དམག་དཔོན་དེ་ཚོ་ལ་ཞིང་ཁ་ཡོད་བ་བྱས། དེ་འདྲའི་བྱས་ནས་དེ་ཚང་མ་ད་མི་མང་ལ་གཡར་བཞག་པ་རེད། ད་བོགས་མ་བཏང་བཞག་པ་རེད་ཁོ་རང་ཚོ་གི། ཨ་ནི་ལོ་གཅིག་ལ་ཁྲལ་འདི་འདྲའི་དགོས་ཟེར་ཡ་དང་ཡང་ལོ་གཉིས་ཀྱི་ནང་ལ་ཁྲལ་འདི་འདྲའི་དགོས་ཟེར་ཡ་དེ་འདྲའི་གི་ཁོ་ས་ཞིང་ལམ་ལུགས་ལ་ཞིབ་འཇུག་བྱེད་ཡ་དང་དེ་འདྲའི་ཡང་གལ་ཆེན་པོ་རེད་ཁོ། དེ་ནས་འདི་ཅོང་གི་རིགས་དེ་རེད། ཅོང་འདི་འདྲའི་ང་ཚོ་ལ་ཅོང་ལྔ་ཡོད་རེད། ད་ལྟ་ཡོད་ཡ། ད་འདི་ཅོང་གི་ནང་གི་སྐད་གྲགས་ཆེ་ཤོས་དེ་རེད་དེ། གཅིག་དེ་འབྲུག་ལ་ཡོད་རེད། ད་ས་དེང་སང་གི་ང་ཚོ་འབྲུག་གི་ཐིམ་ཕུག་གི་འགྲམ་དེ་ལ་དཀོན་མཆོག་གསུམ་ལྷ་ཁང་ཟེར་ཡ་ཅིག་འདུག་བ། འོ་དེའི་ནང་ལ་འདི་ཚོ་ཚང་མ་བླུག་དགོས་ཡ་དང་འདི་ཅོང་དེ་མར་འདི་འདྲའི་བྱེད་དགོས་ཡ་གི་རྒྱུ་མཚན་དེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དུས་ལ་ནང་པ་གི་བསྟན་པ་དེ་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ། བསམ་ཡས་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ཨ་ནི་འདི་འདྲའི་གི་བསྟན་པ་ལ་སྦྱིན་བདག་བྱེད་མཁན་དང་ཨ་ནི་ལྷ་ཁང་དང་དེ་འདྲ་ལ་སྦྱིན་བདག་བྱེད་མཁན། ཡང་ན་རྡོ་རིང་གི་ཚབ་ལ་འདི་འདྲའི་གས་གི་འདུག་བ། འདི་འདྲའི་གས་དུས་སྒང་ལ་ད་ང་ཚོ་ད་ལྟ་ཡང་འདི་གི་གཙུག་ལག་ཁང་ཟེར་ཡ་དང་དེ་འདྲའི་དེ་ནང་གི་གཅིག་དེ་འབྲུག་ལ་འཁེལ་གི་ཡོད་པ་སོང་ཙང་འབྲུག་ལ་ད་ལྟ་ཅོང་དེ་གཅིག་འདུག་བ། ཡིན་པ་ཡིན་ན་འབྲུག་ལ་ད་འདི་བདག་པོ་རྒྱབ་མཁན་དེ་འདྲའི་ད་མི་འདུག་བ། ཐང་ལ་རྦད་དེ་གཡུགས་ནས་ནང་ལ་རྒྱ་གར་གི་མགོན་པོ་ཅི་འདྲ་བོ་ཅིག་ཡིན་ནས་དཔེ་སེམས་པ་སྐྱོ་བོ་འདྲ་བོ་ཅིག་བཞག་ཤག་ཁོ། ད་ང་ཚོ་ལ་རག་ན་ད་ཞེ་པོ་ཁྱེར་ནས་འོང་ནས་ཁོ་ཡར་བཞག་ཡ་ཡོད་ར། ད་ང་ཚོ་འདི་གི་ག་རེ། བོད་ལྗོངས་ཞི་འགྲིག་གི་མིའུ་ཛེམ་གི་ད་འདི་འདྲའི་སྒྲིག་གི་འགྲོ་ན་དཔེ་མང་པོ་སྒྲིག་ཡ་ཡོད་ར། ད་ག་ས་ག་བ་ལ་ཡོད་ར། ད་ལྟ་ཧི་མ་ལ་ཡ་གི་དེ་བ་རི་རྒྱུད་ཀྱི་ནང་ལོགས་ལ། འོ་དེ་ཅི་དེ་འདི་འདྲའི་གི་ཨ་ནི་འདི་གི་ག་རེ། ཁོ། འོ་ད་འདིའི་སྒང་ལ་བྲིས་བཞག་རྒྱུ་ཡི་གེ་དེ་དེ་རེད། ད་ལྟ་ཅོང་དེའི་སྒང་ལ་བྲིས་བཞག་རྒྱུ་གི་ཡང་། བོད་ཀྱི་ལྷ་བཙན་པོ་ལབ་དོ། ཁྲི་ལྡེ་གཙུག་བཙན་ཁོ་རང་མྱིང་བྲིས་དོ། ཁྱེད་ཀྱི་ཨ་ནི་སྐུ་ཡོན་དུ་ངོ་བལྟས་ལབ་དོ། ད་འདི་བཞེངས་དགོས་ཡ་གི་རྒྱུ་མཚན་དེ་འདིའི་སྒང་ལ་ཡི་གེ་བྲིས་ཡ་དང་འདི་ལུགས་རྒྱབ་དགོས་ཡ་དེ་ཨ་ནི་ཁོ་གི་སྐུ་ཡོན་ཁོ་སྐུ་ཚེ་ཡུན་དུ་བརྟན་པ་དང་དེའི་ཆེད་དུ་ཡིན། དེ་ནས་ཞང་ལྷ་སྒྲ་རྒྱལ་ལ་ལྷས་སྤེལ་གྱི་ཇག་རོང་དགའ་ལྡན་ཞིང་ཆེན་ནང་ད་འདི་མ། འདི་གི་ག་རེ། ཙོང་ཁ་གི་དུ་བ་རེད་བ། འོ་དུ་བ་གི་དགོན་པ་གཅིག་གི་ནང་ལོགས་ལ་ནི་ཁོ་གི་ཅོང་དེ་མར་བཀལ་བཞག་དོ། འདི་ངོ་མ་རྒྱ་ནག་གི་ནང་ནས་ཕར་བཙོང་ཚུར་བཙོང་ཚོང་བ་མང་པོ་གི་བཙོང་བྱས་ནས་མཐའ་མ་དེ་ལ་ལྷ་མཆོག་རྒྱལ་ཟེར་ཡ་དེ་འདྲའི་ཨ་མདོ་གི་རྩོམ་ཡག་པོ་བྲིས་མཁན་ཞིབ་འཇུག་བྱེད་མཁན་དགེ་རྒན་ཆེན་མོ་ཡིན་མཁན་མཁས་པ་སྐད་གྲགས་ཆེན་པོ་ཅིག་ཡོད་རེད། མཐའ་མ་དེ་ལ་ཁོའི་ལག་པར་རག་ནས་ནི་ཁོ་གི་ཉོ་བཞག་དོ། དེ་བྱས་ནས་ད་དེང་སང་ཁོ་ཉར་བསྡད་པ་རེད། དེ་འདྲའི་བྱས་ནས་ནི་འདིའི་ནང་ལོགས་ལ་དཔེ་སེམས་ཅན་ཐམས་ཅད་བླ་ན་མེད་པ་ནི་བྱང་ཆུབ་ཀྱི་རྒྱུར་སྨོན་ཏོ་ལབ་ནས་འདི་འདྲའི་གི་འདིའི་ནང་ལོགས་ལ། དོན་དག་ཆུང་ཆུང་འདིའི་ནང་ལ་ལོ་རྒྱུས་རང་གི་ཚིག་ཚང་མ་ཕར་ལེན་ནས་འགྲེལ་བཤད་རྒྱབ་འགྲོ་དུས་སྒང་ལ་ཞེ་པོ་འགྲེལ་བཤད་རྒྱག་ཡོད་རྒྱུ་དེ་འདྲའི་རྦད་དེ་ཁོ་ཚོ་དེ་ཅིག་བྱ་དོ། ད་འདི་གསེར་གྱི་ཡོ་བྱད་ཀྱི་སྒང་ལ་ཡོད་རྒྱུ་གི་དེ་རེད་ཡི་གེ། ད་འདི་འདྲའི་དཔེ་མང་པོ་ཡོད་རེད་བཙན་པོ་རྒྱལ་རབས་ལ། དེང་སང་ ཨ་རི་གི་མིའུ་ཟི་ཡམ་ད་ལྟ་ངའི་གི་དྲ་རྒྱ་ནང་ནས་ཤེས་རྒྱུ་དང་རོགས་པ་དེ་ཚོ་སྐད་ཆ་འདྲི་རྒྱུ། མིའུ་ཟི་ཡམ་17་ནས་19་གི་བར་ལོགས་ལ་དེ་འདྲའི་གཅིག་གི་ནང་ལོགས་ལ་བོད་ཀྱི་གསེར་དང་དངུལ་གྱི་ཅ་ལག་ཉར་བསྡད་རྒྱུ་དེ་འདྲའི་དཔེ་མང་པོ་འདུག་སྒེར་ནས་ཉར་བསྡད་རྒྱུ་དེ་འདྲའི་ཡང་མང་པོ་འདུག་འོ་འདི་ཚོ་ཚང་མ་འདི་སྒ་འདི་རྟ་གི་སྒ་གཅིག་གི་ད་ལྟ་གི་དེ་རེད། སྒ་འདི་འདྲའི་ཡོད་རེད་བ། འོ་འདི་གི་དེ་ལ་གསེར་རྒྱག་གི་འདུག་ངོ་མ་དེ་གསེར་རྒྱག་ཡ་དེ་ལ་གསེར་གྱི་ཕྱེ་ལེབ་སྲང་35་དང་ཨ་ནི་ཞོ་20། འོ་དེ་འདྲས་བྱས་ནས་ཁོང་ད་དེའི་སྐབས་དེ་གི་བོད་ཀྱི་དཔལ་འབྱོར་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་ད་འདི་ཚོ་ཚང་མ་རྦད་དེ་ད་མ་རྩ་ཨ་མ་དེ་རེད་བ། འོ་དེ་འདྲས་བྱས་ནས་འདི་ཡང་དེའི་སྒང་ལ་ཡོད་རྒྱུ་དེ་རེད། འདི་ད་ལྟ་ད་དེང་སང་བྱས་ན་ང་ཚོ་མོག་ཟེར་གི་རེད་བ། མོག་ཅིག་གི་སྒང་ལ་རྒྱབ་ལ་བཀོད་ས་རྒྱུ། ཨ་ནི་ཕན་ཁང་ཀོང་སྐྱིད་ཀྱི་སུག་ཤིང་ལབ་ནས་དེ་འདྲས་ཡང་ཁོ་ཕན་ཁང་ཀོང་སྐྱིད་ལབ་ཡ་དེ་འདྲས་ཀྱི་མི་གཅིག་ཡོད་ས་རེད་བ། འོ་ཁོ་གི་ཕན་ཟེར་འདི་ད་ཁོ་ཏུན་ཧོང་དེའི་ནང་ལ་ཡོང་གི་འདུག་རྒྱུད་པ་གཅིག་རེད་དོ། འོ་དེ་འདྲས་ཀྱི་ཁོ་གི་ཅ་ལག་འདི་བདག་གི་ཡོད་པ་སོང་ཙང་ཁོ་གི་བྱས་ནས་འདི་ཆི་ཀ་གོ་གི་མིའུ་ཟི་ཡམ་གཅིག་གི་ནང་ལ་འདུག་ཨ་རི་གི། ད་འདི་ཚོ་ཚང་མ་བཙན་པོ་རྒྱལ་རབས་ཀྱི་གསེར་གྱི་བུམ་པ་དང་གསེར་གྱི་འདི་མང་པོ་རེད། འདི་ལྷ་ས་གི་དབུས་ཀྱི་ཕྱོགས་ན་ཡང་མང་པོ་ཐོན་གྱི་ཡོད་རེད། ཨ་མདོ་གི་ད་ལྟ་ད་གིན་བཤད་གཏེར་ལམ་ཟེར་གི་ས་ཆ་དེའི་གི་བང་སོ་ནང་ལ་དཔེ་མང་པོ་ཐོན་གྱི་ཡོད། གསེར་གྱི་ཕོར་བ་འདི་ན་ནིང་ཁོ་རང་ཁོ་ཚོ་སྔོག་ནས་གསེར་གྱི་པྲོག་ཞུ། རྒྱལ་པོ་གི་ཞྭ་སྒང་ལ་གོན་ཡ་རྦད་དེ་རྫིག་པོ་དེ་འདྲ་ཅིག་ཐོན་སོང་བ། དེའི་མིང་ལ་པྲོག་ཞུ་པྲོག་ཞུ་ལབ་ནས་རྩོད་རྒྱབ་བསྡད་པའི་སྐབས་དེ་ལ་ནི་ཀོ་རོ་ན་ཏག་ཏག་སླེབས་སོང་བ། ཨ་ནི་ད་ལྟ་གི་པྲོག་ཞུ་ཟེར་ཡ་དེ་ཁོ་གཉིས་མིང་གཅིག་པ་རེད་ལབ་ནས་ཨ་ནི་ཁོ་ཚོ་ཞེ་པོ་དེ་བགྲོ་གླེང་འདྲ་བོ་ཞེ་པོ་བྱས་སོང་བ། འདི་འདྲའི་གི་སྐོར་དེ་ཐང་ཡིག་གི་ནང་ལ་དཔེ་མང་པོ་ཡོད་རྒྱ་ནག་གི། བོད་པ་གི་རྒྱལ་པོ་གི་སྲོང་བཙན་སྒམ་པོ་གི་དུས་སྐབས་དེ་ལ་ཐང་ཡིག་གི་འདི་གི་ག་རེ་རྒྱ་ནག་གི་རྒྱལ་པོ་དེ་ཁོ་རང་གི་ད་ཨ་ཞང་ཟེར་དགོས་རེད་བ། ཡིན་པ་སོང་ཙང་ཁོ་གི་གསེར་གི་ངང་པ་ཅིག་སྤྲད་ཤག་རྒྱ་ནག་གི་བྱ་ངང་པ་དེ་དེ་མཚོན་གི་འདུག་བ། ཨ་ནི་ཚེ་རིང་པོ་བསྡད་ཡ་དང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་དེ་འདྲ་མཚོན་གི་འདུག་བ། དེ་གཅིག་པོ་གི་བྱུང་ཚད་དེའི་ནང་ལོགས་ལ་ཆང་བྲེ་གསུམ་བླུགས་བཞག་ན་ཤོང་ཡ་དེ་འདྲ་ཅིག་བྲེ་གསུམ་ཟེར་དུས་དེང་སང་གི་བ་ཀེ་ཊི་གསུམ་འདྲ་བོ་ཅིག་རེད། ཆུང་ཆུང་འདི་འདྲའི་གསུམ་འདྲ་བོ་དེ་འདྲའི་མ་རེད། རྦད་དེ་ཆེན་པོ་འདི་འདྲའི་གསུམ་དེ་འདྲའི་གི་གསེར་གི་འདི་འདྲའི་གི་བྱ་ངང་པ་དེ་འདྲའི་ཆེན་པོ་བཟོས་ནས་ཕར་ཚུར་དེ་འདྲའི་གི་ལག་སྐྱེས་རྦད་དེ་རིམ་པ་བྱས་ནས་སྤྲད་པ་རེད་ད། དེའི་ནང་ལོགས་ནས་གསེར་དང་དངུལ་གཅིག་པུ་ཐོ་བརྒྱབ་བསྡད་པ་ཡིན་ན་རྦད་དེ་ཕྱོགས་བཞི་ལྔ་དེ་འདྲ་ལོང་གི་རེད། ཨ་ནི་དེ་བྱས་ནས་ཨ་ནི་འདི་ད་སྦ་བཞེད་གི་ག་རེ་ཟེར་དགོས་རེད། མ་ཡིག་དངོས་གནས་དེ་རེད། འདི་ཡང་དུས་སུ་ག་རེ་ཟེར་དགོས་རེད། ཏུན་ཧོང་གི་ད་ལྟ་འདི་ལོན་ཌོན་གི་དེའི་ནང་ལོགས་ལ་ག་རེ། ཏུན་ཧོང་གི་ཞིབ་འཇུག་སྡེ་ཚན་གི་ནང་ལོགས་ན་མཁས་པ་གཅིག་དང་དེ་ནས་ཉི་ཧོང་ན་ཁོ་ཛུ་ཤི་ཨི་ཝ་ཝ་ཟེར་ཡ་གཅིག་ཡོད་རེད། ཁོ་བེ་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་རེད། ཁོ་གཉིས་ཀྱིས་ཏུན་ཧོང་གི་ཡིག་ཆ་དེ་ཚོ་ཀློག་འགྲོ་དུས་སྒང་ལ་འདི་ཁོ་གཉིས་རྙེད་འདུག་ཨ། འདི་ཏུན་ཧོང་གི་ཡིག་ཚང་ནང་ན་འདུག་ཡིན་པ་ན་འདིའི་ནང་ལ་ཡོད་རྒྱུ་འདི་སྦ་བཞེད་ཀྱི་ནང་ལ་ཏག་ཏག་ཡོད་རེད། ཡི་གེ་འདི་ཆ་ཚང་། དེ་བྱས་ན་ནི་འདི་སྦ་བཞེད་བཙན་པོ་རྒྱལ་རབས་ཀྱི་ཁ་ཐུག་ལ་རེད་ཟེར་གི་རྒྱུ་མཚན་གཅིག་དེ་རེད་ཁོ་ཚོ་གི། འདི་ཏུན་ཧོང་གི་ནང་གི་རྙེད་རྒྱུ་དེ་ཨ་ནི་སྦ་བཞེད་ཀྱི་ནང་ལ་འདི་རེ་ཕར་བྲིས་བཞག་རྒྱུ་ཅིག་ཡོད་རེད་བ། ཁོ་གཉིས་འདུག་སེ་ཕར་མཉམ་དུ་བཞག་པ་ཡིན་ན་ཏག་ཏག་ཁོ་གཉིས་གཅིག་ལ་ཁེལ་བསྡད་ཀྱི་རེད། དེ་བྱས་དེ་ཡང་ཁོ་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་གི་ཁོངས་ལ་བརྩི་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། དེ་བྱས། ད་དེ་ང་རང་གིས་ལ་དྭགས་ལ་སོང་ནས་དེ་པར་བརྒྱབ་བསྡད་ཡོད་རྒྱུ་ད་ལྟ་སྟོང་དཔོན་ད་འདི་འདྲའི་རྡོ་ཚང་མ་འདི་འདྲའི་བཅག་ནས་ཕར་ཕྱོགས་དེ་མོ་ཊ་འགྲོ་ས་འདུག་བ། ངོ་མ་ཡིན་ན་འདི་ལ་དཔེ་རྡོ་ཕོན་ཆེན་པོ་ཞེ་པོ་ཡོད་ས་རེད་བ། ང་ཚོ་ལོ་10་15་གི་སྔོན་ལ་སླེབས་ཡོད་ན་ཨ་ནི་དངོས་གནས་ད་ལོ་རྒྱུས་ལ་རྦད་དེ་ཞིབ་འཇུག་བྱེད་ཡ་གི་གཞི་ད་ཨ་མ་དངོས་གནས་མང་པོ་ཅིག་རག་ས་རེད། ད་ཡིན་ན་དེ་འདི་སྐབས་དུས་ལ་ང་ཚོ་འགྲོ་དུས་ད་ང་ལ་57་ཙམ་མ་གཏོགས་རག་མ་སོང་། འདི་འདྲའི་ཡི་གེ་ཡོད་ས། ཨ་ནི་ཡང་རི་མོ་དང་འདི་འདྲའི་ཡོད་ས་དེ་ལ་ཡང་མང་པོ་རག་སོང་ག་རེ། 250་ལྷག་ཅིག་རག་ཡོད་རེད། ད་འདིའི་ཕར་ཕྱོགས་ལ་མཆོད་རྟེན་འདྲ་ཅིག་འདུག་ཨ། ད་མཐའ་མ་དེ་ང་ཚོ་དེ་འགྲེལ་བཤད་ཅིག་རྒྱག་དགོས། དེང་སང་ད་ལྟ་ཞིབ་འཇུག་པ་དེ་ཚོ་ཚང་མ་གིས་འདི་ལ་མཆོད་རྟེན་མཆོད་རྟེན་མཆོད་རྟེན་ལབ་ནས་ལབ་གི་འདུག་འདི་ལ་འབུམ་པ་ཟེར་ཡ་དེ་རེད། འདི་ཞང་ཞུང་གི་ཁ་ཐུག་ནས་བོན་པོ་གི་རིག་གནས་ལ་འབྲེལ་བ་ཡོད་རེད། འདི་ང་ཚོ་གི་མཆོད་རྟེན་ཟེར་ཡ་དེ་ལ་བོད་ལ་མཆོད་རྟེན་གི་གཞུང་དེ་སྤྱིར་བཏང་བཙན་པོ་རྒྱལ་རབས་ཁ་ཐུག་ལ་གཞུང་གཅིག་བསྒྱུར་ཤག་ང་ཚོ་བཀའ་འགྱུར་བསྟན་འགྱུར་གི་ནང་བལྟས་པ་ཡིན་ན། ཡིན་པ་ཡིན་ན་དེ་དུས་བོད་ལ་མཆོད་རྟེན་ལག་ལེན་བྱེད་ཡ་གི་ལམ་ལུགས་དེ་མི་འདུག་བ། དུས་རབས་12་ནས་ད་བོད་ལ་ཤུགས་ཆེན་པོ་ཞེ་པོ་སླེབས་ཤག་ལོ་ཙཱ་བ་རིན་ཆེན་བཟང་པོ་གི་གཞུག་ནས། དེ་བྱས་དུས་འདི་འབུམ་པ་གི་སྐོར་འདི། མ་གཞི་ནས་ད་དབྱིན་ཇི་དེ་ཚོ་གི་སི་ཊུ་པ་ལབ་ནས་བྲིས་ཤག་རེད་བ། ཨ་ནི་ང་ཚོ་བོད་པ་དེ་ཚོ་གི་ཡིན་ཤག་བྱས་ནས་བྲིས་གི་འདུག་ཨ་ནི་མཆོད་རྟེན་མཆོད་རྟེན་ལབ་ནས་བྲིས་ཤག་གི་འདུག་དེ་བོན་པོ་གི་འབུམ་པ་དེ་ཕར་འདི་ལྟ་འགྲོ་དུས་ཨ་ནི་ཁོ་ཞང་ཞུང་གི་དུས་སྐབས་ནས་ཡོད་པ། ཞང་ཞུང་གི་ཡོད་པ་གང་ཞིག་ལ་ཨ་ནི་ཀླུ་གི་གཟུགས་བརྙན་འདྲ་བོ་མཚོན་ཡ་དང་ཁོ་དེ་འདྲ་ལ་འགྲེལ་བཤད་རྒྱག་གི་འདུག་བ། ན་ནིང་ལྟ་བ་ཅིག་ལ་ཨ་མདོ་ནས་ཨ་མདོ་འབྲུག་ཆུ་ཟེར་ཡ་གི་ས་ཆ་དེ་འདྲ་ཅིག་ནས་དཔེ་ཆ་མཉམ་པོ་མང་པོ་རྙེད་པ་རེད། དེའི་ནང་ལ་ཡི་གེ་ཞེ་དྲག་ཡོད་མ་རེད། ད་རི་མོ་རྐྱང་བྲིས་བཞག་པ་རེད། རི་མོ་ལ་ལྟ་ནས་གོ་བ་ལེན་ཡ་རེད་ད་ང་ཚོ། དེའི་ནང་ལ་བལྟས་དུས་སྒང་ལ་ད་ཀླུ་གི་གཟུགས་བརྙན་ད་འདི་གི་འབུམ་པ་འདྲ་བོ་འདིའི་གཟུགས་བརྙན་འདྲ་བོ་ཅིག་བྲིས་པ་རེད་ཁོ་ཚོ་གི། ང་ཚོ་ལྷ་དང་ལྷ་མ་ཡིན་དང་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་གི་ཀླུ་དེ། ཨ་ནི་དེའི་མཉམ་དུ་ད་ལྟ་ཞང་ཞུང་ལ་འདི་ཡོད་བ། སྲུང་མ་དེ་འདྲའི་རྙིང་པ་གསུམ་ཡོད་པ་རེད། ཨ་ནི་དབོ་བ་རམ་པ་འབུམ་པ་ལབ་ནས། ཁོ་གཅིག་བྱས་ན་ཁོ་རང་གི་ཡང་གཟུངས་སྔགས་འདྲ་བོ་དང་དེ་འདྲའི་གི་ཆེད་དུ་ཡ་བཞེངས་བྱ་རྒྱུ་དེ་འདྲ་ཡིན་སྲིད་གི་རེད་བ། ད་འདི་ད་ལྟ་ང་རང་གི་ཞིབ་འཇུག་འདྲ་བོ་མུ་མཐུད་ནས་བྱས་འགྲོ་བསྡད་ཡོད། འདི་ད་གང་ལྟར་མཆོད་རྟེན་མ་ཡིན་པ་དེ་གཏན་འཁེལ་བ་རེད་ཤག་མཆོད་རྟེན་ན་ཁོ་རང་ཉི་མ་དང་ཟླ་བ་བྱས། དེའི་འོག་ལ་ཁོ་གི་ད་ལྟ་གི་འདི་གཅིག་བྱས། སྲོག་ཤིང་འདྲ་བོ་དེ། དེའི་འོག་ལ་ཨ་ནི་བུམ་པ། དེའི་འོག་ལ་བང་རིམ་དེ་བང་རིམ་ལྔ། ཡང་ན་བང་རིམ་བདུན་དེ་འདྲས་བྱས་ནས་ཁོ་གཏན་འཁེལ་ཡོད། འདི་ལ་བང་རིམ་འདྲ་བོ་དེ་འདྲས་གཏན་འཁེལ་ཡོད་མ་རེད། ཨ་ནི་ཁ་ཤས་ལ་བང་རིམ་མེད་མཁན་ཡོད། འདི་འདྲས་རྡོག་རྡོག་བྱས་ནས་ཡར་བཞག་བཞག་མཁན་དེ་འདྲས། འོ་དེ་བྱས་དུས་ད་རྒྱ་གར་གྱི་མཆོད་རྟེན་དང་བོད་པ་གི་མཆོད་རྟེན་དང་ཚང་མ་གི་ལོ་རྒྱུས་ནང་ལ་བལྟས་ན། འདི་ང་ཚོ་གི་ད་ལྟ་མུ་མཐུད་ནས་ཞིབ་འཇུག་བྱེད་ཐུབ་པ་ན་འདི་ཡང་དུས་སྐབས་ རྙིང་པ་ཅིག་གི་སྔོན་མ་ཅིག་གི་རིག་གནས་ཀྱི་ག་རེ་ཟེར་དགོས་རེད། ལྟ་བ་འདྲ་བོ་རྒྱུན་འཛིན་བྱས་བསྡད་རྒྱུ་དེ་འདྲའི་མང་པོ་གསར་པ་རྙེད་ཐུབ་ཀྱི་འདུག་འོ་དེ་འདྲས་བྱས་ནས་ད་དེ་རིང་ང་ཚོས་བཤད་ཡ་དེ་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཟེར་དེ་རེད། ཡིག་ཆ་ལ་ད་ད་ལྟ་མ་འདྲ་བ་བརྒྱད་ཡོད་པ་བྱས། ད་འདི་མ་ཡིན་པ་ཡ་སྤྱིར་བཏང་ང་ཚོ་འདི་ཡོད་རེད་བ། ད་ལྟ་བར་དུ་ང་ཚོས་ཤོག་བུ་སྒང་གི་ཡིག་ཆ་རྐྱང་ལྟ་གི་འདུག་བ། བོད་པ་གི་ཞིབ་འཇུག་པ་དེ་ཚོ་ག་བ་ནས་བལྟས་པ་ཡིན་ན། འདི་འདྲའི་གི་འདིའི་སྒང་ལ་ཡོད་རྒྱུ་འདི་ཚོ་དབྱིན་ཇི་དེ་ཚོ་གི་ཞིབ་འཇུག་བྱེད་གི་རེད་མ་གཏོགས་བོད་པ་གི་ཁྱོན་ནས་བྱེད་གི་མི་འདུག་ང་ཚོ་ཧི་མ་ལ་ཡ་སོང་ནས་འདི་འདྲའི་པར་ཆས་འདྲ་བོ་ཁྱེར་སོང་ནས་མཚམས་མཚམས་ལ་པར་འདྲ་བོ་བརྒྱབ་ན། ཨ་ནི་ཁོ་ག་རེ་བྱེད་ཀྱི་ཡོད་ལབ་ནས། ཨ་ནི་བོད་པ་གི་བྱེད་སྟངས་འདྲ་བོ་མ་རེད་ལབ་ནས་ཁོ་ཚོ་དེ་བདེ་བོ་མེད་རྒྱུ་འདྲ་བོ་བྱེད་ཀྱི་འདུག་ཡིན་གཅིག་མིན་གཉིས་འདི་འདྲའི་པར་བརྒྱབ་ན་དབྱིན་ཇི་གི་ཞིབ་འཇུག་བྱེད་དགོས་རྒྱུ་འདྲ་བོ། ཨ་ནི་དེ་མ་རེད་བ། ད་ང་ཚོ་ཚང་མ་གི་ཞིབ་འཇུག་བྱེད་ནས་འདི་འདྲའི་བྱེད་པ་ཡིན་ན། ད་འདིའི་བར་དུ་དེ་རིང་གི་འདིའི་ནང་ལ་ཡོད་པ་འདི་ཚོ་ཚང་མ་དུས་རབས་10པ་གི་གོང་གི་ཡིག་ཆ་རྐྱང་རེད། ད་བཙན་པོ་རྒྱལ་རབས་ཞིབ་འཇུག་བྱེད་པ་ཡིན་ན། ད་ང་ཚོ་ད་ལྟ་གི་primary source་ཟེར་བྱེད་པ་ཡིན་གྱི་ཡིག་ཆ་དང་པོ་དེ་རེད། ད་འདིའི་འོག་ལ་ཡ། ད་ལྡེའུ་ཆོས་འབྱུང་ནས་བཟུང་ནས་ཨ་ནི་དེབ་ཐེར་དམར་པོ་ཚན་པ་གཉིས་བཅས། དམར་པོ་གསར་མ་དང་རྙིང་པ་གཉིས་བཅས། ཆོས་འབྱུང་མཁས་པའི་དགའ་སྟོན་དང་ད་དེ་འདྲའི་མང་པོ་ཡོད། ཆོས་འབྱུང་གི་སྐོར་ཅིག་ད་དེ་ཚོ་ཡང་ཡིག་ཆ་གཉིས་པ་གི་སྐྱེ་བ་དྲངས་ན་འགྲིག་གི་རེད། ད་ཡིན་ན་བེད་སྤྱོད་བཏང་མ་དགོས་ན་ཡག་ཤོས་རེད། ད་ལྟ་གང་གི་དེའི་འདང་གི་འདུག་ན། གང་གི་དེའི་ནང་ལ་གང་ཡོད་པ་དེ་ཞིབ་འཇུག་བྱས། ཨ་ནི་གཉིས་པ་དེ་ལ་ནི་གཞི་ནས་ད་འོག་གི་དེ་ཚོ་ཡང་འགྲེལ་བཤད་རྒྱབ་ཐུབ་ན། དེ་འདྲའི་འགྲེལ་བཤད་རྒྱབ་ད་འདིའི་ནང་ལ་ལྟ་ད་ནི་བཙན་པོ་རྒྱལ་རབས་ཞིབ་འཇུག་བྱེད་ཀྱི་ཡིན་ན་ཡིག་ཆ་ཚང་མ་འདིའི་ནང་ལ་ཡོད་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་གི་ད་ང་རང་གི་བསམ་བློ་བཏང་ས་འདྲ་བོ་ཟེར་དགོས་རེད། དེ་དེ་འདྲའི་ཅིག་རེད། དེ་བྱས་ནས་ནི་ངའི་གི་སྐད་ཆ་དེ་ད་ག་རང་མཚམས་བཞག་བཞག་གི་ཡིན།